ཟེར་གྱི། དེ་ལ་སྒྲུབ་བྱེད་རྒྱུ་མཚན་གྱི་ཁུངས་ལུང་གང་ཡང་ཡོད་མ་རེད། དེ་ནི་ཤིན་ཏུ་དཀའ་བར་གནས། གལ་ཏེ་ཤེས་དབང་ལས་དོན་གྲུབ། ཤེས་ཉིད་ལ་བརྟེན་ཞིང་། ཤེས་དབང་ལས་དོན་གྲུབ། དཔེར་ན་གཟུགས་དེ་རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད་ན་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་རྒྱུ་མཚན་རིགས་ཅིག་ག་རེ་ཡོད། ད་ཁྱེད་རང་ལྟར་ན་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་དཔང་རྟགས་སྒྲུབ་བྱེད་རྒྱུ་མཚན་རིགས་ཅིག་ག་རེ་བཤད་ཡ་ཡོད། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་རེད། ཡིན་པའི་ཁུངས་འདྲ་འདྲ་རེད་ཞེས་ནས་ག་རེ་བཤད་ཡ་ཡོད། དེ་ལ་འདི་ལྟར་དངོས་སྨྲ་བ་ག་ལ་བ་ཟེར་ན། གལ་ཏེ་ཤེས་དབང་ལས་དོན་གྲུབ་བྱས་པ་རེད། ཤེས་པའམ་དབང་པོ་ལ་བརྟེན་ནས་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་ཡོང་གི་རེད། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་དཔང་རྟགས་ཟེར་ན་ཡང་མི་འདུག་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་རྒྱུ་མཚན་ཟེར་ན་ཡང་མི་འདུག་དེ་སུས་ཁུངས་སྐྱེལ་གྱི་ཡོད་རེད་ཟེར་གྱི་འདུག་ན། གཟུགས་ཡུལ་དུ་བྱེད་དུས་ཉིད་ཀྱི་དབང་ཤེས། གཟུགས་ཡུལ་དུ་བྱེད་དུས་ཉིད་མིག་ཤེས། དེས་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་རྒྱུ་མཚན་ཁུངས་སྐྱེལ་བསྡད་ཀྱི་ཡོད་རེད། དེ་ག་འདྲས་སྐྱེལ་གྱི་ཡོད་རེད་ཟེར་ན། འདོད་དོ། ཡུལ་ཅན་ཤེས་པས་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་ཁུངས་སྐྱེལ་གྱི་ཡོད་རེད། ད་ཡུལ་ཅན་ཤེས་པས་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་ཁུངས་ག་འདྲས་སྐྱེལ་གྱི་ཡོད་རེད་ཟེར་ན། འདོད་དོ། ཡུལ་མིག་ཤེས་དེ་ལ་གཟུགས་སྣང་ཡོང་དུས། གཟུགས་དོན་དེ་ནས་ཡོད་པ། གཟུགས་ངོ་བོ་ཉིད་ཀྱིས་ཡོད་པ། དེ་ཞིག་སྣང་གི་ཡོད་རེད། ཨ་ནི་ཡུལ་མིག་ཤེས་དེ་གཟུགས་འཛིན་མིག་ཤེས་ལ་ཚད་མར་བཞག་དགོས་ཡོད་ཙང་། གཟུགས་ལ་ཚད་མར་བཞག་དགོས་ཡོད་ཙང་། གཟུགས་འཛིན་མིག་ཤེས་དེ་གཟུགས་འཛིན་པའི་ཚད་མ་རེད་བ། གཟུགས་ཚད་མས་གྲུབ། གཟུགས་ཡོད་པ་ཡིན། གཟུགས་ཚད་མས་དམིགས་ཟེར་རྒྱུ་བའི་ཚད་མས་རྟོགས་ཟེར་རྒྱུའི་ཚད་མ་དེ་གཟུགས་འཛིན་མིག་ཤེས་དེ་རེད་བ། གཟུགས་འཛིན་མིག་ཤེས་དེ་གཟུགས་ལ་ཚད་མ་ཡིན་ན་ཁོ་ལ་མི་སླུ་བ་ཡིན་དགོས་ཀྱི་ཡོད་རེད་བ། ཁོ་ལ་སྣང་གནས་མཐུན་པ་ཡིན་དགོས་ཀྱི་རེད་བ། སླུ་བ་མེད་པ་ཡིན་དགོས་ཀྱི་རེད་བ། སླུ་བ་མེད་པ་ཡིན་ཙང་ན་ག་འདྲ་ཆགས་དགོས་རེད་ཟེར་ན། འདོད་དོ། གཟུགས་འཛིན་མིག་ཤེས་ལ་ཡང་གཟུགས་སྣང་ཡོང་དུས། གཟུགས་རང་གི་དོན་སྟེང་ནས་གྲུབ་པ་ལྟ་བུ་ཞིག་སྣང་བསྡད་ཀྱི་ཡོད་རེད། དེ་ལྟ་བུའི་དོན་སྟེང་ནས་གྲུབ་པ་སྣང་བའི་ཆ་དེ་ལ་ཡང་སླུ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་མི་སླུ་བ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་གཟུགས་འཛིན་མིག་ཤེས་ལ་གཟུགས་སྣང་ཚད་ལ་གང་ག་ལ་མི་སླུ་བ་རེད་ཟེར་ན་དེ་ལབ་ཐུབ་ཀྱི་མ་རེད་དེ། གཟུགས་འཛིན་མིག་ཤེས་ལ་གཟུགས་ཕྱི་རོལ་དོན་དུ་སྣང་གི་ཡོད་རེད། སྣང་མེད་སྣ་ཚོགས་སྣང་བསྡད་ཀྱི་ཡོད་རེད། དེ་ལ་ངོ་བོ་ཕྱི་རོལ་དང་གཅིག་སྒྲིལ་བྱས་ནས་ལོག་ལྟ་བུ་བྱས་ནས་སྣ་ཚོགས་པ་ཞིག་སྣང་བསྡད་ཀྱི་ཡོད་རེད་དེ། གཟུགས་འཛིན་མིག་ཤེས་གཟུགས་རང་ངོས་ནས་གྲུབ་པ་སྣང་བའི་ཆ་དེ་ལ་མ་འཁྲུལ་བ་ཆགས་བསྡད་ཀྱི་ཡོད་རེད། གཟུགས་འཛིན་མིག་ཤེས་གཟུགས་རང་ངོས་ནས་གྲུབ་པ་སྣང་བའི་ཆ་དེ་ལ་ལན་འཁྲུལ། གཟུགས་ཕྱི་རོལ་དུ་སྣང་བའི་ཆ་དེ་ལ་འཁྲུལ་སོང་ན་གཟུགས་འཛིན་མིག་ཤེས་གཟུགས་ལ་མ་འཁྲུལ་བའི་ཚད་མ་རྩ་བ་ཉིད་ནས་ཞོག་ཐུབ་ཀྱི་མ་རེད། གཟུགས་འཛིན་མིག་ཤེས་ལ་གཟུགས་དོན་སྟེང་ནས་གྲུབ་པ་དེ་སྣང་བ་ནང་བཞིན་བྱས་ནས་གྲུབ་བསྡད་ཀྱི་ཡོད་རེད། དེ་སྣང་གནས་མཐུན་པ་ཆགས་བསྡད་ཀྱི་ཡོད་ཙང་གཟུགས་འཛིན་མིག་ཤེས་ལ་གཟུགས་རང་ངོས་ནས་གྲུབ་པ་སྣང་བ་དེ་ལ་ཚད་མར་ཕྱིན་སོང་ང་། རང་གི་སྣང་བ་ལ་ཚད་མར་ཕྱིན་སོང་ང་། རང་ངོས་ནས་གྲུབ་པ་སྣང་བའི་ཆ་དེ་ལ་ཚད་མར་ཕྱིན་སོང་ང་། དེ་སོང་ཙང་གཟུགས་འཛིན་མིག་ཤེས་ཀྱིས་གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་དཔང་རྟགས་ཁུངས་དེ་སྐྱེལ་གྱི་ཡོད་རེད་ཞེས་ནས། གལ་ཏེ་ཤེས་དབང་ལས་དོན་གྲུབ། དབང་པོའི་ཤེས་པ་ལ་བརྟེན་ནས་དོན་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གྲུབ་ཐུབ་ཀྱི་ཡོད་རེད་ཞེས་ནས་གལ་ཏེ་བཤད་རེད་བ། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གཟུགས་འཛིན་མིག་ཤེས་ཀྱིས་ཁུངས་སྐྱེལ་ཐུབ་ཀྱི་ཡོད་ན། གཟུགས་འཛིན་མིག་ཤེས་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ག་གིས་ཁུངས་སྐྱེལ་གྱི་རེད་ཞེས་ནས། ད་དེ་སྐད་ཆ་དེ་དྲིས་རེད་བ། དངོས་སྨྲ་བ་ཚོ་ལ་ཡང་མ་རེད། ཐེངས་མ་དང་པོ་དེ་ཞེ་པོ་ཅིག་ཁ་སང་མདོག་ཁ་པོ་ད་ཡིན་མདོག་ཁ་པོ་ཅིག་གི་ཐོག་ནས་ལབ་ཆོག་གི་རེད་དེ། ཐེངས་མ་གཉིས་པ་དྲི་བ་གཅིག་བསྐུལ་ད་ནི་ད་ག་རྫོགས་རེད། གཟུགས་དེ་རང་མཚན་ཉིད་ཀྱིས་གྲུབ་པ་དེ་གཟུགས་འཛིན་མིག་ཤེས་ཁུངས་སྐྱེལ་གྱི་ཡོད་ན། གཟུགས་འཛིན་མིག་ཤེས་རང་མཚན་ཉིད་ཀྱིས་གྲུབ་པ་དེ་ག་གིས་ཁུངས་སྐྱེལ་གྱི་རེད་ཟེར། ཤེས་ཡུལ་ཉིད་ལ་རྟེན་ཅི་ཡོད། ཤེས་པ་གཟུགས་འཛིན་མིག་ཤེས་དེ་རང་མཚན་ཉིད་ཀྱིས་ཡོད་པ་དེ་ལ་ཡང་རྟེན་ག་རེ་ཡོད། སྒྲུབ་བྱེད་ག་རེ་ཡོད། རྒྱུ་མཚན་ག་རེ་ཡོད། འོན་ཏེ་ཤེས་བྱ་ལས་ཤེས་འགྲུབ་བྱེད། དེ་ཤེས་བྱ་ལ་བརྟེན་ནས་གྲུབ་པ་རེད་ཟེར་ལབ་ཡོད་ན་ད་ཕར་ལྟོས་ཚུར་ལྟོས་ཆགས་སོང་ང་། གཟུགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒྲུབ་བྱེད་རྒྱུ་མཚན་དེ་གཟུགས་འཛིན་མིག་ཤེས་ཀྱིས་སྐྱེལ་གྱི་རེད། གཟུགས་འཛིན་མིག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྟེན་ག་རེ་ཡིན་པ། སྒྲུབ་བྱེད་ག་རེ་ཡོད་ཟེར་ལབ་ཡོད་དུས། ཤེས་བྱ་གཟུགས་དེའི་སྟོབས་ཀྱིས་གྲུབ་ཀྱི་རེད་ཟེར་ལབ་ཡིན་ན། གཟུགས་འཛིན་མིག་ཤེས་གཟུགས་ལ་ལྟོས་ཏེ་གྲུབ། གཟུགས་གཟུགས་འཛིན་མིག་ཤེས་ལ་ལྟོས་ཏེ་གྲུབ་ཟེར་ལབ་ཡོང་དུས། ཕར་ལྟོས་ཚུར་ལྟོས་ཕར་ལྟོས་ཚུར་ལྟོས་ཟེར་ཆགས་སོང་ང་། ཕན་ཚུན་ལྟོས་གྲུབ་ཆགས་སོང་ང་། ཕན་ཚུན་ལྟོས་གྲུབ་ཆགས་བསྡད་ཡོད་ན། དངོས་པོའི་གནས་ཚུལ་ལ་ཕན་ཚུན་ལྟོས་གྲུབ་ཆགས་བསྡད་ན་མ་ལྟོས་པའི་རང་དབང་པོ་དེ་ཁེགས་པ་རེད་བ། མ་ལྟོས་པའི་རང་དབང་པོ་དེ་ཡོད་མ་རེད་བ། མ་ལྟོས་པའི་རང་དབང་པོ་དེ་མེད་ན་རང་མཚན་ཉིད་ཀྱིས་གྲུབ་པ་དེ་ཡོད་མ་རེད། རང་མཚན་ཉིད་ཀྱིས་གྲུབ་པ་དེ་མེད་ཙང་རང་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རེད། ཨ་ནི་སྟོང་ཉིད་རེད་ཞེས་ད་དེ་ཏག་ཏག་ཕྱིན་སོང་བ། རྒྱུ་མཚན་དཔེ་ཧ་ལས་པའི་ད་བཀའ་མོལ་ཡག་པོ་གསུང་གི་ཡོད་རེད། རྒྱུ་མཚན་པས། འོན་ཏེ་ཤེས་བྱ་ལས་ཤེས་འགྲུབ། ཤེས་བྱ་ལ་ཡང་རྟེན་ཅི་ཡོད། ཅི་སྟེ་ཕན་ཚུན་དབང་གིས་ཡོད། གཉིས་ཀ་ལ་ཡང་མེད་པར་འགྱུར། ཕན་ཚུན་གཅིག་གིས་གཅིག་ལ་ལྟོས་པའི་དབང་གིས་གྲུབ་བསྡད་ཡོད་ཟེར་ལབ་ན་ཨ་ནི་གཉིས་ཀ་བརྟེན་པར་མེད་པ་ཆགས་རེད། གཟུགས་འཛིན་མིག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ཤེས་ཀྱི་མ་རེད། ག་རེ་ཟེར་ན་རྐྱེན་གཞན་ལ་ལྟོས་ཀྱི་འདུག་བ། རྐྱེན་གཟུགས་ལ་ལྟོས་ཀྱི་འདུག་བ། གཟུགས་དེ་རང་གི་མཚན་ཉིད་ཀྱིས་གྲུབ་ཤེས་ཀྱི་མ་རེད། རྐྱེན་གཞན་ལ་ལྟོས་ཀྱི་འདུག་རྐྱེན་གཟུགས་ལ་ལྟོས་ཀྱི་འདུག་ཟེར་ན་རྐྱེན་གཟུགས་འཛིན་མིག་ཤེས་ལ་ལྟོས་ཀྱི་འདུག་བ། ད་ཡུལ་ཡུལ་ཅན་ལ་ལྟོས། ཡུལ་ཅན་ཡུལ་ལ་ལྟོས་ཡོང་དུས་ད་ཡུལ་ཅན་གཉིས་ཀ་ལ་རང་གི་མཚན་ཉིད་མ་གྲུབ་པ་ཆགས་པ་རེད་ད། ད་ཁྱེད་རང་བདེན་པར་མེད་པ་ཆགས་པ་རེད་ད་ཟེར་ན། གཉིས་ཀ་ཡང་ན་མེད་པར་འགྱུར། གཉིས་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ནས་འོ་དེ་ཆགས་པ་རེད་ད་ཟེར། ཁྱེད་རང་ལྟར་ན་ཡུལ་ཅན་གཉིས་ཀ་ལ་རང་གི་མཚན་ཉིད་ཀྱིས་གྲུབ་ཟེར་མཁན་དེ་ཡིན་པ། གཉིས་ཀ་ཡང་ན་མེད་པར་འགྱུར་ཞེས། གལ་ཏེ་བུ་མེད་ཕ་མིན་ན། བུ་ཉིད་གང་ལས་བྱུང་བར་འགྱུར། བུ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་། སྤུ་གུ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་འདི་པ་ཕ་རེད་ད་ཟེར་འདི་ལབ་ཤེས་ཀྱི་མ་རེད་པ། ད་ག་ནང་བཞིན་སྤུ་གུ་རྩ་བ་ཉིད་ནས་སྐྱེ་མྱོང་མེད་པ་ཅིག་གི་བུད་མེད་ལོ་ཆུང་ཆུང་ཞེ་པོ་ཅིག་ལ་ཡང་། འདི་སྤུ་གུ་ཨ་མ་རེད་ད་ཟེར་ན་ཨ་མ་རེད་ད་ཟེར་འདི་ལབ་ཤེས་ཀྱི་མ་རེད། མི་རེད་པས་ཟེར་ན་རེད། ཨ་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། ད་ག་ནང་བཞིན་ད་ལྟ་ང་རང་ཚོ་བུ་ཆུང་ཆུང་ད་ལྟ་ལོ་7 8ཙམ་སླེབས་ཐུབ་ཡོད་ཅིག་འདི་པ་ཕ་རེད་ད་ཟེར་འདི་ལབ་ཤེས་ཀྱི་མ་རེད་པ། པ་ཕ་ཟེར་མིང་འདི་ག་པར་བལྟས་ཏེ་ལབ་ཀྱི་འདུག་ཟེར་དུས་ཁོ་སྤུ་གུ་ཡོད་ཙང་ཁོ་པ་ཕ་ཟེར་མིང་བཏགས་འདུག་ག་ད་ག་ནང་བཞིན་ཨ་མ་ཟེར་མིང་འདི་ཆུང་ཆུང་སྒང་ནས་མི་དེ་ལ་ཨ་མ་ཟེར་ལབ་ཀྱི་མི་འདུག་ག་ཆུང་ཆུང་སྒང་ནས་བུ་མོ་ཟེར་ལབ་ཀྱི་མ་གཏོགས་ཅིག་ཨ་མ་ཟེར་ལབ་ཀྱི་མི་འདུག་ག་ད་ཨ་མ་ཟེར་མིང་གསར་པ་དེ་ག་ནས་ལབ་སོང་ཟེར་ན་སྤུ་གུ་སྐྱེས་པའི་ཉི་མ་དེ་ནས་བཟུང་སྟེ་དེ་ནས་ཨ་མ་ཟེར་མིང་དེ་ཆགས་སོང་ང་། དངོས་གནས་བྱས་ན་ཨ་མ་ཟེར་མིང་དེ་རང་དེ་དང་དེ་ནས་བཟུང་སྟེ་དཔེ་རྒྱུན་ནས་མགོ་རྟིང་སློག་ཡག་ལྟ་བུ་ཞིག་ཆགས་དེ་འདྲ་ཞིག་རེད་ད། རྒྱུན་ནས་རྙོག་དྲ་དང་དཀའ་ངལ་དང་གང་ག་དཔེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཆགས་ཏེ་ཨ་མ་ཟེར་མིང་དེ་རེད་དུས་ད་ཞེ་པོ་ཅིག་དགའ་ཐག་ཆོད་ཅིག་རེད་པ། ང་རང་སྤུ་གུའི་ཨ་མའི་ནང་ཆགས་སོང་བྱས་བྱས་ཞེ་པོ་དགའ་ཐག་ཆོད་ཅིག་རེད་པ། ད་འོ་དེ་ཚོ་རང་གི་རྟོག་པ་བཏགས་ཙང་བསམ་བློའི་འཁྱེར་སོ་རེད། རྟོག་པ་བཏགས་ཙང་སེམས་ཀྱི་ནང་གི་རྟོག་པ། རྣམ་རྟོག་རྟོག་པ་འདིས་འདི་བཏགས་དེ་བཏགས་འདི་བཏགས་དེ་བཏགས་བྱས་བྱས། འོ་ད་འདི་ནང་བཞིན་བྱས་ནས་ཨ་མ་ཟེར་ཡག་མིང་དེ་རག་པ་བྱེད་པ་ལ་སྤུ་གུ་ལ་ལྟོས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་པ་ཕ་ཟེར་ཡག་མིང་དེ་རག་པ་བྱེད་པ་ལ་གཅིག་ལ་ལྟོས་དགོས་ཀྱི་འདུག་ག་གང་ཡང་ལ་མ་ལྟོས་པར་ཁོ་རང་ཁ་ཚང་ཏོག་ཚང་དཀྱིལ་ནས་པ་ཕ་ཨ་མའི་མིང་དེ་རག་བྱས་པ་ཕ་ཡིན་པ་ཨ་མ་ཡིན་པ་བྱས་བྱས་འདུག་སེ་ཡོང་ཡ་མི་འདུག་ག་ཁོ་གཅིག་མང་པོ་ཞིག་ལ་ལྟོས་ནས་སླེབས་བསྡད་ནས་མ་གཏོགས་གཅིག་གིས་དེ་ཡོང་གི་མི་འདུག་ག་གལ་ཏེ་བུ་མེད་ཕ་མིན་ན་ཞེས། ཁོ་ལ་བུ་རྩ་བ་ཉིད་ནས་མེད་པའམ་སྤུ་གུ་རྩ་བ་ཉིད་ནས་མེད་པ་ནི་ཁོ་ཕ་མ་རེད། ད་དེ་ནས་ཡོད་ན་བུ་གཉིས་གང་ལས་བྱུང་ཡིན། བུ་ག་ནས་བྱུང་བ་རེད། བུ་པ་ཕ་ལ་བརྟེན་ནས་བྱུང་བ་རེད་ཞེས་ནས་ང་ཚོ་དེ་འདི་བཤད་རོགས། ཁོ་ལ་བུ་ཟེར་བ་མིང་འདི་ག་བ་བརྟེན་ནས་བཏགས་པ་རེད་ཟེར་ན་ཁོ་ལ་པ་ཕ་ཅིག་ཡོད་ཙང་ཁོ་ལ་ཕ་ཅིག་ཡོད་ཙང་ཁོ་ཕས་སྐྱེས་ཤིག་ཡོད་སོང་ཙང་བུ་ཟེར་མིང་བཏགས་པ་རེད། ད་ན་ཕ་དེ་ལ་ཕ་ཟེར་མིང་བཏགས་པ་དེ་ག་རེ་ཟེར་ན་འདི་སྐྱེས་ཙང་ཕ་ཟེར་ལབ། དེ་སོང་ཕ་གིའི་མིང་རག་ཡ་དེ་དེ་ལྟོས། དེའི་མིང་རག་ཡ་དེ་ཕ་གིའི་བལྟས་བསྡད་འདུག་ག་ཕན་ཚུན་མཐུན་གྲུབ་རེད་འདུག་ག་ཕན་ཚུན་མ་བལྟས་པའི་ཁ་ཚང་དོ་ཚང་དེ་འདྲ་མི་འདུག་ག་དཔེར་ན་དགེ་རྒན་ཟེར་མིང་དེ་རག་ཡ་དེ་གང་བ་ལྟོས་བྱས་རག་འཇོག་རེད་ཟེར་ན་དགེ་ཕྲུག་ཡོད་ཙང་དགེ་རྒན་ཟེར་མིང་དེ་བཏགས་པ་རེད། ད་ང་དགེ་ཕྲུག་ཡིན་ད་ཟེར་དགེ་ཕྲུག་ཟེར་མིང་དེ་རག་དགོས་ཡ་དེ་གང་བ་ལྟོས་བྱས་རག་འཇོག་རེད་ཟེར་ན་དགེ་རྒན་ཡོད་ཙང་མིང་བཏགས་སོང་བ་རེད། དགེ་ཕྲུག་དགེ་རྒན་ལ་ལྟོས་སྡོད་ཀྱི་ཡོད་རེད། དགེ་རྒན་དགེ་ཕྲུག་ལ་ལྟོས་སྡོད་ཀྱི་ཡོད་རེད། འཛམ་བུ་གླིང་ཡང་ཏོག་ཙམ་རྒྱ་ཆེ་ཆེ་གཅིག་ཕྱིན་དང་སུ་གང་ལ་ལྟོས་མ་དགོས་པའི་ཆོས་ཅི་ཡང་ཡོད་མ་རེད། ཕར་ལྟོས་ཚུར་ལྟོས་ཕར་ལྟོས་ཚུར་ལྟོས་དེ་འདྲས་བལྟས་ན་ཕན་ཚུན་ལྟོས་གྲུབ་ཅན་ཆགས་བསྡད་ཀྱི་ཡོད་རེད། གྲོང་ཁྱེར་ནང་བསྡད་ཞུ་ཡ་དེ་གའི་ཞིང་པ་དང་འབྲོག་པ་ལ་ལྟོས་སྡོད་ཀྱི་ཡོད་རེད། ཞིང་པ་དང་འབྲོག་པ་ཁོང་ཚོས་བཤད་ཞོར་གྱི་རྩམ་པ་རེད་མར་རེད་ཆུ་རེད་དེ་འདྲས་མ་ཟས་པ་ཡིན་ན་གྲོང་ཁྱེར་ནང་ལ་ཡང་གྲོང་ཁྱེར་གྱི་འགྲོ་སྟངས་གཅིག་པོ་གཅིག་གི་ཐོག་ནས་མི་ཚེ་སྐྱེལ་དགོས་བྱུང་ན་དཀའ་ལས་ཁག་པོ་ཞིག་རེད། ད་ཡང་ཞིང་པ་འབྲོག་པ་དེ་ཚོ་ཡང་གྲོང་ཁྱེར་ལ་ཞེ་པོ་ཅིག་ལྟོས་སྡོད་ཡོད་རེད། གྲོང་ཁྱེར་ནང་ལ་ཅིག་བཟོ་གྲྭ་འདྲ་མི་འདྲ་ནང་ནས་འཕེལ་རྒྱས་བཏང་ཞུ་ཡོད་དང་བསྐྲུན་ཞུ་ཡོད་ཀྱི་ཁོ་ཚོ་ནང་ནས་མར་ཐོན་ཡོད་ཀྱི་ཅ་ལག་དེ་ཚོ་ཡང་ཞིང་པ་འབྲོག་པ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ཕར་ལ་ལྟོས་ཚུར་ལ་ལྟོས་ཕར་ལ་ལྟོས་ཚུར་ལ་ལྟོས་འདུག་སེ་འདུག་བ། ཕན་ཚུན་སུ་གང་ལ་ལྟོས་མ་དགོས་པའི་སུ་སུ་སུ་ཁ་ཚང་དོ་དམ་ཅིག་གི་སྟེང་ནས་འཛམ་བུ་གླིང་འདིའི་སྒང་ལ་ཡང་ཐོག་ནས་ཞེས་བསྡད་དེ་མི་སུ་གང་མི་འདུག་བ། འོ་ད་སུ་གང་ལ་ལྟོས་མ་དགོས་པའི་ཁ་ཚང་དོ་ཚང་བ་རང་རྐྱ་བ་རེ་ཅིག་གི་ཐོག་ནས་གནས་སྟངས་ཤིག་འདུག་ན་དེ་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་བདེན་གྲུབ་འདི་ད་རེས་ང་ཚོས་དེ་བཀག་ཡག་དེར་ལྟ་ཡོད་མ་རེད་ཞེས་ལབ་ཡག་འོ་དེ་འདི་རེད། ད་མ་ནོར་བ་གནང་ཞུ་ལ་དགག་བྱ། གལ་ཏེ་བུ་མེད་ཕ་མིན་ན། བུ་ཉིད་གང་ལས་བྱུང་བ་ཡིན། བུ་མེད་པ་ནི་ཕ་མེད་པ། དེ་བཞིན་དེ་གཉིས་མེད་པ་ཉིད། བུ་མེད་པ་ཕ་ཞེས་མིང་བཏགས་ཐུབ་ཀྱི་མ་རེད། ཕ་མེད་པ་བུ་ཞེས་མིང་བཏགས་ཐུབ་ཀྱི་མ་རེད། དེ་སོང་ཕ་བུ་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད་འདུག་ག་ད་ག་ནང་བཞིན་ཨ་མ་དང་བུ་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད་འདུག་ག་དགེ་རྒན་དགེ་ཕྲུག་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད་འདུག་ག་གཅིག་ལ་ལྟོས་ནས་གཅིག་ཡོང་གི་འདུག་གཅིག་ལ་ལྟོས་ནས་གཅིག་ཡོང་གི་འདུག་ག་འཛམ་བུ་གླིང་འདི་སྒང་ལྟོས་གྲུབ་པ་ཡིན་པའི་ཆོས་ཁྱོན་ནས་ཡོད་མ་རེད། ད་གཞན་ལ་ལྟོས་དགོས་ཀྱི་ཡོད་ཙང་གཞན་ལ་མ་ལྟོས་པའི་རང་དབང་པོ་དེ་ཡོད་མ་རེད། གཞན་ལ་མ་ལྟོས་པའི་རང་དབང་པོས་སྟོང་པ་རེད། དེ་སོང་སྟོང་ཉིད་རེད། འོ་ད་དེ་འདིར་ལྟ། སྟོང་ཉིད་སྟོང་ཉིད་ཟེར་ཡང་དེ་ཅི་མེད་ཅང་མེད་ཀྱི་སྟོང་པ་ཟེར་གྱི་ཡོད་མ་རེད། གང་ཡང་མེད་པའི་སྟོང་པ་ཟེར་གྱི་ཡོད་མ་རེད། གཞན་སུ་གང་ལ་ལྟོས་མ་དགོས་པའི་རང་དབང་པོ་དེ་འདྲ་གིས་སྟོང་ཙང་སྟོང་པ་རེད་ཞེས་ནས་ད་དེ་ཟེར་གྱི་ཡོད་རེད་པ། ད་འདི་ནས་མ་དངོས་པོར་སྨྲ་བའི་འདོད་པ་གཅོད་པ་དེ་རེད། སེམས་ཙམ་པ་མན་ཆད་ཀྱིས་ཡང་ཚུལ་གཅིག་སྐད་ཅིག་གསུང་གི་ཡོད་རེད་ད། མྱུ་གུ་ས་བོན་ལས་སྐྱེས་ཤིང་། ས་བོན་དེ་ཉིད་ཀྱིས་རྟོགས་ཤིང་། མྱུ་གུ་ས་བོན་དེ་ནས་སྐྱེ་གི་རེད། ད་ག་རང་རེད། མྱུ་གུ་དེ་ག་ནས་སྐྱེ་གི་རེད་ཟེར་ན་འདི་དང་ས་བོན་གཅིག་གི་མ་ང་ཚོས་མ་ཤོད་དུས་ཡང་སོན་དེ་ལ་བརྟེན་བྱས་མྱུ་གུ་ཡར་སྐྱེ་ཡོང་གི་རེད་པ། ད་ས་བོན་ཁོ་རང་ཡོད་པ་ག་འདྲས་རྟོགས་ཐུབ་ཀྱི་རེད་ཟེར་དུས་འབྲས་བུ་མྱུ་གུ་རྟགས་སུ་བཀོད་ནས། འབྲས་བུ་མྱུ་གུ་རྟགས་སུ་བཀོད་པའི་རྒྱུ་མཚན་དེ་ཉིད་ཀྱིས་ས་བོན་ཡོད་པ་དེ་ཚོས་རྟོགས་ཐུབ་ཀྱི་རེད། ས་བོན་ཡོད་པ་དེ་ཧ་གོ་གི་རེད། ཡིན་གཅིག་མིན་གཅིག་གི་མྱུ་གུ་ལ་ལྟོས་དགོས་ཟེར་གྱི་ཡོད་མ་རེད་ཞེས་བྱས། འབྲས་བུ་མྱུ་གུ་རྟགས་སུ་བཀོད་པའི་རྒྱུ་མཚན་གྱིས་ས་བོན་ཡོད་པ་དེ། འབྲས་རྟགས་ཀྱི་རྒྱུ་མཚན། དུ་བ་དེ་ག་བ་ལ་བརྟེན་ནས་ཡོང་གི་རེད་ཟེར་ན་འདི་དང་དུ་བ་དེ་མེ་ལ་བརྟེན་ནས་ཡོང་གི་རེད། མེ་དེ་ག་འདྲས་སུ་རྟོགས་ཐུབ་ཀྱི་རེད། ཡོད་པ་ག་འདྲས་ཧ་གོ་གི་རེད་ཟེར་གྱི་འདུག་ན། འབྲས་བུ་དུ་བ་རྟགས་སུ་བཀོད་བྱས། དེའི་ཚུལ་གསུམ་ཚང་བའི་གཏན་ཚིགས་ལ་བརྟེན་བྱས། ས་བོན་དེ་ཉིད་ཀྱིས་རྟོགས་ན། འབྲས་བུ་མྱུ་གུའམ་འབྲས་བུ་དུ་བའང་དེ་ཉིད་རྟགས་སུ་བཀོད་པའི་སྟོབས་ཀྱིས་རྒྱུ་ས་བོན་རྒྱུ་མེ་དེ་ཉིད་རྟོགས་དགོས་པ་ཡིན་ན། ཤེས་བྱ་ལས་སྐྱེས་ཤེས་པ་ཡིས། དེ་ཡོད་པ་ནི་ཅིས་མི་རྟོགས། དེ་སོང་ཙང་། ཡུལ་ཡོད་པ་དེ་ག་གིས་གྲུབ་ཐུབ་ཀྱི་རེད་ཟེར་ན། ཡུལ་ཅན་ཤེས་པ་དེ་གྲུབ་ཐུབ་ཀྱི་ཡོད་རེད། ཤེས་པ་ཁོ་རང་ཡོད་པ་དེ་ག་ནས་གྲུབ་ཐུབ་ཀྱི་ཟེར་ན་དེ་ཡུལ་རྟགས་སུ་བཀོད་བྱས་ན་ད་ག་གྲུབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཡུལ་ལ་སུ་ལྟོས་དགོས་ཡིན། ཡུལ་རྟགས་སུ་བཀོད་པའི་གཏན་ཚིགས་ལ་བརྟེན་ནས་གྲུབ་ཐུབ་ཡ་ཞིག་དེ་ཆགས་ཀྱི་ཡོད་རེད་ཞེས་ནས། དེ་ཡོད་པས་ནི་ཅིས་མི་རྟོགས་ཞེས། ད་འདི་ཚུལ་གཅིག་ཁོང་ཚོས་ལབ་ཤེས་ཡོད་དེ་ཞེས། ཕན་ཚུན་ལྟོས་གྲུབ་མ་རེད། ད་ཕར་བཀག་ཡ་འདི་ལ་ཡང་། མྱུ་གུ་ལས་གཞན་ཤེས་པ་ཡིས། ས་བོན་ཡོད་ཅེས་རྟོགས་གྱུར་ན། གང་ཕྱིར་ཤེས་བྱ་དེ་རྟོགས་པར། ཤེས་པ་ཡོད་ཉིད་གང་ལས་རྟོགས། མྱུ་གུ་ཡོད་པ་དེ་ག་གིས་ཧ་གོ་གི་རེད་ཟེར་ལབ་ཡོང་དུས་དང་། ས་བོན་གྱིས་ཧ་གོ་གི་རེད་ཞེས་འདི་ལབ་རེད་བ། རང་རྒྱུ་མེ་ལྕེ་དངོས་སྨྲ་བ་ཟེར་འདི་ལབ་སོང་ངོ་། ས་བོན་ཡོད་པ་དེ་ག་འདྲས་ཧ་གོ་གི་རེད་ཟེར་ལབ་ཡོང་དུས་དང་། འབྲས་བུ་མྱུ་གུ་རྟགས་སུ་བཀོད་པའི་གཏན་ཚིགས་འམ། ཚུལ་གསུམ་རྗེས་མ་ལ་བརྟེན་བྱས་རྟོགས་ཐུབ་ཀྱི་རེད་ད་ཞེས་ལབ་ཡོང་དུས། འབྲས་བུ་མྱུ་གུ་དེ་དེ་ཅིག་ཤེས་སོང་ང་། དེ་ཕྱིར་འབྲས་བུ་མྱུ་གུ་རྟགས་སུ་བཀོད་ནས་ཁོ་གྲུབ་ཐུབ་ཀྱི་འདུག་ན་འབྲས་བུ་མྱུ་གུ་ལ་ལྟོས་དགོས་ཀྱི་འདུག་ག་ཡུལ་གྲུབ་པ་ཡུལ་ཅན་ལ་ལྟོས་དགོས་ཀྱི་ཡོད་རེད་པ། ཡུལ་ཅན་གྲུབ་པ་ཡུལ་ལ་ལྟོས་དགོས་ཀྱི་འདུག་ག་ཕན་ཚུན་ལྟོས་གྲུབ་རེད་འདུག་ག་མྱུ་གུ་ལས་གཞན་ཤེས་པ་ཡིས། མྱུ་གུ་ལས་རྫས་གཞན་པའི་ཤེས་པ། ས་བོན། ཤེས་པ་ཡིས་ས་བོན་ཡོད་པ་རྟོགས་ཟེར་ནས། མྱུ་གུ་ཁོ་རང་ལས་རྫས་གཞན་པའི་ཤེས་པ་ཡོད་པ་དེ་ས་བོན་ཡོད་པ་རྟོགས་གྱུར་པ་ཡིན་ན། གང་ཕྱིར་ཤེས་བྱ་དེ་རྟོགས་པར། ཤེས་པ་ཡོད་ཉིད་གང་ལས་རྟོགས། ཤེས་བྱ་ས་བོན་དུ་ཡོད་པར་རྟོགས་པར་བྱེད་པ་ལ་ཡང་། དེ་ཤེས་བྱེད་ཀྱི་རྗེས་དཔག་ཡོད་པ་དེ་ག་འདྲས་རྟོགས་དགོས་ཀྱི་ཡོད་རེད་ཅེ་ན། འོ་ད་དེ་ཟེར་དེ་ཡོད་ད། ད་འདི་བར་དུ་བྱང་ཆེན་པ་དེ་ཚར་བའི་སུ་ཞིག་རེད། ད་འདི་ནས་མ་རྒྱང་འཕེན་པ་ཟེར་དེ་ད། རྒྱ་གར་ལ་ཡང་སྔ་མོ་གྲུབ་མཐའ་མང་པོ་ཞེ་པོ་ཅིག་བྱུང་བ་རེད། ང་ཚོ་ནང་པའི་ཆོས་ལུགས་དེ་དང་ཕྱི་རོལ་པའི་ཆོས་ལུགས་གཉིས་བྱས་འདི་དང་སུ་སྔོན་ལ་བྱུང་བ་རེད་ཟེར་ན་ཕྱི་རོལ་པའི་ཆོས་ལུགས་དེ་སྔོན་ལ་བྱུང་བ་རེད། ཕྱི་རོལ་པའི་ཆོས་ལུགས་དེ་སྔོན་ལ་བྱུང་ནས་ལོ་སྟོང་ཕྲག་མང་པོའི་རྗེས་ལ་ཡང་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བྱུང་སོང་བ་རེད། ཕྱི་རོལ་པའི་ཆོས་ལུགས་དེ་འཛམ་བུ་གླིང་འདིའི་སྒང་ལ་ཧ་ལམ་ད་ལྟ་གྲངས་ཅན་པ་དང་བྱེ་བྲག་སྨྲ་བ་སོ་སོ་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཀྱི་ནང་ནས་ད་རྙིང་ཤོས་དེ་དང་དུས་རིང་ཤོས་རྒན་གོག་རྒན་གོག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ད། སྔ་མ་དང་པོ་དང་པོ་དེ་འཛམ་བུ་གླིང་འདིའི་སྒང་ལ་ཡང་རྒྱལ་པོའི་སུ་འདྲ་ཁྱེད་ཀྱིས་མེད་ཟེར་གྱི་ཡོད་རེད་པ། མེད་མེད་དེ་ཅིག་དང་དམག་འཁྲུག་མུ་གེ་དེ་ཅིག་གསོད་རེས་དང་སུ་འདྲ་ག་ག་མེད་པ་བྱས། མི་གང་གི་སྤྱོད་ལམ་དང་དེ་འདྲ་གང་ལ་དཔེ་མི་སྲིད་ཀྱི་སྤུས་དག་པོ་ཞེ་པོ་བྱས་བྱས། གཞུག་གུ་དེ་ཡུལ་གྱི་རྒྱལ་པོ་གཅིག་བཙུགས་དགོས་ཀྱི་བྱས་བྱས་དེ་སྟོང་ཐོག་གི་ཆ་ནས་60་ཕུལ་ནས་མི་གང་གི་སྟོང་ཐོག་གི་ཆ་ནས་60་60་བསྡུས་ནས་དེ་ཡུལ་གྱི་རྒྱལ་པོ་དེ་ཕུལ། མི་གཅིག་ཕར་བསྐོས། ཁོ་ང་ཚོ་ཡུལ་གྱི་རྒྱལ་པོ་ཡིན་བྱས་ནས། རྒྱལ་པོ་འདིས་ཉིན་ལྟར་བཞིན་ཞིག་དང་རྐུན་མ་རྐུ་གཉིས་འདུག་གས་རྒྱག་རེས་རྒྱག་གཉིས་འདུག་གས་བྱས་ཁོས་ཁྲིམས་སྲུང་བྱས་བསྡད། དེ་ནས་དེ་གའི་འདུག་བ་ཞིང་ལས་བྱེད་ཁུངས་ན་ག་ཞིག་ན་འདི་བྱས། ཁོ་ཚོའི་སྟོང་ཐོག་གི་60་ལོ་འཁོར་མ་དེ་ཡོང་དུས་དུ་ཁོ་ཚོའི་སྟོང་ཐོག་གི་ནང་ནས་ཆ་དྲུག་ལ་བཏང་པའི་ཆ་གཅིག་ཁོ་གླ་ཆ་ལ་སྤྲོད་རྒྱུ་བྱས་བྱས་འདུག་བྱས་བྱས་དང་པོ་དང་པོ་དེ་མང་པོ་བཀུར་བའི་རྒྱལ་པོ་ཟེར་དེ་བཙུགས་པ་རེད། མང་པོ་བཀུར་བའི་རྒྱལ་པོ་ཟེར་དེ་གསུང་གི་འདུག་དང་། མང་པོ་བཀུར་བའི་རྒྱལ་པོའི་ཁ་ཐུག་ལ་ཡང་ཏོག་རྐུ་མ་རྐུ་མཁན་གྱི་སོང་ད་སྐྱག་རྫུན་ཤོད་མཁན་སོགས་དེ་འདྲ་ཡོད་འདུག་པའི་ཁ་ཐུག་ལ་དམིགས་བསལ་གྱི་ཁྲིམས་ཁང་སོང་ད་དང་ཉེན་རྟོག་པ་སོང་ད་འདྲ་མ་འདྲ་མཁན་མེད་དུས་འདུག་རྒྱང་འབུད་བཏང་ཞོག་དགོས་པ་རེད། ལུང་པ་ད་ག་མ་བཞག་བྱས་རྗེས་ལུང་པ་གཞན་དག་ཅིག་ལ་ཕར་ཕུད་ཤིག་ཡ་རེད། རྒྱང་འབུད་བཏང་བྱས་ལུང་པ་གཞན་དག་ཅིག་ལ་སླེབས་བསྡད་པའི་ཁ་ཐུག་ལ་འདུག་དང་ཨ་ནི་ཁོ་ཚོས་དང་སྒོམ་དེ་འདྲས་བརྒྱབ། ཁྲམ་དེ་འདྲས་བསྡད། བསྙེན་པ་དེ་འདྲས་བསྐྱལ་དེ་བཞིན་དུ་དང་མངོན་ཤེས་ཀྱི་སོང་ནས་དྲག་ལ་ཆེན་པོ་དེ་འདྲས་སྐྱེས་ནས། འོ་ད་དེ་འདྲས་ཀྱི་ཐོག་ནས་ཕྱི་རོལ་པ་བྱུང་བ་རེད་ད། དཔེར་ན་ཨང་དང་པོ་དེ་ག་རེ་ཟེར་གྱི་འདུག་ན་ནི་ཁོ་ཡི་གེ་སྒོམ་རྒྱག་འདུག་བསྡད་བསྡད་པའི་ཁ་ཐུག་ལ་འདུག་ཁོ་རའི་མདུང་གཅིག་མི་ནས་ཡང་དུ་བླངས་ཤོད་ཟེར་འདུག་ག་ཁོ་གཅིག་སྡོད་སྡོད་སའི་སྒོམ་རྒྱབ་ས་དེ་ཁ་ཐུག་དེ་ནས་ཕར་ཞི་མི་ཞིག་དེ་ནས་ཕར་འགྲོ་གི་ཡོད་ས་རེད། ཞི་མི་དེ་ཟར་ཤོར་བྱས་མདུང་ག་དེ་མར་ཟགས་པ་ཡིན་པ་འདྲ། ཟགས་བྱས་ཨ་ནི་ཁོ་མངོན་ཤེས་དེ་དྲག་ལ་ཆེན་པོ་དེ་འདྲས་ཡོད་རེད། ཁོ་མངོན་ཤེས་ཀྱི་འདུག་བལྟས་འདུག་དང་ཞི་མི་དེ་གང་སྐྱེས་སོགས་འདུག་བལྟས་འདུག་དང་ཞི་མི་དེ་མདུང་ག་ནས་ཟགས་བྱས་དེ་ནས་ཤི་བྱས་སྐྱེ་བ་ཕྱི་མ་དེ་ལྷ་ཡུལ་ལ་སྐྱེས་སོང་བ་རེད། ཡིན་ན་ཡང་ཞི་མི་དེ་ལྷ་ཡུལ་ལ་སྐྱེ་དགོས་ཡག་གི་རྒྱུ་དེ་ཞི་མི་དེ་མདུང་སྒང་ལ་མཆོངས་བྱས་དེའི་རྐྱེན་བྱས་བྱས་ལྷ་ཡུལ་ལ་སྐྱེས་པའི་བཟོ་འདྲ་མ་རེད། ཁོ་མགོ་འཁྲུལ་བྱས་ཁོས་ཞི་མི་དེ་ལྷ་ཡུལ་ལ་སྐྱེས་པ་ཧ་གོ། ལྷ་ཡུལ་ལ་གང་འདྲས་སེ་སྐྱེ་སྟངས་སྐྱེ་གི་ཡོད་མེད་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཧ་མ་གོ་བ་བྱས་བྱས། ད་ཁོ་རའི་བསམ་བློ་ནང་ལ་ཨའུ་ད་སྐྱེ་བ་ཕྱི་མ་ལྷ་ཡུལ་ལ་སྐྱེ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གི་མདུང་སྒང་ལ་མཆོང་དགོས་ཀྱི་ཡོད་པ་འདྲ་འདུག་ཨ་བསམ་བྱས་བསམ་བློ་དེ་འཁོར་རེད། ཨ་ནི་ཁོ་རྩོམ་ཤུགས་ལྟ་བུ་རེད། སྐྱེ་བ་ཕྱི་མ་ལྷ་ཡུལ་ལ་འགྲོ་འདོད་ཡོད་ན་ཡིན་གཅིག་མིན་གཅིག་གི་མདུང་སྒང་ལ་མཆོང་དགོས་ཀྱི་འདུག་དེ་ནས་ཁོའི་ཆོས་ལུགས་དེ་གཅིག་དར་བྱས་མི་མང་པོ་མདུང་སྒང་ལ་མཆོངས་ནས་སྐྱེ་བ་ཕྱི་མ་ལྷ་ཡུལ་ལ་འགྲོ་ཡ་ཡིན་བྱས་བྱས། སྐྱག་རྫུན་བཤད་ན་ཉེས་པ་འོ་དེ་རེད་འདུག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལུགས་ཀྱི་ཐོག་ལ་སྐྱག་རྫུན་མ་ཤོད་ཟེར་འདུག་འོ་དེ་རེད། མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་ལ་གནོད་སྐྱེལ་གི་ད། ད་དེ་ནས་དཔའ་བོ་ཆེ་དང་སྤུ་གུ་ཆེ་རེད། དཔའ་བོ་ཆེ་དང་སྤུ་གུ་ཆེ་རྨོངས་པ་རྒྱབ་བྱས་བསྡད་འདུག་ག་རྨོངས་པ་རྒྱབ་བྱས་བསྡད་ཤོད་དེ་འདུག་བྱ་རོག་ཕུ་ནུ་ཚོས་ཡོང་རྗེས་ཁོ་གཉིས་ཀྱི་ཆང་གི་དམ་བི་དེ་བཀྱགས་པ་རེད། ད་བྱ་རོག་ཁོ་གཉིས་ཀྱི་གྲོད་པའི་ནང་ལ་ཆང་བླུགས་ཤོད་རེད། གྲོད་པའི་ནང་ལ་ཆང་བླུགས་བྱས་རྨོངས་པ་རྒྱབ་དེ་བཏུང་ཡག་རེད་ད། ཨ་ནི་ཁོ་ཕོ་རོག་གི་ཚོར་རོགས་རྒྱབ་བྱས་དེ་བཀྱགས་འདུག་ག་ཨ་ནི་དཔའ་བོ་དེ་དང་སྤུ་གུ་དེ་རྩོད་པ་ཤོར་ནས་དཔའ་བོ་དེ་ཟེར་ན་ཕོ་རོག་ལ་ཡ་སོ་ཡོད་རེད། སོ་འདུག་སེ་བརྒྱབ་བྱས་སོས་བཙིར་བྱས་གྲོད་པའི་ཆང་དེ་བཀྱགས་སོང་མ་རེད་མ་གཏོགས་གཅིག་གིས་སོ་རྩ་བ་ཉིད་ནས་མེད་པ་བྱས་མཆུ་ཏོ་གཅིག་པོ་བཀྱགས་སོང་བཀྱགས་ཐུབ་ཀྱི་མ་རེད། གྲོད་པ་ཆེན་པོ་དེ་རེད་བ། དེ་སོང་ཙང་ཕོ་རོག་ལ་སོ་ཡོད་རེད་བྱས་བྱས་དཔའ་བོ་དེ་ཕོ་རོག་ལ་སོ་ཡོད་པའི་སྐོར་རྩོམ་བརྒྱབ། སྤུ་གུ་དེ་དེ་མཆུ་ཏོས་བཙིར་བྱས་བཀྱག་ཡོད་རེད་མ་གཏོགས་སོ་རྩ་བ་ཉིད་ནས་ཡོད་མ་རེད་བྱས་བྱས་སྤུ་གུ་དེ་སོ་མེད་པའི་སྐོར་རྩོམ་བརྒྱབ་བྱས་དཔའ་བོ་དང་སྤུ་གུ་གཉིས་པོ་དེ་དགག་པ་རྒྱག་རྒྱབ་ནས་རྩོམ་ཐོག་ནས་ད་འདུག་བྱས་ནས་པོ་ཏི་མང་པོ་ཞེ་པོ་བརྩམས་ཤག་རེད། དེའི་མིང་ལ་བྱ་རོག་སོ་ཏོག་གི་བསྟན་བཅོས་ཟེར། འོ་ད་དེ་འདྲའི་སོང་ནས་མང་པོ་དོན་ནི་ཕྱི་རོལ་པའི་ནང་ལ་མང་པོ་ཞེ་པོ་ཞིག་ཐོན་བྱས། ད་དེ་ནས་ད་ལྟའི་འདི་ག་རེ་ཟེར་ན་རྒྱང་འཕེན་པ་ཟེར་ཞིག་ད་དེ་ཕྱི་རོལ་པའི་ནང་ནས་མཐར་ཐུག་གི་མཐར་ཐུག་སྐྱོ་ཤོས་ཀྱི་སྐྱོ་ཤོས་དེ་རེད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་དེ་འདྲས་ཡོད་རེད་ད། ཆོས་ལུགས་འདི་དང་པོ་ཕ་གི་ཅིག་གསར་གཏོད་བྱེད་དུས་ཉིད་ཀྱི་ཁོ་རའི་སྟོན་པ་བྱས་རེད་པ། ཁོ་རང་ཚོ་ཅིག་ད་བླ་མ་ཟེར་གྱི་རེད་པས། རྒྱང་འཕེན་པའི་བླ་མ། རྒྱང་འཕེན་པ་ཟེར་དེ་དེ་རེད་འདུག་ག་ཁོ་སྤུ་གུ་དཔའ་བོ་ཆེ་བྱས། ཁོ་ལ་ཡང་ཁོ་རང་རང་གི་བུ་མོ་རང་ཡིན་རྒྱུ་ཅིག་གི་དེ་འདྲས་ཀྱི་བུ་མོ་ཅིག་འདུག་ག་ད་ཁོ་རའི་བུ་མོ་དེ་ཅིག་གཟུགས་པོ་ཆེན་པོ་བྱས་སྐྱེ་མཆེད་དང་པོ་བྱས་དེ་བྱས་བུ་མོ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོ་དེ་ལ་ཆགས་ནས་དེ་ལ་ཡང་ཅིག་ད་ལུས་འབྲེལ་བྱེད་འདོད་དང་འཁྲིག་པ་བྱེད་འདོད་ཀྱི་བསམ་བློ་འཁོར་བྱས་ག་འདྲས་བྱུང་ན་བསམ། ཁོ་བསམ་བློ་ཞིག་བཏང་བྱས་ཅིག་ག་འདྲས་སེ་བུ་མོ་དེ་ངའི་འོག་ལ་ཚུད་ཅིག་འཁྲིག་པ་བྱེད་ཡག་ཐབས་ཤེས་ཅིག་ག་འདྲས་སེ་བཏང་དགོས་ཀྱི་ཡོད་ན། བུ་མོ་དེ་ང་རའི་ཅིག་ཆུང་མའི་བཟོ་ཅིག་ལ་ག་འདྲས་སེ་ཉར་དགོས་ཡོད་ན། འདུག་སེ་ཧོབ་ཏེ་ག་ལ་ཉར་བཞག་ན་བུ་མོ་ཡང་ཡིན་སྲིད་ཀྱི་མ་རེད། ལུང་པའི་ནང་གི་མི་ཡང་ཡིན་སྲིད་ཀྱི་མ་རེད། ག་འདྲས་བྱུང་སོང་ན་བསམ་འདུག་བལྟས་ཤོག་ཨ་ནི་ཁོས་དཔེ་ཆ་བརྩམས་ནས་སྐྱེ་བ་སྔ་ཕྱི་ཟེར་ཡག་དེ་ཡོད་མ་རེད། ཨ་ནི་ཅིག་ད་བཟང་མོ། མང་ཐོས་གང་སྨྲ་བ་དེ་དག་སྤྱང་ཀིའི་རྗེས་དང་མཚུངས་ཟེར། ཁོའི་བུ་མོ་དེ་མིང་ལ་བཟང་མོ་ཟེར་གྱི་ཡོད་རེད། ཁོས་སྐྱེ་བ་སྔ་ཕྱི་མེད་པའི་སྐོར་བཤད་བྱས་སྐྱེ་བ་སྔ་མ་ཡོད་མ་རེད། ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སྡིག་པ་ཡོད་མ་རེད། དགེ་བ་ཡོད་མ་རེད། ཨ་ནི་མི་ཚེ་འདིའི་ནང་ལ་ཡང་སྐྱིད་པོ་ག་ཚད་བྱེད་ཐུབ་ན་ལས་བྱེད་དགོས་རེད། ལྷག་པར་དུ་བུད་མེད་ཟེར་ཡག་དེ་ཟ་ཡག་འཐུང་ཡག་གི་ཅ་ལག་དང་གཅིག་པ་རེད། བེད་སྤྱོད་བཏང་དགོས་རེད། འདུག་བཞག་བཞག་འགྲིག་གི་མ་རེད། ལྷག་པར་དུ་བེད་སྤྱོད་བཏང་ཡག་གི་ནང་ནས་སོ་སོའི་བུ་མོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་ཤོས་ཡིན་ཞེས་བྱས་ཁོས་དེ་རིགས་ཀྱི་དཔེ་ཆ་བརྩམས། གཞུག་གུ་དེ་ཁོས་ཁོ་རའི་བུ་མོ་མཉམ་དུ་བསྡད། འོ་ད་འདུག་ལ་མཉམ་དུ་ཞེ་པོ་བྱས་འོ་འདུག་བྱས་དཔེ་ཆ་བརྩམས་ཤོག་རྒྱང་འཕེན་པ་ཧ་ས། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་དེ་འདྲས་ཡོང་གི་ཡོད་ད། ད་རྒྱང་འཕེན་པས་དེ་ཟེར་གྱི་ཡོད་ད། རྒྱུ་རྒྱུ་ནི་ཡོད་མ་རེད་ཟེར་གྱི་ཡོད། འོ་ད་ང་ལ་པ་ཕ་མེད་ཨ་མ་མེད། ང་སྐྱེ་ཉིན་རྒྱུ་ཁོ་རང་ཡོད་མ་རེད། འབྲས་བུ་ག་འདྲས་ག་འདྲས་ཕྱིན་པ་ཆ་མཚོན་ན་ལས་གློ་བུར་ཐོབ་རྒྱག་ལ་ཚུར་སྐྱེ་རྒྱུ་རེད་མ་གཏོགས་ཅིག་རྒྱུ་རྒྱུ་ནི་དགོས་མ་རེད་ད་འདུག་ཟེར་གྱི་ཡོད་རེད། ད་ཁོ་རྒྱུ་ཡོད་རེད་ཟེར་ལབ་པ་ཡིན་ན། ད་རེས་བུ་མོ་ལ་ཡང་ལུས་འབྲེལ་བྱས་བུ་མོ་ལ་སྡུག་རིང་ཞིག་བྱེད་ཀྱི་བསྡད་པ་ན་དེའི་སྐྱེ་བ་ཕྱི་མ་ལ་ག་ཚོད་གནང་གི་རེད། ཚེ་འདི་ལ་མིས་ཁ་ག་འདྲས་བཏང་གི་རེད་བསམ། འོ་དེ་ཁོས་བཀག་འགོག་བྱས་མོ་ངས་བསམ། ཁོ་སེམས་ཁྲལ་འོ་དེ་རེད། བསམ་བློ་ཡག་པོ་རྒྱུ་ནི་ཡོད་མ་རེད། དཔེ་བསམ་བློ་བཙོག་པ་བཙོག་པ་བྱས་བྱས་ད་གྲུབ་མཐའ་བཟོ་རྒྱུ་རེད། ད་ཁོ་ཕྱི་རོལ་པའི་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་དེ་རེད། ཕྱི་རོལ་པའི་གཞན་དག་ཡིན་ན་ལས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཁོས་སྐྱེ་བ་སྔ་ཕྱི་ཁས་རྩ་བ་ཉིད་ནས་ལེན་གྱི་མ་རེད། ལས་རྒྱུ་འབྲས་ཁས་ལེན་གྱི་མ་རེད། དགེ་སྡིག་ཁས་ལེན་གྱི་མ་རེད། དགེ་བ་ཡོད་མ་རེད། སྡིག་པ་ཡོད་མ་རེད། བསད་ཐུབ་ནའི་ཁེ་བཟང་རེད། གཏོར་ཐུབ་ནའི་ཁེ་བཟང་རེད། རྐུ་ཐུབ་ནའི་ཁེ་བཟང་རེད། ག་གེ་ཡོད་མ་རེད། ད་དེ་གྲུབ་མཐའ་ནང་སྡུག་ཤོས་ནང་སྡུག་ཤོས་དེ་རེད། ད་ང་ཚོ་དེ་རིང་ཁ་སང་དེ་འདྲའི་བལྟས་བལྟས་སུ་ཡོང་བསྡད་ཀྱི་ཡོད་རེད་བ། རྒྱང་འཕེན་པའི་གྲུབ་མཐའ་འཛིན་ནས་ཁོའི་དཔེ་ཆ་བལྟས་བྱས་ཏེ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་གྱི་ཡོད་མ་རེད་དེ། སེམས་ཀྱི་ནང་ལ་ཡང་སྐྱེ་བ་སྔ་ཕྱི་ཡོད་མ་རེད་ཆོས་ཟེར་དེ་སྐྱག་རྫུན་རེད་རྫུན་མ་རེད་ཟེར་བྱས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་རང་གི་རྒྱང་འཕེན་པའི་དགེ་ཕྲུག་ཆགས་བསྡད་ཀྱི་ཡོད་རེད་ད། སྟོན་པ་མདོག་ངན་པ་ཞེ་པོ་ཅིག་ད་ཁོ་རའི་བུ་མོ་ལ་འཁྲིག་པ་སྤྱད་དུས་ནི་སྡུག་ཅག་ཞེ་པོ་ཅིག་གི་སྟོན་པ་ཞིག་འདུག་ག་ད་དེ་རིང་ཁ་སང་ང་ཚོ་དཔེ་ཆ་གཅིག་ཛ་ལ་མ་ལ་དེ་འདྲ་དང་དེབ་མདོག་ངན་པ་ཚོ་གཟབ་གཟབ་བྱེད་དགོས་རེད། ང་ཚོ་མགོ་ཚོས་ཉེས་ཀྱི་དེ་གལ་ཡོད་མ་རེད་དེ། ཨ་ནི་མང་ཆེ་མགོ་མ་ཚོས་ཉེས་ཆགས་བསྡད་ཡོད་ཙང་དེབ་ཆོ་ལོ་ཡོད་ན་མེད་ན་དེ་ཚོ་གང་དེབ་ག་ས་ག་ལ་ཕར་དར་སོང་། གཞུག་གུ་དེ་ཆོས་ཆོས་སུ་དེ་ཁྱད་མཚར་ཞེ་པོ་ཅིག་ལ་སླེབས་ཡོད་སོང་རེད། ད་ནི་དེ་རྒྱང་འཕེན་པའི་དེབ་སོང་རེད། ཕར་སླེབས་ཤིང་ཁྱད་མཚར་ཞེ་པོ་ཆགས་འདུག་བ། བྱས་ཙང་ང་ཚོ་དཔེ་ཆ་དེ་ཏན་ཏན་ཏིག་ཏིག་ལྟ་དགོས་རེད་ཟེར་བ་རྒྱུ་མཚན་དེ་རེད། གང་བྱུང་མང་བྱུང་ལག་པ་འཐོམ་རྒྱུ་ཡོད་མ་རེད་ཟེར། དེ་རིང་ཁ་སང་སྤྱི་ཚོགས་ནང་ལ་འདྲ་མི་འདྲ་མང་པོ་རེད། ཡིན་པ་མིན་པ་ལྟར་ཡིན་པ་དེ་མ་རེད་ཟེར་གི་མིན་པ་དེ་རེད་ཟེར་གི་རེད། གང་བྱུང་མང་བྱུང་བཤད་བསྡད་ཀྱི་རེད། སོ་སོ་ལ་ཅིག་ཀླད་པ་དཀྲུག་ཡག་གི་རང་ལུགས་རེ་ཏིག་ཙམ་མེད་བཞིན། གང་ས་གང་ས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་གི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲིག་མི་འདུག་མདོག་མདོག་བྱ་ཞིག་རེད། ད་ང་ཚོ་བོད་ལ་བསྟན་པའི་ཅིག་ད་སྤྱན་རས་གཟིགས་ཁོ་རང་གི་ཐུགས་རྗེ་བཀའ་དྲིན་གྱི་དབང་གིས་དེ་འདྲས་ཀྱི་ཅིག་ཆོས་གང་བྱུང་མང་བྱུང་མདོག་ངན་དེ་ནས་སྔ་མོ་ཆོས་རྒྱལ་ག་དུས་འདུག་བ་ནས་དར་དུ་ཡོད་མ་རེད། ནང་ཆོས་ད་ག་རང་མ་གཏོགས་སྤྱིར་བཏང་བོད་པ་བརྒྱ་ཆ་100་ཐམ་པ་འདྲ་པར་ཅིག་ནང་པ་རེད། གང་ག་གཅིག་གྱུར་རེད། ད་སྣ་མིན་སྣ་ཚོགས་ཡོད་པའི་ནང་ནས་དཀར་པོ་ཞེ་པོ་ཅིག་རེད། མགོ་ཚོས་མཁན་དེ་ཉུང་ཉུང་བྱས། ཨ་ནི་གང་འཚམ་ཅིག་ནས་དཀའ་ལས་ཁག་པོ་ཆགས་ས་འདུག་ག། དེ་ད་ང་ཚོ་ཏོག་ཙམ་གཟིགས་ཤོག་ཨ། དཔེ་ཆ་ཏོག་ཙམ་མགོ་ཚོས་པ་གནང་དགོས་ད། དེ་ད་ཨ་ནི་ཁྱེད་རྣམ་པ་ད་ང་ཚོ་གསུང་ཆོས་མང་པོ་ཞུ་མཁན་གྱི་མི་ཆགས་བསྡད་ཡོད་ཙང་ཏོག་ཙམ་ཁྲག་སི་སི་བྱེད་ཤོག་ཨ། ཀླད་པ་ཕར་མགོ་ཁྲག་སི་སི་ག་ས་ག་ལ་མགོ་གཏུག་བྱས་གང་བྱུང་མང་བྱུང་བྱེད་ཀྱི་མ་བསྡད་པ་བྱས། དཔེ་ཆ་མང་པོ་ཉན་མཁན་གྱི་མི་དང་ཁྲིམས་མང་པོ་ཉན་མཁན་གྱི་མི་སོང་ཙང་། ང་ཚོས་དེ་འདྲ་མ་བཤད་དེ་ཡང་དཔེ་ཆ་ནང་ལ་ཡོད་པ་དེ་མ་གཏོགས་མེད་པ་ཁྱོན་ནས་བཤད་ཀྱི་ཡོད་མ་རེད་ད། ད་དེ་སེ་འབྲས་ཀྱི་ཐུན་མོང་མ་ཡིན་པའི་ལུགས་སྲོལ་རེད། ཁྱེད་རང་རྣམ་པས་དགོངས་པ་བཞེས་ད། སེ་འབྲས་དགོན་དུ་བ་ལ་གང་བྱུང་མང་བྱུང་ཟེར་ཚུལ་བཤད་དེ་ཅི་ལྟར་ཡོད་མ་རེད། ཧ་ལམ་ཡོད་མ་རེད། སེ་ར་ལ་ཡོད་མ་རེད། འབྲས་སྤུངས་ལ་ཡོད་མ་རེད། དགའ་ལྡན་ལ་ཡོད་མ་རེད། དཔེ་ཆ་ནང་ལ་ཡོད་པ་དེ་བཤད་མེད་པ་དེ་ངས་ཤེས་ཀྱི་མེད། ག་དུས་ལ་བཅུག་སོང་། དེ་ཡག་པོ་ཞེ་པོ་འདུག་དེ་བསྟན་པ་ལ་ཕན་པ་མ་གཏོགས་བསྟན་པ་ལ་གནོད་ཀྱི་མི་འདུག་ག། ད་གང་བྱུང་མང་བྱུང་བཤད་ནས་གང་བྱུང་མང་བྱུང་བཤད་ནས་འདི་མང་ཚོགས་སྙིང་རྗེ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་བྱས་སྡོད་ཡ་ཅིག་བྱེད་ཀྱི་འདུག་ག། འོ་ད་དེ་ནས་མ་རྒྱང་འཕེན་པ་ས་ཟེར། ཁོ་རྒྱུ་ཡོད་མ་རེད་ཟེར་མཁན་དེ་ད་རྒྱུ་ཡོད་མ་རེད། ག་གེ་ཡོད་མ་རེད་ཟེར་ནས་སྐྱིད་པོ་བྱེད་དགོས་རེད་ཟེར་མཁན་དེ་རེད། རྒྱང་འཕེན་པ་ས་དེ་ད་དཔེ་རེད་ཏོ་རེད་ཏོ་ཏོ་རེད། ཨ་ལས་ཆོས་ཕངས་ཤིང་མི་ཆོས་ཀྱི་ཀུན་སྤྱོད་ལས་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་བྱས་ན་འདི་ལྟར་ཨ་མཆོག་ལ་འགྲོ་ཤེས་ཡག་ཁོ་ག་ནས་བསམ་བཏང་ན་ཡོད་མ་རེད་དེ། ཡང་ཁོར་བསོད་ནམས་རྫོགས་འགྲོ་བའི་ཁུ་ཐུག་དང་དཔྲལ་ཀོ་མ་བཏང་པ། ཤེས་རབ་མེད་བདེ་བའི་གནས་ཚུལ་ཁུ་ཐུག་ཡང་དེ་ཨ་མཆོག་ལ་འགྲོ་བར་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་དཔེ་ཆ་ནང་ནས་བཤད་ན་ད་དེ་ཐབས་སྡུག་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་པ། སྡིག་པ་ཞེ་པོ་ཅིག་འདོད་ལོག་ནང་ནས་ཀྱང་འདོད་ལོག་ཡིན་ཞེས་བྱས་ད་དེ་ལས་སྡིག་པ་ཆེ་ད་རྩ་བ་ཉིད་ནས་མེད་པ་འདྲ་པོ་ཞིག་གི་ཐོག་ནས་བརྩི་བསྡད་ཀྱི་ཡོད་རེད་པ། ད་ང་ཚོ་འདི་གཅིག་ཉན་བཤད་ན་འགྲིག་གི་རེད། ང་ཚོ་རྒྱང་འཕེན་པ་དེ་ལས་བྱེད་ཀྱི་བསྡད་ཡ་ཡོད་མ་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན་ཞེས། འདི་ལ་རྒྱུ་ཡོད་མ་རེད། ཕ་གི་ལ་རྒྱུ་ཡོད་མ་རེད་ཟེར་དུས། དངོས་གནས་ང་ཚོ་ཨ་མཆོག་འགྲོ་ཡ་ཅིག་མི་འདུག་ག། ཨ་ལས་ང་ཚོའི་ཚེ་སྔ་ཕྱི་དང་ལམ་གྱི་རྟོགས་པ་དང་ས་ལམ་གྱི་འགྲོ་སྟངས་ཀྱི་ཐོག་ནས་ང་ཚོས་ཤོད་མ་ཐུབ་ན་ཡང་། ད་ལྟ་ང་ཚོའི་མིག་མཐོང་ལག་ཟིན་རང་ལ་ཡོད་དུས་ཡོད་དུས་ག་རེ་ཡོད་རེད་ཟེར་གྱི་འདུག་ན། མར་ཞིང་ཁ་ཅིག་བཏབ་ཡིན་ན་ཡར་ཞིང་ཁ་སྐྱེ་ཡོང་གི་འདུག་ག། མར་སོན་ཅིག་བཤུས་པ་ཡིན་ན་ཡར་ཞིག་སྐྱེ་ཡོང་གི་འདུག་ག། ཕ་གིར་ལྕང་མ་ཅིག་བཏབ་ཡིན་ན་གང་ཚོད་ཅིག་ནས་ཆེན་པོ་ཆགས་ཡོང་གི་འདུག་ག། མར་དེ་སྒམ་ཚིག་ཅིག་བཏབ་ཡིན་ན་ཡར་དེ་ཁམ་སྡོང་ཞིག་སྐྱེ་ཡོང་གི་འདུག་ག། ཕར་མེ་ཏོག་སོན་ཅིག་བཤུས་པ་ཡིན་ན་གང་འཚམ་ཅིག་ནས་མེ་ཏོག་སྐྱེ། མེ་ཏོག་སྐྱེས་པ་ཙམ་དུ་མེ་ཏོག་ཤར་ཡག་པོ་ཞེ་པོ་ཆགས་འདུག་ག། མིག་གིས་མཐོང་གི་འདུག་ག། མངོན་སུམ་གྱིས། འདི་ལ་རྒྱུ་ཡོད་མ་རེད་ཟེར་གྱི་བསྡད་ན། ཁྱད་མཚར་ཞེ་པོ་ཅིག་རེད་མི་འདུག་གས། རྒྱུ་འདུག་ག། མེ་ཅིག་བཏང་པ་ཡིན་ན་དུ་བ་ཅིག་རྒྱབ་ཡོང་གི་འདུག་ག། མེ་ཅིག་མ་བཏང་ན་དུ་བ་རྒྱག་མི་འདུག་ག། ད་ལྟ་དེ་ང་ཚོ་དེ་དུས་འདིར་དུ་བ་རྒྱག་གི་མི་འདུག་ག། ད་ལྟ་དུ་བ་མ་རྒྱག་དགོས་པ་དེ་ག་རེ་ཆགས་འདུག་ཟེར་ན་མེ་མ་བཏང་ཚར། དུ་བ་རྒྱག་དགོས་ཀྱི་འདུག་ན་ག་རེ་ཡོང་དགོས་ཀྱི་འདུག་ཟེར་ན་ངེས་པར་དུ་མེ་བཏང་དགོས་ཀྱི་འདུག་ག། རྒྱུ་དེ་འདྲ་ཞིག་དགོས་ཀྱི་འདུག་ག། རྒྱུ་ལ་རྩ་བ་ཉིད་ནས་ལྟོས་དགོས་ཀྱི་མེད་ན་དུ་བ་ག་ས་ག་ནས་རྒྱག་གི་རེད་པ། མེ་མེད་ན་ལས་དུ་བ་རྒྱག་ཆོག་གི་རེད་པ། ཕར་སོན་མ་བཤུས་ན་ཚུར་སྐྱེ་ཆོག་གི་རེད་པ། མར་མེ་ཏོག་མ་བཏབ་ན་ཁོག་མ་སྟོང་པ་བཞག་བཞག་ན་ལས་ཕལ་ཆེར་མེ་ཏོག་སྐྱེ་མདོག་ཁ་པོ་རེད་པ། རྒྱུ་ལ་ལྟོས་དགོས་ཀྱི་མེད་ཙང་། དེ་ལྟར་ཨ་མཆོག་འགྲོ་ཡང་ཁོར་ཅི་ཡོད་མ་རེད། རྒྱུ་ཡོད་མ་རེད་ཟེར། ད་ག་ནང་བཞིན་སྐྱེ་བ་ཕྱི་མ་ཕན་ཆད་ལ་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ན་ད་ལྟ་རིག་པ་བསྒྲིམས་ནས་རྒྱུ་བསགས་དགོས་འདུག་ག། དེ་ནས་ཕྱི་མའི་ཕྱི་མ་ཕན་ཆད་ལ་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ན་དེ་བས་ཀྱང་རིག་པ་བསྒྲིམས་ནས་རྒྱུ་བསགས་དགོས་ཀྱི་རེད། རྒྱུ་ལ་རྩ་བ་ཉིད་ནས་ལྟོས་པ་མེད་དུ་ཡང་རྒྱུ་མེད་པ་ཅིག་གི་ཐད་ནས་གྲུབ་ཏུ་ཡོད་ན་ད་ཨ་ནི་ང་ཚོ་ཆོས་བྱེད་དགོས་ཡ་ཡོད་མ་རེད། གང་གལ་ཅིག་དཔེར་ན་ལྟོ་ཆས་ཟ་དང་སོང་དཀའ་ལས་ཅིག་རྒྱག་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་རྒྱུ་ལ་ལྟོས་དགོས་མ་རེད་པ། དུ་སྡོད་ཤིག་ད་ད་གིན་འགྲིག་འགྲོ་གི་རེད་པ། དེ་མི་འདུག་བ། ད་དེ་དོན་དུ་མངོན་སུམ་གྱིས་མཐོང་གི་ཡོད་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། ང་ཚོ་མིག་གིས་མཐོང་གི་ཡོད་རེད། ཨ་མཆོག་གོ་གི་ཡོད་རེད། ང་ཚོ་ཉམས་མྱོང་གི་ཐོག་ནས་ཡོང་གི་ཡོད་རེད། དེ་ལ་རྒྱུ་དེ་དགོས་ཀྱི་ཡོད་པ་དང་དེ་ལ་རྒྱུ་དེ་དགོས་ཀྱི་ཡོད་པ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་ཡོང་གི་ཡོད་རེད། ལྟ་ན་ད་རེས་འདིའི་ང་ཚོ་ཉམས་མྱོང་གི་ནང་ནས་གསལ་ཤོས་ནང་གསལ་ཤོས་དེ་ག་རེ་བྱུང་སོང་ཟེར་གྱི་འདུག་ན། ང་ཚོ་དེ་སྔོན་ཉིད་ལ་ཡང་རྒྱུ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་བྱུང་དུས་ཡོད་མ་རེད། ཨ་ནི་ང་ཚོ་རྒྱུ་སློབ་གཉེར་རྒྱག་ཡག་དེ་མ་བྱུང་བ་སོང་ད་རེས་འདིའི་སྤྱོད་འཇུག་ལེའུ་དགུ་པ་མར་ཁྲིད་ཡོང་བའི་ཁ་ཐུག་ལ་ཁག་པོ་ཆགས་དེ་རྒྱུ་མཚན་འདུག་སེ་རེད། རྒྱུ་སྔོན་དུ་མ་སོང་ཙང་འདིའི་དོན་དག་འདི་རེད། ཕ་གིའི་དོན་དག་ཕ་གི་རེད་བསམ་བསམ་བསམ་བློ་དེ་ལེན་མ་ཐུབ་ཡག་རེད། ཡོང་མ་ཐུབ་ཡག་རྒྱུ་མཚན་དེ་དེ་ཆགས་བསྡད་ཡོད་རེད། ད་ཚེ་སྟོད་ལ་ཡང་ང་ཚོ་སློབ་གཉེར་ཕྲན་བུ་རྒྱབ་ཞུས་ན་ད་རེས་འདི་ནས་མར་བཤད་མི་དགོས་འདུག་ཨོ་ཏག་ཏག་རེད། འདི་འདི་རེད་ཨ་བསམ་བསམ་ཅིག་གོ་ལྷང་ལྷང་ལྷང་ཅིག་དྲན་གྱི་ཡོད། ད་ང་ཚོ་ད་ལྟ་རྒྱུ་མ་བསགས་ཙང་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ག། དངུལ་རྩ་བ་ཉིད་ནས་མ་བསགས་པ་བྱས། ཨ་ནི་མིས་ཕ་ནས་ཅ་ལག་མང་པོ་བསྟན་ཡོང་གི་རེད་བ། འདི་ག་འདྲ་འདུག་འདི་ག་འདྲ་འདུག་བསྟན་ཡིན་ཙང་ཨ་ནི་སྤོ་བ་ནང་ཐམ་ཐམ་བཤད་སྡོད་རྒྱུ་ཟེར་ཞིག་མ་གཏོགས་ག་གེ་མི་འདུག་བ། ད་དེའི་ངའི་དངུལ་འདང་མ་སོང་། དེ་གའི་ངའི་དངུལ་འདང་མ་སོང་ཟེར་ཟེར་ཞིག་མ་གཏོགས། ད་དེ་གའི་ཉོ་བ་ལ་དངུལ་དེ་ག་ཚོད་ཞིག་དགོས་རེད། འདི་ཉོ་བ་ལ་དངུལ་དེ་ག་ཚོད་ཞིག་དགོས་རེད་བ། རྒྱུ་དགོས་རེད་བ། ད་དེ་མིག་གིས་མཐོང་ལག་པས་ཟིན་ཉམས་མྱོང་གི་ཐོག་ནས་གང་ག་འཛམ་བུ་གླིང་གི་མི་གང་ག་ཧ་གོ་ཡ་ཞིག་རེད། ད་ཁོ་རྒྱ་མི་པས་སྤྱི་ཁོག་གི་ཅིག་དེ་འདྲ་ལབ་ཡ་ཞིག་རེད་མ་གཏོགས་ཅིག་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན་ཞེས། ད་ག་ནང་བཞིན་གྱི་པདྨའི་སྡོང་པོ་སོགས་ཡིན་ནི། རྒྱུ་ཡི་དབྱེ་བས་ཕྱེ་བ་ཡིན། ཨ་ནི་ང་ཚོ་མེ་ཏོག་པདྨ། པདྨའི་སྡོང་པོ་ཡིན་ཡ། ཆེན་པོ་དེ་འདྲ་སྐྱེ་དགོས་ཀྱི་འདུག་ན་དེ་ལ་དཔག་པའི་ས་ཞིག་དགོས་ཀྱི་རེད་པ། དཔེར་ན་མེ་ཏོག་ཁོག་མ་ཆུང་ཆུང་ཅིག་ནང་ལ་ཡང་པདྨའི་སྡོང་པོ་ཆེན་པོ་ཞིག་སྐྱེ་དགོས་ས་དེ་ཡོང་ཤེས་ཡོད་མ་རེད། མེ་ཏོག་ཁོག་མ་དེ་ཕར་རྒྱ་ཆེན་པོ། ཡང་ན་ཁོག་མ་མིན་པ་བྱས་པའི་ས་རྒྱ་ཆེན་པོ་བྱས། ས་རང་ག་ལ་མར་བཏབ་ཤོག་སོ་བྱས། ཨ་ནི་ས་དེ་ཚོ་དཔེ་གཤིན་པོ། ཆུ་ཡག་པོ། དྲོད་ཡག་པོ། རྡུལ་སྟུག་པོ་རེད་པ། ཡང་ཅིག་སོན་དེ་ཡག་པོ་ཞེ་པོ་ཅིག་ནང་ལ་ས་དེ་ཉག་ས་ལོག་ལོག་བྱས་བྱས་རྩི་བཟང་པོ་ཞེ་པོ་ཅིག་ཡོད་དུས་ཀྱི་བྱས་ན་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ཡང་ས་གཤིན་པོ་ཡག་པོ་ཞེ་པོ་ཅིག་སོན་ཡག་པོ་ཞེ་པོ་ཅིག་ནང་ལ་ཆུ་དེ་ཀོང་ཆག་ཆག་བྱས་ན་ཡང་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ད་ང་ཚོ་གང་ག་དགོས་འདུག་ག། ཨ་ནི་ཡང་པདྨའི་སྡོང་པོ་ཡིན་པ་གཅིག་པ་གཅིག་རྐྱང་རེད་དེ་ལུང་པ་སོ་སོའི་ཐོག་ནས་ཡང་མ་འདྲ་བ་ཡོང་གི་འདུག་ག། དཔེར་ན་ང་ཚོ་བོད་ལ་སྐྱེས་ཏེ་ཡོད་པའི་པདྨ་དེ་དང་རྒྱ་ནག་ནང་སྐྱེས་ཏེ་ཡོད་པའི་པདྨ། རྒྱ་གར་ལ་སྐྱེས་ཏེ་ཡོད་པའི་པདྨ་དེ་ཚོ་ཏོག་ཙམ་འདྲ་གི་ཡོད་མ་རེད། ག་རེ་ཟེར་ན་ས་ཆ་ཁ་མཐོ་ལོས་གནམ་གཤིས་ཁ་གྲང་ལོས་དེ་འདྲ་གི་ཐོག་ནས་མ་འདྲ་བ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གཅིག་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་དགོས་ཡ་དེ་ང་ཚོ་དགོངས་པ་ཡག་པོ་བཞེས་དང་། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་མི་ཡིན་ན་བོད་ལྟ་བུ་ས་ཆ་མཐོ་པོ་ཞེ་པོ་ཅིག་སྒང་བསྡད་ཡོང་དུས་དང་མི་དེ་ས་ཆ་ག་ཚད་ཀྱི་དམའ་ལ་བསྡད་པ་དེ་ཚད་ཀྱི་སྤུ་མང་གི་འདུག་ག། ག་ས་ག་ལ་ལག་པ་དང་བཅས་པ་ག་ས་ག་ལ་སྤུ་སྐྱེས་ནས་གཡག་སོར་བྱས་ག་ས་ག་ལ་སྤུ་སྐྱེས་དེ་ཉིད་ཆགས་བསྡད་ཀྱི་འདུག་ག། དཔེར་ན་ཕྱི་རྒྱལ་དུ་ཚོ་ས་ཆ་དྲོད་ཆེན་པོ་ལ་བསྡད་ཙང་མར་དམའ་ས་ལ་བསྡད་ཙང་དེ་མི་གང་ག་སྤུ་ཅན་རྐྱང་རྐྱང་རེད། ཧ་ལམ་བུ་མོའི་ཏོག་ལས་ཨར་སྐྱེས་དེ་མི་འགྲོ་ཟེར་ཞིག་འདུག་ག། ད་ང་ཚོ་བོད་འོག་སུ་ལ་ཡང་ས་ཆ་མཐོ་ས་ལ་བསྡད་འདུག་དུས་ཡང་མི་ལ་སྤུ་ཞིག་ད་མི་འདུག་ག། ཡང་ནོར་ལ་སྤུ་ཞིག་འདུག་ག། རྟ་ལ་སྤུ་ཞིག་འདུག་ག། ཡང་ས་ཆ་མར་དམའ་ས་ལ་ཡང་རྟ་ལ་སྤུ་ཞིག་ད་མི་འདུག་ག། གླང་གོག་དེ་ཚོ་སྤུ་འཇམ་པོ་འཇམ་པོ་ཞིག་མ་གཏོགས་མི་འདུག་ག། ད་ཁོ་རྣམ་ཤེས་ཀྱི་ཁྱད་པར་གྱི་ཐོག་ནས་ཅིག་ཡོང་གི་ཡོད་ས་རེད་འདུག་ག། མི་ལ་ཡང་ཅིག་མང་ང་ཡོང་དགོས། ཡང་རྟ་ལ་མང་ང་ཡོང་དགོས། མི་ལ་ཉུང་དགོས་ཡོང་དགོས། རྣམ་ཤེས་ཀྱི་ཐོག་ནས་ཁྱད་པར་ཞེ་པོ་ཞིག། ད་ལྟ་རྡོག་རྡོག་དེ་མེ་ཏོག་པད་མ་ཡིན་པ་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་གཅིག་ལ་ཡང་། བོད་ཀྱི་པད་མའི་སྡོང་པོ་དེ་དེ་འདྲ་དེ་འདྲ་རེད། རྒྱ་གར་ནང་གི་པད་མའི་སྡོང་པོ་དེ་དེ་འདྲ་དེ་འདྲ། རྒྱ་གར་ནང་པད་མའི་སྡོང་པོ་དེ་འདྲ་དེ་འདྲ་ཟེར་ཡང་ཁོ་གནམ་གཤིས་རེད། མཁའ་རླུང་རེད། ས་ཆ་རེད། ཆར་ཞོད་རེད། དེ་འདྲ་གི་ཐོག་ནས་མ་འདྲ་བ་གཅིག་ཡོང་ཆོག་གི་འདུག་ག། དོ་དོ་ང་རྒྱུ་གཞན་རྒྱུ་རེད། ཨ་ནི་རྒྱུ་རྩ་བ་ཉིད་ནས་མེད་དུ་གྱུར་ཞིག་ནས་ཡང་ན་གང་ག་གཅིག་པ་གཅིག་རྐྱང་ཡིན་དགོས་ཁོ། པད་མའི་སྡོང་པོ་གཅིག་པ་གཅིག་རྐྱང་མ་གཏོགས་གཅིག་གིས་དེ་ལ་ཁྱད་པར་རྩ་བ་ཉིད་ནས་མེད་པ་ཞིག་ཡོང་དགོས་ཀྱི་རེད། མི་ལ་ཁྱད་པར་ཏོག་ཙམ་འདུག་ག། དོ་དོ་ང་རྒྱུ་གཞན་རྒྱུ་རེད། རྒྱུ་རྩ་བ་ཉིད་ནས་མེད་ན་གང་ག་གཅིག་པ་གཅིག་རྐྱང་ཆགས་དགོས་རེད། པད་མའི་སྡོང་པོ་སོགས་ཡིན་ནི་རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན་ཞེས། ད་རྒྱུ་ལ་འདྲ་མ་འདྲ་མང་པོ་ཞིག་ཡོང་དགོས་པ་དེ་ག་རེ་ཟེར་ན་རྒྱུ་ཡི་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉེར་ལེན་སོགས། རྒྱུ་ལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ཡོང་དགོས་པ་དེ་ག་རེ་ཟེར་དུས་ཁོ་རང་གི་སྔ་མའི་རྒྱུ་དེ་ག་འདྲ་ཞིག་སླེབས་བསྡད་ཡོད་རེད། འོ་ད་དེ་འདྲ་ཞིག་གི་ཐོག་ནས་ཡོང་གི་རེད་པ། དཔེར་ན་ང་ཚོ་བོད་པ་དང་པོ་ཚོའི་གྲུབ་ཡིན་པ་ཁ་ཐུག་གི་བོད་པའི་མི་རྒྱུད་རིགས་དེ་ག་འདྲ་ཞིག་གི་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། ཡང་བོད་པའི་མི་རྒྱུད་ཀྱི་དང་པོ་ཡང་དེའི་དུས་སུ་ད་བོད་པ་ཚོས་ཐིག་ནས་ལམ་རྒྱུ་ཡིན་ན་མ་ཐིག་པ་ལམ་རྒྱུ་ཡིན་ན་གང་ལྟར་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་ནག་ཅིག་བྱས་བྱས་བུ་མོ་དེ་གས་ཅང་ངར་ཙིར་ཅིག་དང་བུ་དེ་གས་ཅང་བཟང་ཙིར་ཅིག་ཡོད་རེད། དེ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གྱི་རྒྱུད་འཛག་སོང་ཙང་དུས་སུ་རེད་བྱས་བྱས་ཡང་ཨ་ལེ་ཁོ་རེ་མཛུབ་གུ་བཙུགས་ཟེར་ཅིག་འདུག་ག། ད་རྒྱུ་དེ་ག་འདྲ་ཡང་དེབ་སུ་དང་དེའི་སྤོ་བོ་དེའི་སྤོ་བོ་ཕྱིན་མང་པོ་ཅིག་གི་སྔ་རོལ་ནས་བཤད་དགོས་ཅིག། དཔེར་ན་དེ་རིང་ང་ཚོ་དེ་འཛོམས་དགོས་ཡ་འདི་ལས་ཀྱི་སྟོབས་ཀྱིས་འཛོམས་བསྡད་ཡོད་རེད། ང་རང་ཚོ་གང་ག་སྨོན་ལམ་ཡག་པོ་ཞིག་རྒྱབ་ཤེས་ཡོད་རེད། དེ་འདྲ་གི་ཐོག་ནས་འཛོམས་ཐུབ་ཀྱི་ཡོད་རེད། དེ་སྨོན་ལམ་དེ་ག་དུས་རྒྱབ་པ་རེད་ཟེར་ན་ཡང་ད་གཅིག་བྱས་ན་སྐྱེ་བ་བརྒྱ་ཕྲག་མང་པོ་སྔ་རོལ་དུ་རྒྱབ་ཡོད་ཀྱི་རེད། དེ་ང་ཚོ་རྒྱུན་ནས་ཤོད་ཐུབ་ཀྱི་མ་རེད། རྒྱུ་ཡི་གང་གིས་བྱས་ཤེ་ན་སྔར་གྱི་རྒྱུ་ཡི་ཉེར་ལེན་སོགས། ཅིའི་ཕྱིར་རྒྱུ་ཡི་འབྲས་གྱུར་ནས་སྔར་གྱི་རྒྱུ་ཡི་མཐུ་ཉིད་ལས། རྒྱུ་ག་འདྲས་སེ་འབྲས་བུ་སྐྱེ་ཐུབ་པ་རེད་ཟེར་ན་དེ་སྔར་གྱི་རྒྱུའི་མཐུ་དང་རག་རེད། འདི་ནས་ང་ཚོ་གང་གིས་ཤེས་ཀྱི་མ་རེད། སྐྱེ་གི་ནས་ཚུལ་ཕྱིན་ནས་ཚ་བ་ཆེ་རུ་འགྲོ་གི་ཡོད་རེད། ཆར་པ་བཏང་ཡོང་གི་ཡོད་རེད། གནམ་གཤིས་དྲོ་རུ་འགྲོ་བསྡད་ཀྱི་ཡོད་རེད། དེའི་རྐྱེན་བྱས་ནས་ཅིག་ག་ས་ག་ལ་ཡང་ས་འདི་འདྲ་དང་ལྕང་མར་འདྲ་དང་མེ་ཏོག་འདྲ་དང་གང་ག་མཐོང་ཡོང་ཡ་དེ་རྒྱུ་ཚང་དང་མཐོང་ཡོང་གི་རེད། རྒྱུ་མེད་ན་མཐོང་ཡ་མི་འདུག་ག། དགུན་ཁ་དེ་ནས་ཕར་སྟོན་ཁ་དང་དེའི་ཁ་ཐུག་ཏུ་ཕར་ལེན་དུ་དང་གྲང་དང་གནམ་གཤིས་དེ་གྲང་ཆེ་ཆར་ཆུ་དེ་དཀོན་ཆེ་གང་ག་བྱས་ཡིན་པ་ཁ་ཐུག་དེ་མེ་ཏོག་དེ་ཚོ་གང་ག་ཕར་ཕར་ཡལ་འགྲོ་ཡག་སོ་ཞིག་མ་གཏོགས་མི་འདུག་ག། རྒྱུའི་སྟོབས་ཀྱིས་ཡོང་གི་ཡོད་པ་དེ་ཁོ་གསལ་པོ་ཞེ་པོ་རེད་གསུངས་པ་རེད། རྒྱུ་མེད་ན་ཡོང་ཤེས་ཀྱི་མ་རེད། ད་ཁོ་འོན་ཏེ་བསམ་བཏང་གི་ཡོད་ད་ཁོ་རང་གི་བསམ་སྟངས་དང་། ཉི་མ་དེ་ཤར་ནས་ནུབ་ལ་འགྲོ་གི་འདུག་ག། ཉི་ཤར་ཆུ་བོ་ཐུར་དུ་བབས་པ་དང་། སིན་དྷུ་སྲིན་མོ་གཟིངས་རིས་རྣོ་བ་དང་། རྨ་བྱའི་མདོངས་ལ་སོགས་པ་ཆོས་རྣམས་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་ཞེས། ཁོ་རའི་དཔེ་ཆ་ནང་ལ་ད་རྒྱ་མའི་དཔེ་ཆ་ནང་ལ་ཡ། ཁོ་རའི་དཔེ་ཆ་ནང་ལ་ཅིག་བཤད་ཤོར་རེད། ཉི་མ་ཤར་ནས་ནུབ་ལ་འགྲོ་བ་དེ་རྒྱུ་མེད་པར་འགྲོ་གི་ཡོད་རེད། རྒྱུ་ཞིག་ཡོད་པ་ན་སུས་བྱེད་ཀྱི་ཡོད་རེད། སུས་བི་རྒྱ་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་རྨ་བྱའི་གཟུགས་པོ་ལ་ཡང་ཚོས་གཞི་འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད་པ། དེ་ཚོན་པ་སུ་གང་གིས་བཏང་ཀྱང་མ་དེ་རྒྱུ་མེད་པར་བྱུང་གི་རེད། ད་ག་ནང་བཞིན་ང་ཚོ་སྲན་མ་རིལ་རིལ་ཞེ་པོ་ཅིག་སྐྱེས་ཡོང་ཡ་དེ་རྒྱུ་མེད་པ་ཞིག་སུས་རིལ་རིལ་བཟོས་པ་རེད། ཞིང་ཁ་ལ་སྲན་མ་རིལ་རིལ་བཟོ་དགོས་བྱུང་ན་ག་འདྲས་ཞེ་པོ་ཅིག་དགོས་ཀྱི་རེད་པ། ད་ག་ནང་བཞིན་གྱི་ཚེར་མ། ཚེར་མ་རྣོ་པོ་ཞེ་པོ་ཅིག་སྐྱེས་ཡོང་ཡ་དེ་རྒྱུ་མེད་པར་སྐྱེ་གི་ཡོད་རེད་ད་ཞེས་ནས། ད་ང་ཚོ་ད་ག་གང་ག་ལ་ཡང་རྒྱུ་རེ་རེ་ཡོད་རེད་ད། རྨ་བྱའི་ཅིག་ཚོས་གཞི་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་དགོས་པ་དེ་རྨ་བྱས་ལས་བསགས་ཞུ་རྒྱུ་རེད། ང་རང་ཚོའི་གདོང་ལ་དུ་བ་གདོང་གདོང་རུ་སྐྱེས་བྱས་ཚོས་གཞི་སྣ་མིན་སྣ་ཚོགས་ཞེ་དྲག་མེད་དུ་གྱུར་ཏེ་ང་ཚོ་ལས་མ་བསགས་བསགས་རེད། དེ་ལས་རེད་ད་ཁོས་ཟེར་ན་འོ་དེ་གི་ཟེར་དེ་གི་རྒྱུ་ཡོད་མ་རེད་ཞེས་བྱས་སྒྲུབ་བྱེད་རྒྱུ་མཚན་འོ་དེ་བཤད་དེ་གི་ཡོད་རེད་ད། ད་འདི་བར་དུ་རྒྱུ་དེ་ཕར་བཀག་རེད། ད་ཡང་ཕྱི་རོལ་པ་ཁ་ཅིག་གིས་དབང་ཕྱུག་པ་ཟེར་མཁན་ཁ་ཅིག་བྱུང་བ་རེད། དབང་ཕྱུག་པ་ཟེར་མཁན་ཁ་ཅིག་པོ་དེ་ག་ཞིག་རེད་ཟེར་ན། ང་ཚོ་བདེ་སྡུག་ཡོངས་རྫོགས་ལ་གང་གི་སྐྱིད་མ་སྐྱིད་དང་བཟང་ངན་དང་དེ་དག་ཐམས་ཅད་ལ་གང་ག་དབང་ཕྱུག་ཆེན་པོས་བཟོས་ཀྱོག་རེད་ཞེས་བྱས། དབང་ཕྱུག་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཀྱོག་རེད་ཞེས་ནས། ད་ཁོ་ཚོས་དབང་ཕྱུག་ཆེན་པོ་སྐྱབས་ལ་བརྩིས་བྱས་འོ་འདུག་ཞིག་བསྡད་ཡོད་རེད། འདུག་ཞིག་བསྡད་ཡོད་རེད། ད་དེ་ནས་མ་དབང་ཕྱུག་བཀག་གི་ཡོད་རེད་ད། དབང་ཕྱུག་བཀག་གི་ཡོད་རེད། དབང་ཕྱུག་ཟེར་ལྷ་དབང་ཕྱུག་ཟེར་གཅིག་ཡོད་པ་འོ་དེ་ཟེར་ཡོད་རེད་ལྷ་དབང་ཕྱུག། འོ་ཅེས་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་མུ་གེ་སུ་རེ་ཞིག་གི་ཅིག་སྡུག་ཅག་གི་གནས་ཚུལ་ཡིན་ན་ཡང་འདྲ། ཡང་འཛམ་བུ་གླིང་འདི་སྒང་ལ་ཡང་ཞི་བདེ་བྱུང་ནས་བཀྲ་ཤིས་པའི་དེ་འདྲས་ཀྱི་ཅིག་གནས་ཚུལ་འདྲས་ཡག་པོ་དེ་འདྲས་ཡིན་པ་ཡིན་ན་ལས་གང་ལྟར་ཅིག་བདེ་དང་སྡུག་བཟང་དང་ངན་ཟེར་ཡང་རྣམ་གཞག་ཐམས་ཅད་ལ་གང་དབང་ཕྱུག་ཆེན་པོ་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད་ད་ཞེས་བྱས། ད་ད་ལྟ་ཁ་ཅིག་གིས་ཡང་ཕྱི་རོལ་པ་ཁ་ཅིག་གིས་འདི་ཟེར་གྱི་ཡོད་རེད་ད། དབང་ཕྱུག་ཆེན་པོ་ལབ་བསྡད་ཀྱི་ཡོད་རེད། ད་འདི་མ་དབང་ཕྱུག་བཀག་བསྡད་ཀྱི་ཡོད་རེད་ད། ད་ཕར་ལབ་ཀྱི་འདུག་བ་འདི། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨྲོས་གསུངས་པ། སློབ་དཔོན་གྱིས་ཕར་དྲིས་སོང་ང་། ཁྱེད་རང་གི་དབང་ཕྱུག་ཆེན་པོ་འགྲོ་བ་སེམས་ཅན་ཐམས་ཅད་ལོག་གི་རྒྱུ་རེད། འཛམ་བུ་གླིང་འདི་སྒང་གི་བདེ་སྡུག་གི་གནས་སྟངས་ཡོངས་རྫོགས་ལོག་གང་ག་དབང་ཕྱུག་ཆེན་པོས་བཟོས་ཤེས་ཡོད་རེད་ཞེས་བྱས་འདི་ལབ་སོང་ང་། དེ་ལབ་ན་དབང་ཕྱུག་ཆེན་པོ་ཁོ་རང་ག་འདྲས་ཅིག་རེད། ག་འདྲས་ཅིག་ལ་དབང་ཕྱུག་ཟེར་གྱི་རེད། དབང་ཕྱུག་སུ་རེད་ད། འོ་དེ་སུ་ལབ་ད། དཔེར་ན་ང་ཚོ་ནང་པ་སངས་རྒྱས་པ་ལྟ་བུ་ཞིག་ལུགས་ལ་ཆ་མཚོན་པ་ཡིན་ན། གནས་ལུགས་ལོངས་སྤྱོད་གང་ག་ད་འཛམ་བུ་གླིང་འདིའི་སྒང་གི་སྐྱིད་མ་སྐྱིད་དང་བདེ་སྡུག་དང་བཟང་དང་ངན་བསམ་བསམ་རྣམ་གཞག་ཐམས་ཅད་ལོག་གང་ག་ལས་ལ་བརྟེན་ནས་བྱུང་རྒྱུ་རེད་ཞེས་འདི་ལབ་རེད་པ། དེ་འདྲ་ཡིན་པ་ཡིན་ན་ལས་ཟེར་ཡ་དེ་ག་རེ་རེད། རེ་ཞིག་ལས་དེ་གང་ཡིན་སྨྲོས་ཟེར་སོ་ཞེས། ད་ལས་དེ་ག་རེ་ཡིན་པ་ལས་དེ་ཤོད་ཤོག་འོ་དེ་ཟེར་སོ་ཞེས། ད་དབང་ཕྱུག་དེ་ག་འདྲ་ཡིན་མིན་དབང་ཕྱུག་དེ་ཚོ་ཤོད་ཤོག་ཞེས། འོ་ད་སྐད་ཆ་དེ་ཟེར་གྱི་ཡོད་ད། ད་དེ་ང་ཚོ་ད་ཉིད་ཤེས་ནས་མང་པོ་ཞུས་ཚར་ཡིན་པ། ང་ཚོ་ནང་པ་སངས་རྒྱས་པ་སོ་སོའི་ལས་ལ་བརྟེན་ནས་བྱུང་བ་ཁས་ལེན་པ་མ་གཏོགས་གཅིག་གིས་དོན་དུ་དཀོན་མཆོག་ཟེར་མཁན་ཅིག་ཅིག་བཞག་བྱས། སྐྱིད་སྡུག་གང་ཁོ་རང་གིས་བཟོས་ཤོག་རེད། དེ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད་ད། སྐྱིད་སྡུག་གང་དཀོན་མཆོག་གིས་བཟོས་ཤོག་ནི་སྡུག་པོ་དེ་གས་དཀོན་མཆོག་གིས་བཟོ་དགོས་རེད་པ། སྡུག་པོ་དེ་གས་དཀོན་མཆོག་གིས་བཟོས་ཤོག་ནི་དཀོན་མཆོག་གིས་མི་ལ་སྡུག་པོ་བཏང་གི་འདུག་བ། དཀོན་མཆོག་གིས་མི་ལ་སྡུག་པོ་བཏང་ན་ཨ་ནི་དེ་རྩ་ཆེན་པོ་བརྩི་མ་བརྩི་ཁྱད་ཡོད་རེད་པས། ཆོག་ཁྱད་མེད་པ། ད་ཁོ་ཚོས་ཟེར་ན་གང་གི་དཀོན་མཆོག་གིས་བཟོས་ཤོག་རེད། དཀོན་མཆོག་དེ་སུ་རེད་ཟེར་ན་དབང་ཕྱུག་ཆེན་པོ་དེ་རེད་ཟེར་གི། དབང་ཕྱུག་ཆེན་པོ་དེ་སྟོན་པ་རེད། སངས་རྒྱས་རེད། དབང་ཕྱུག་ཆེན་པོ་དེ་ག་དུས་སངས་རྒྱས་པ་རེད་ཟེར་ན་དང་པོ་ནས་སངས་རྒྱས་རྒྱས་པ་འདྲ་རེད། ཅིག་བླ་མ་བསྟེན་སློབ་གཉེར་རྒྱབ་སྡུག་རུས་རྒྱབ་དེ་འདྲ་ག་གེ་བྱེད་ཤོག་མ། རྟག་པར་རང་བྱུང་གི་སངས་རྒྱས་དེ་འདྲ་རེད་ཟེར་གི། ད་འདི་དབང་ཕྱུག་དེ་ཕར་དྲིས་སོང་ང་། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། རེ་ཞིག་དབང་ཕྱུག་གང་ཡིན་སྨྲོས་ཞེས། ད་དབང་ཕྱུག་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཅིག་ཤོད་དང་ཟེར་ལབ་ཡོང་དུས་དང་། དབང་ཕྱུག་འགྲོ་བའི་རྒྱུ་ཡིན་ཟེར་མཁན་གྱི་གྲུབ་མཐའ་སྨྲ་བ་ཚོ་ཕྱི་རོལ་པ་ཚོས་འདི་དེ་འདྲ་ཡིན་ཞེ་ན་ཁོ་ཚོས་བརྩི་གི་ཡོད་རེད། འབྱུང་རྣམས་ཤེ་ན་དེ་ལྟ་མོད། མིང་ཙམ་ལ་ཡང་ཅི་ཞིག་ངེས། དབང་ཕྱུག་ཟེར་དུས་གཞན་དག་ག་གེ་མ་རེད། འབྱུང་བ་བཞི་པོ་དེ་གའི་དབང་ཕྱུག་རེད། ས་ཟེར་ནས་གཅིག་བྱས། ཆུ་ཟེར་ནས་གཅིག་བྱས། རླུང་ཟེར་ནས་གཅིག་བྱས། མེ་ཟེར་བྱས་འབྱུང་བ་བཞི་ཡོད་རེད་པ། དཔེར་ན་ང་ཚོའི་གཟུགས་པོ་སྒང་ལ་འབྱུང་བ་བཞི་ཡོད་རེད། ཤ་དང་པགས་པ་དང་རུས་ཁོག་དང་། དེ་ཚོའི་གྲས་ཀྱི་དེ་སའི་ཁོངས་གཏོགས་དེ་རེད། འབྱུང་བ་ས་ཁམས། རུས་ཁོག་དང་དེ་ཚོའི་གྲས་ཀྱི་དེ་སའི་ཁོངས་གཏོགས་དེ་རེད། འབྱུང་བ་ས་ཁམས་ཁོངས་གཏོགས་དེ་རེད། ད་ཁྲག་དང་རྣག་དང་ཆུ་སེར་དེ་ཚོའི་གྲས་ཀྱི་དེ་འབྱུང་བ་ཆུའི་ཁོངས་གཏོགས་དེ་རེད། ཨ་ནི་ང་ཚོའི་གཟུགས་པོ་སྒང་གི་དྲོད་ཅིག་ཡོད་རེད་པ། དེ་འབྱུང་བ་མེའི་ཁོངས་གཏོགས་དེ་རེད། ཨ་ནི་ང་ཚོ་འབྱུང་བའི་ཁམས་ད་ལྟ་ཕར་དུ་སྐད་བཤད་བསྡད་པའི་ཁ་ཐུག་དབུགས་ཅིག་ཡོད་རེད་པ། ད་ཁོག་པ་ནང་ལ་ཡར་མར་བཏང་དུས་དབུགས་ཅིག་མཁའ་རླུང་ཅིག་དེ་འབྱུང་བ་རླུང་གི་ཁོངས་གཏོགས་དེ་རེད། འབྱུང་བ་བཞི་རང་རེད། ད་དབང་ཕྱུག་དབང་ཕྱུག་ཟེར་དུས་གཞན་དག་ག་གེ་ལ་ཟེར་ཡ་མ་རེད། འབྱུང་བ་བཞི་ལ་ཟེར་གྱི་ཡོད་རེད་ད་ཕྱིར། ཕན་ནུས་སུ་ལ་ལ་ཆ་བཞག་ན། སྤྱིར་བཏང་ཁོ་དབང་ཕྱུག་ཆེན་པོ་འབྱུང་བ་བཞི་ལ་ཟེར་གྱི་ཡོད་མ་རེད། དབང་ཕྱུག་ཆེན་པོ་ཟེར་དུས་ལྷ་དེ་ལ་ཟེར་གྱི་ཡོད་རེད། ལྷ་དབང་ཕྱུག་ཆེན་པོ་ཟེར་དུས་ང་ཚོ་འཇིག་རྟེན་པའི་ལྷ་ཅིག་ཡོད་པ། འོ་དེ་ལ་ཟེར་གྱི་ཡོད་རེད། ད་སྤྱོད་འཇུག་ཆེན་པོས་ཕར་གསུང་ཡག་འདི་ལྟ། དེ་ལྟ་མོད། མིང་ཙམ་ལ་ཡང་ཅི་ཞིག་ངེས། དབང་ཕྱུག་ཆེན་པོ་སུ་རེད་ཟེར་ན་ཡང་འདོད་དོ། འབྱུང་བ་བཞི་པོ་དེར་བཏགས་ཟེར་ན་ཡང་འདོད་དོ། དབང་ཕྱུག་དབང་ཕྱུག་ཟེར་ནས་མིང་ཞེ་པོ་ཞིག་བཏགས་བྱས། ང་ཚོ་ནང་པ་ལ་ཡ་ཁྱོད་རང་གི་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས་དབང་ཕྱུག་ཆེན་པོ་སྒྲུབ་དགོས་ཟེར་མཁན་མི་འདུག་ཨ། ཨ་ནི་གནས་ལུགས་ལོངས་སྤྱོད་སྒང་ག་འབྱུང་བས་བསྐྱེད་པ་རེད་ཟེར་ལབ་བཞག་ན་ད་ཆ་འགྲིག་གི་མི་འདུག་བས། རྙོག་དྲ་རྒྱུན་ནས་མེད་རྒྱུ་ཅིག་ལ་ཡང་དབང་ཕྱུག་ཆེན་པོ་ཟེར་ནས་མིང་ཞིག་བཏགས། མི་ཁས་ཅི་མ་ལེན་པ་ཅིག་ལ་ཨུ་ཚུགས་རུ་ཞིབ་ཞིབ་བརྒྱབ་བྱས་དཀའ་ལས་བརྒྱབ་བྱས་སྒྲུབ་དགོས་འདི་ཆོ་ག་རེ་རེད་ཟེར་གྱི་རེད། གནས་ལུགས་ལོངས་སྤྱོད་ལ་སྒང་ག་འབྱུང་བས་བསྐྱེད་པ་རེད། ས་ཆུ་མེ་རླུང་བསྐྱེད་པ་རེད་ཟེར་ལབ་བཞག་ན་ད་ག་འགྲིག་གི་འདུག་ཨ། དེ་ལྟ་མོད། དེ་ལབ་བཞག་ན་འགྲིག་གི་འདུག་ང་ཚོ་ནང་པ་སངས་རྒྱས་པས་གནས་ལུགས་ལོངས་སྤྱོད་སྒང་ག་ཏུ་འབྱུང་བས་བསྐྱེད་ཟེར་གྱི་ཡོད་ན་མེད་ན་ནི་མི་ཤེས་ཏེ། འབྱུང་བས་རྒྱུ་བྱས་པ་ལ་བརྟེན་ནས་སྐྱེས་ཏེ་ཡོང་གི་གནས་ལུགས་ལོངས་སྤྱོད་ཡོད་ཟེར་གྱི་རེད། དབང་ཕྱུག་རྟག་པ། རྟག་ཁྱབ། ཀུན་ཁྱབ་ཀྱི་དབང་ཕྱུག་ལ་བརྟེན་ནས་སྐྱེས་ཏེ་ཡོང་གི་ལུས་ལོངས་སྤྱོད་མེད་ཟེར་གྱི་རེད། འབྱུང་བས་བསྐྱེད་པ་རེད་ཟེར་ལབ་བཞག་ན་ང་ཚོ་ནང་པས་ཁས་ལེན་གྱི་རེད། རྣམ་ཤེས་རེད། དེ་འདྲའི་གི་འགྲོ་སྟངས་ཚོ་འབྱུང་བ་འགྱུར་བ་ལ་བརྟེན་ནས་ཡོང་བསྡད་ཀྱི་དེ་ངས་ཁས་ལེན་གྱི་རེད་བ། ཨ་ནི་དངོས་པོའི་གནས་ཚུལ་ལ་འབྱུང་བ་ཡིན་པ་གང་ཞིག་གཅིག་ལ་ཡང་མིང་དབང་ཕྱུག་ཟེར་ནས་ཞིག་བཏགས་བྱས། ཨ་ནི་མིས་ཁས་མ་ལེན་བཞིན་དུ་ཨུ་ཚུགས་རུ་ཞིབ་ཞིབ་བརྒྱབ་བྱས་བཏགས་ས་ཞིག་བཏང་བྱས་དབང་ཕྱུག་སྒྲུབ་ཀྱི་འདུག་ཡ་དེ་དཀའ་ལས་ཁག་པོ་མ་རེད་པས་ཟེར་གྱི། མིང་ཙམ་ལ་ཡང་ཅི་ཞིག་ངེས། འོན་ཀྱང་སྲ་སོགས་དུ་མ་དང་། མི་རྟག་གཡོ་མེད་ལྷ་མིན་བཞིན། སྒོམ་བྱེད་གཉིས་དང་མི་མཚུངས་པས། དེ་ནི་དབང་ཕྱུག་ཉིད་མ་ཡིན། དཔེ་ཚ་པོ་ཞེ་པོ་ཅིག་ལབ་ཀྱི་ཡོད་ད། ཁོ་རང་གི་དཔེ་ཆ་ནང་ནས་བཤད་པ་ནང་བཞིན་བཤད་ནས་དཔེ་ཏག་ཏག་དེ་ག་ལབ་ཐུབ་ཀྱི་ཡོད་རེད། འོན་ཀྱང་འབྱུང་བ་བཞིས་རང་གི་འབྲས་བུ་སྐྱེད་པ་རེད་ཟེར་ལབ་བཞག་ན་འདི་འགྲིག་གི་རེད། འབྱུང་བ་བཞི་འདུས་བྱས་རེད། རང་གི་འབྲས་བུ་སྐྱེད་ཐུབ་ཀྱི་རེད། རྟག་ཁྱབ་དེ་འདྲ་མ་རེད། མི་རྟག་པ་རེད། ཁོ་ལ་འབྲས་བུ་སྐྱེ་ཡག་གི་བྱ་བ་ཡོད་རེད། དེ་ལབ་ན་འགྲིག་གི་རེད། འོན་ཀྱང་སྲ་སོགས་དུ་མ་དང་ཟེར། ས་ལ་སོགས་པ་འབྱུང་བ་ཆེན་པོ་བཞི་པོ་དེ་འབྱུང་བ་བཞི་དེ་དབང་ཕྱུག་མ་རེད། དབང་ཕྱུག་ཁྱེད་རང་གི་གཅིག་ལས་མེད་ཟེར་གསུངས་ཨ། ས་ལ་སོགས་པའི་འབྱུང་བ་དེ་ལ་ག་ཚོད་འདུག་ཟེར་དུས་བཞི་འདུག་ཨ། ས་ཆུ་མེ་རླུང་ཟེར་བྱས་བཞི་འདུག་ཨ། དབང་ཕྱུག་གཅིག་ལས་མེད་པ། འབྱུང་བ་བཞི་པོ་དེ་དབང་ཕྱུག་མ་རེད། འབྱུང་བ་བཞི་པོ་དེ་དབང་ཕྱུག་ནི་དབང་ཕྱུག་བཞི་ལ་ཡིན་དགོས་ད། ཆུ་དབང་ཕྱུག་གཅིག་བྱས། རླུང་དབང་ཕྱུག་གཅིག་བྱས། ས་དབང་ཕྱུག་གཅིག་བྱས། མེ་དབང་ཕྱུག་གཅིག་བྱས་བྱས། དབང་ཕྱུག་བཞི་ཆགས་མི་འདུག་ཨ། དབང་ཕྱུག་གཅིག་ལས་མེད་པ་ཟེར་ནས། སྲ་སོགས་དུ་མ་དང་ཟེར་ནས་གཅིག་བྱས། ས་ལ་སོགས་པ་དེ་དབང་ཕྱུག་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དབང་ཕྱུག་གཅིག་ལས་མི་འདུག་ག་ས་ལ་སོགས་པ་དུ་མ་རེད་འདུག་ག་མང་པོ་འདུག་ག་ཟེར་ནས། དེ་ནས་ས་ལ་སོགས་པ་འབྱུང་བ་བཞི་པོ་དེ་དབང་ཕྱུག་མ་རེད། ག་རེ་ཟེར་ན། ས་ལ་སོགས་པ་འབྱུང་བ་བཞི་པོ་དེ་མི་རྟག་པ་རེད་འདུག་ག་དབང་ཕྱུག་རྟག་པ་ཡིན་པ། རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཀུན་ཁྱབ། ཁ་སང་ང་ཚོ་ཡོད་ཤེས་པ་ནང་བཞིན་ན་རྟག་ཁྱབ་ཀྱི་སྐྱེས་བུ་ཡིན་པ། ད་ག་ནང་བཞིན་གྱི་ས་ལ་སོགས་པ་འབྱུང་བ་བཞི་པོ་དེ་དབང་ཕྱུག་མ་རེད། ས་ལ་སོགས་པ་འབྱུང་བ་བཞི་པོ་དེ་རང་གི་འབྲས་བུ་སྐྱེ་གི་ཡོད་རེད། དེ་འབྲས་བུ་སྐྱེ་སྟངས་དེ་བློའི་གཡོ་བ་སྔོན་དུ་མ་སོང་བའམ་བློའི་གཡོ་བ་མེད་པའི་སྟེང་ནས་སྐྱེ་བསྡད་ཀྱི་ཡོད་རེད། ས་ལ་སོགས་པ་འབྱུང་བ་བཞི་ལ་བློ་མེད་པ། ཤེས་པ་མེད་པ། དེ་ཅིག་གི་སྟེང་ནས་སྐྱེ་བསྡད་ཀྱི་ཡོད་རེད། ཨ་ནི་དབང་ཕྱུག་ལ་བློའི་གཡོ་བ་མེད་ཟེར་བ་འདུག་གི་མ་རེད། དབང་ཕྱུག་ལ་བློའི་གཡོ་བ་ཡོད་ཟེར་གྱི་ཡོད་རེད། ད་འདིའི་ཕྱི་རོལ་གྱི་གྲུབ་མཐའ་སྨྲ་བ་འདི་འདྲ་ཟེར་གྱི་ཡོད་རེད་ད། ང་ཚོ་གང་ག་ཆ་ཚང་ལོག་གང་དབང་ཕྱུག་བཀོད་སྒྲིག་བྱེད་རྒྱུ་རེད་ཟེར་གྱི་ཡོད་རེད། ཨ་ལས་སྔོན་ལ་དབང་ཕྱུག་གི་ལུང་པ་དེ་འདྲ་ཅིག་བཀོད་སྒྲིག་བྱས། དེ་ནས་ལུང་པ་དེ་ནང་ལ་མི་དེ་འདྲ་ཅིག་བཀོད་སྒྲིག་བྱས། མི་དེ་ནང་ལ་ཡང་མནའ་མ་མང་པོ་དེ་འདྲ་ཅིག་བཀོད་སྒྲིག་བྱས། སྤུ་གུ་དེ་འདྲ་ཅིག་བཀོད་སྒྲིག་བྱས། དགོན་པ་དེ་འདྲ་ཅིག་བཀོད་སྒྲིག་བྱས། སྐུ་ཞབས་དེ་འདྲ་ཅིག་བཀོད་སྒྲིག་བྱས། དེ་གང་དབང་ཕྱུག་གི་སྔོན་མ་ནས་བསམ་བཏང་ཚར་རྒྱུ་རེད། ཁོ་ཚོས་དེ་འདྲ་ཟེར་བསྡད་ཀྱི་ཡོད་རེད། ང་ཚོས་བྱས་ན་དབང་ཕྱུག་གི་བསམ་བཏང་རྒྱུ་མ་རེད། ད་ལྟའི་གནས་སྐབས་ལ་ཡང་གནས་ལུགས་ལོངས་སྤྱོད་གང་ག་དཀོན་མཆོག་བཀོད་བཞིན་རྒྱུ་ཡིན་ན། དཔེར་ན་དེ་རིང་ཁ་སང་ང་ཚོ་གནས་ལུགས་ལོངས་སྤྱོད་གང་ག་དཀོན་མཆོག་གིས་བཀོད་པ་རེད། འཇིག་རྟེན་བྱེད་པ་པོས་དཀོན་མཆོག་ཟེར་ཟེར་བ། ང་ཚོ་གནས་ལུགས་ལོངས་སྤྱོད་སྐྲུན་པ་པོ་ཟེར་རེད། འདི་དེ་རིང་ཁ་སང་ཁ་ཆེ་ཡས་ཁས་ལེན་བསྡད་ཀྱི་ཡོད་རེད། ཡེ་ཤུ་གིས་ཁས་ལེན་བསྡད་ཀྱི། ང་ཚོ་ནང་པས་ཁས་ལེན་གྱི་ཡོད་མ་རེད། ཇིའུ་གིས་ཁས་ལེན་གྱི་ཡོད་མ་རེད། ཇིའུ་གིས་ལས་འབྲས་ཤིག་རྒྱག་གི་ཡོད་རེད། འདི་ཕྱི་རོལ་པ་ད་ལྟ་དེ་ཚོས་དཀོན་མཆོག་གིས་བཟོས་ཡོད་རེད་ཟེར་ནས་ཁས་ལེན་བསྡད་ཀྱི་ཡོད་རེད་པ། ཆ་ཚང་ལོ་དཀོན་མཆོག་གིས་བཟོས་རྒྱུ་ཡིན་ན་ལུང་པ་འདི་འདྲ་ཞིག་བཀོད། མི་འདི་འདྲ་ཞིག་བཀོད། འཛམ་བུ་གླིང་འདི་གའི་སྒང་ལ་ཡང་རྒྱལ་ཁབ་འདྲ་མི་འདྲ་མང་པོ་ད་ག་མ་ཞིག་བཀོད། ང་ཚོ་དགོངས་པ་བཞེས་ཨ། འདི་གའི་སྒང་དཀོན་མཆོག་བཀོད་རྒྱུ་ཡིན་ན་བསམ་བློ་གཅིག་བཏང་དུས་ད་ཡག་པོ་ཞེ་དྲག་འདུག་ག་རེ་ཟེར་ན་ང་ཚོ་གང་ག་དཀོན་མཆོག་བཀོད་རྒྱུ་སོང་ཙང་མི་དཀོན་མཆོག་གི་ཐུགས་རེ་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འདི་སོང་ཙང་ང་ཚོས་འཆམ་པོ་མཐུན་པོ་བྱས་ནས་སྡོད་དགོས་རེད་པ། འཆམ་པོ་མཐུན་པོ་མ་ཕྱིན་པ་ཡིན་ན་ནི་དཀོན་མཆོག་ཐུགས་ཕམ་འགྲོ་གི་རེད། དཀོན་མཆོག་གི་ཐུགས་རེ་ནང་ལ་ཡང་འཛམ་བུ་གླིང་འདི་འཆམ་པོ་མཐུན་པོ་བྱས་དམག་འཁྲུག་མུ་གེ་མེད་པ་བྱས་བྱས་སྡོད་ཡག་གི་རེ་བ་འདི་རེད་པ། ད་ག་རེ་ག་རེ་དཀོན་མཆོག་གི་རྒྱལ་ཁབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཀོད། མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཀོད། གསོལ་རས་ད་ག་མི་འདྲ་དམག་ད་ག་མི་རྒྱབ་ཅིག་བྱས་འདུག་ད། ཨ་ནི་ད་གའི་གནས་སྐབས་ལ་ཕལ་ཆེར་དཀོན་མཆོག་གྱོད་པ་རྒྱག་ཉེན་ཁ་འདུག་ག་ཨ་ཁ་ངས་འཇིག་རྟེན་ད་ག་རང་ཅིག་བཀོད་ཁ་བྱས་ནས་ད་དཔེ་བསགས་ཤག་བསམ་ས། དཀོན་གཉེར་ཁྱེར་ཤག་བསམ་ས། དབང་ཕྱུག་ཆེན་པོ་ད་ཕལ་ཆེར་ཐུགས་ཕམ་བསྡད་ཡོད་རེད། ངས་ལུང་པ་འདིར་མི་འདི་འདྲས་ཞིག་བཀོད། དུད་ཚང་འདི་ནང་ལ་ཡང་མནའ་མ་འདི་འདྲས་ཞིག་བཀོད། མག་པ་འདི་འདྲས་ཞིག་བཀོད་ཅིག་བྱེད་ཁ་ཕྱིན་ན་ཁོ་གཉིས་ཉིན་ལྟར་བཞིན་ཙང་ཙང་བལྟས་བྱས། ཨ་ཁ་ངས་དུད་ཚང་འདི་ནང་ལ་མནའ་མ་མག་པ་འདི་འདྲས་ཞིག་ད་དཀོན་གཉེར་ཤོར་སོང་བསམ་ས། དེ་མ་དགོས་པ་བྱས་ཕི་འདྲས་ཞིག་བཀོད་བྱས་ན་ཡོང་གི་ཡོད་བསམ་ས། དེ་འདྲས་བྱས་འདུག་དཀོན་མཆོག་ལ་མགོ་ལོག་སྐྱེལ་ཡ་འདུག་ག་དཀོན་མཆོག་ལ་ནོར་ཡ་འདུག་ག་ཁོས་དཀོན་མཆོག་དེ་ཆོག་ཤེས་མི་འདུག་ག་ང་ཚོ་མི་རིགས་གཅིག་མ་ཆགས་ཟེར་ན་ལས་ང་ཚོ་དེ་ལས་ཀ་ཡག་པོ་མ་བྱུང་ན་གྱོད་པ་ཅིག་རེད་པ། ཨ་ཁ་ད་དེ་ངས་ཇི་སྙེད་ཤོར་སོང་བསམ་ས། ངས་དེ་ཏག་ཏག་བསྡད་མ་སོང་བསམ་ས། དེ་རིང་ཁ་སང་དཀོན་མཆོག་བློ་ཕམ་ཡ་ཉེན་ཁ་འདུག་ག་དཀོན་མཆོག་དཀོན་མཆོག་ཡིན་ན། དཀོན་མཆོག་དཀོན་མཆོག་མ་རེད། དཀོན་མཆོག་དཀོན་མཆོག་རྩ་བ་ཉིད་ནས་མ། སོ་སོའི་ལས་དཀོན་མཆོག་རེད། དེ་འདྲའི་མི་གང་ག་དཀོན་མཆོག་སྐོར་ལ་ཡ་གཡོག་པ་སོང་ན་ཁྱད་མཚར་ཞིག་རེད་པ། ང་ཚོ་འདུག་སྡོད་ཤིག་དང་ཉི་མ་གཅིག་དཀོན་མཆོག་ང་ཚོ་སངས་རྒྱས་ཀྱི་ས་ལ་སྐྱེལ་ཤོག་གི་ས་དེ་སྐྱེལ་ཡ་མེད་པ། སོ་སོ་ཧུར་ཐག་པ་ཐག་བྱེད་ཀྱི་རེད་མ་གཏོགས་ཅིག་གྲོད་ཁོག་ལྟོགས་དུས་འདུག་བསྡད་ཤེས་ན་དཀོན་མཆོག་ང་ཚོ་ཁའི་ནང་ལ་མ་ལྟོ་ཆས་རྒྱག་གི་མི་འདུག་ག་སོ་སོ་དཀའ་ལས་རྒྱག་དགོས་ཀྱི་མ་གཏོགས་ཅིག་གིས་དེ་འདུག་སེ་ཡོད་མ་རེད་ད། དེ་ང་ཚོ་ཁས་ལེན་གྱི་ཡོད་མ་རེད། དེ་ང་ཚོ་ནང་པ་མ་རེད། ད་དབང་ཕྱུག་དེ་བློའི་གཡོ་བ་སྔོན་དུ་སོང་བ་དེ་བྱས་ནས་བཀོད་འགྲོ་གི་ཡོད་རེད། འབྱུང་བ་དེ་དབང་ཕྱུག་མ་རེད། འབྱུང་བས་རང་གི་འབྲས་བུ་སྐྱེད་ཡོང་དུས་དང་བློའི་དབྱེ་བ་སྔོན་དུ་མ་སོང་བར་བློའི་དབྱེ་བ་མེད་པའི་དེ་ནས་སྐྱེ་ཡོང་དགོས་པ་རེད་ཟེར། གཅིག་བྱས། དེ་ནས་དབང་རྟུལ་ཆེན་པོ་དེ་ལྷར་གདའ། འབྱུང་བ་ཆེན་པོ་བཞི་པོ་དེ་ལྷ་མ་རེད། འབྱུང་བ་ཆེན་པོ་བཞི་དེ་དབང་ཕྱུག་མ་རེད། དབང་ཕྱུག་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལྷ་མ་རེད། ད་ག་ནང་བཞིན་འབྱུང་བ་ཆེན་པོ་བཞི་ནི་དཔེར་ན་ང་ཚོ་ས་ལྟ་བུ་ཆུ་ལྟ་བུ་ཆ་མཚོན་པ་ན་ང་རང་ཚོ་གང་གས་སྐམ་འགྲོ་དགོས་ཕར་ཚུར་འགྲོ་དུས་འདུག་བ། རྐང་པའི་འོག་ལ་བླུགས་བྱས་རྡོག་རྫིས་བཏང་བྱས་ང་ཚོས་འགྲོ་བསྡད་ཀྱི་རེད། ཨ་ནི་དབང་རྟུལ་ཆེན་པོ་ཡིན་ན་དེ་སྡིག་པ་ག་ཚད་བསགས་མ་རེད། དབང་རྟུལ་ཆེན་པོ་ཀུ་ཅོ་རེད་བ། སྐྱབས་རེད་བ། དེའི་རྡོག་རྫིས་གཏོང་གི་བསྡད་ན་དེ་དཔེ་བསགས་རེད་བ། ནི་སྒོམ་བྱེད་གཉིས་དང་གཅིག་བྱས། ཨ་ནི་ང་ཚོས་འབྱུང་བ་ས་དེ་འདྲ་ག་ལ་ཡང་ང་ཚོ་བཙོག་པ་ཆེན་པོ་དེ་འདྲ་བཏང་བསྡད་ཀྱི་ཡོད་རེད། ས་དེ་དབང་ཕྱུག་ཆེན་པོ་ཡིན་ན་ཨ་ནི་ང་ཚོས་དབང་ཕྱུག་ཆེན་པོ་ལ་ཡང་བཙོག་པ་ཆེན་པོ་བཏང་པའི་བཟོ་ཆགས་ཤིག་འདུག་ཀུ་ཅོ་སྒང་ལ་བཙོག་པ་བཏང་པའི་བཟོ་ཞིག་འདི་ཏག་ཏག་དེ་མ་རེད་ད། འོ་དེ་ཟེར་བ། ད་ཁོ་རས་འདི་བཤད་ལ་འགྲིག་ཡ་རེད། ང་ཚོ་ད་དབང་ཕྱུག་ཆེན་པོ་ཀུ་ཅོ་ཡིན་ཟེར་གི་ཟེར་གི་མ་རེད། སྒོམ་བྱེད་གཉིས་དང་མི་གཙང་བས། དེ་ནི་དབང་ཕྱུག་ཉིད་མ་ཡིན་ཞེས། འབྱུང་བ་ཆེན་པོ་བཞི་པོ་དེ་དབང་ཕྱུག་མ་རེད་ཟེར། དེ་གཅིག་བྱས། དེ་ནས་ད་འདི་དབང་ཕྱུག་ནམ་མཁའ་ལ་འདོད་པ་དེ་དགག་པ་ཟེར་རེད། ད་ཁྱོད་དབང་ཕྱུག་ག་རེ་ཡིན་པ། དབང་ཕྱུག་ཆེན་པོས་བདེ་སྡུག་ཡོངས་རྫོགས་ལ་གང་གིས་བསྐྲུན་པ་རེད་ཟེར་རྒྱུ་དབང་ཕྱུག་དེ་ག་རེ་ཡིན་པ་ཟེར་ལབ་འདི་ད། ནམ་མཁའ་དེ་དབང་ཕྱུག་རེད་ད་ཟེར་གི་དེ་ད་དེ་ཁྱད་མཚར་འདུག་ག་ཡ། ནམ་མཁའ་རྟག་པ་རེད་བ། དབང་ཕྱུག་ཁམས་ནི་གཡོ་མེད་ཕྱིར། དབང་ཕྱུག་དེ་ནམ་མཁའ་མ་རེད། ག་རེ་ཟེར་ན་དབང་ཕྱུག་ལ་གཡོ་བ་ཡོད་རེད། ནམ་མཁའ་ལ་གཡོ་བ་ཡོད་མ་རེད། ད་ཨ་ནི་དབང་ཕྱུག་ཆེན་པོ་དེ་ད་རྟག་ཁྱབ་ཀྱི་སྐྱེས་བུ་དེ་རེད་ཟེར་ལབ་ཀྱི་དེ་ནི་དེ་ཡང་མ་རེད། བདག་ཉིད་སྔར་ནས་བཀག་ཟིན་ཕྱིར། ཁ་སང་ང་ཚོའི་གི་བདག་ཤེས་རིག་གི་སྐྱེས་བུ། ནང་ལོགས་ཡི་གེ་གུ་ཀྱོག་མ་ཀྱོག་གཉིས་དཔེ་སྟོབས་ཆེ་རིག་གི་ཟས་དེ་གཉིས་ལོངས་སྤྱོད་བྱེད་མཁན་གྱི་བདག་ཤེས་རིག་གི་སྐྱེས་བུ། རྟག་ཁྱབ་ཀྱི་སྐྱེས་བུ་ཞིག་ཡོད་ས་དེ་ཁ་སང་བཀག་ཚར་སོང་བ། དེ་འགྲིག་གི་མ་རེད་ཟེར། སྔར་ནས་བཀག་ཚར། འདི་ཤེས་ཟིན་དྲན་པར་བྱ་བ་ཟེར་དེར་སྔར་ནས་བཀག་ཟིན་ཕྱིར་བྱས། ད་དབང་ཕྱུག་དེ་ང་ཚོས་བསམ་བློ་ག་ཚད་བཏང་ན་རྩ་བ་ཉིད་ནས་བསམ་བཏང་ཐུབ་ཀྱི་མ་རེད་ད། ད་ཁོ་བསམ་དུ་མེད་པ་དེ་རེད་ཞེས་རེད། དབང་ཕྱུག་ཆེན་པོ་དེ་ང་ཚོའི་བསམ་བྱ་མ་རེད། བསམ་དུ་མེད་པ་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་ཞེ་པོ་ཅིག་རེད་ཞེས་ནས། བསམ་མིན་པ་ཡི་བྱེད་པོ་ཡང་། བསམ་མིན་སྤྱོད་པས་ཅི་བྱ། རྙོག་དྲ་ལུང་པ་གང་དང་འགལ་འདུ་ལུང་པ་གང་། དྲི་མ་ལྡན་པ་ལུང་པ་གང་དུང་གི་དུང་གི་ལས། ད་དུང་བསམ་གྱིས་མི་ཁྱབ་པ་རེད་ཟེར་ལབ་ཀྱི་དེ་ནི་ད་ཁྱོད་ཤོག་ག་རེ་འདུག་ཟེར་གྱི་ཡོད། བསམ་མིན་སྤྱོད་པས་ཅི་བྱ། ད་དེ་དབང་ཕྱུག་རྟག་པ་ཡིན་ན་ཀུན་གྱི་རྒྱུར་མི་རུང་བ་ཟེར་དེ་རེད། ཁྱེད་ཚོ་ལབ་འདོད་ཡོད་དང་རྟག་པ་རེད། རྟག་ཁྱབ་རེད། འདུས་མ་བྱས་རེད། རེད་དེ། གང་ག་སྐྱེ་ཐུབ་ཀྱི་རེད་ཟེར་ནས་ད་དེ་ཟེར་གྱི་ཡོད་རེད། གནས་ལུགས་ལོངས་སྤྱོད་གང་ག་དབང་ཕྱུག་གིས་སྐྱེ་ཤེས་ཡོད་རེད། བདེ་སྡུག་གང་ག་དེས་བསྐྱེད་འདོད་པའང་གང་ཞིག་ཡིན། བདག་ནི་དེ་དང་ས་སོགས་དང་། དབང་ཕྱུག་ངོ་བོའང་རྟག་མིན་ནམ། དབང་ཕྱུག་གིས་གནས་ལུགས་ལོངས་སྤྱོད་གང་ག་སྐྱེས་པ་རེད་ཟེར་ནས་ལབ་ཡོད་དུས་ད་ལྟ་དབང་ཕྱུག་གིས་སྐྱེས་དེ་ཁྱོད་ག་རེ་ཡིན་པ། དབང་ཕྱུག་གིས་སུ་སྐྱེས་སོ། དབང་ཕྱུག་གིས་འདི་སྐྱེས་པས་འདི་བསྐྲུན་པ་རེད་ཟེར་ནས་ལབ་ཡིན་ན་ག་རེ་ལབ་ཡིན་པ། དེས་བསྐྱེད་འདོད་པའང་གང་ཞིག་ཡིན། ག་རེ་ཡིན་པ། འདི་ཕར་དྲིས་ན་ཟེར། བདག་འདི། ཁ་སང་ང་ཚོ་གོང་ཡི་གེ་བཤད་དེ་ཡང་བདག་ཤེས་རིག་གི་སྐྱེས་བུ། རྟག་ཁྱབ་ཀུན་ཁྱབ་ཀྱི་སྐྱེས་བུ་དེ། འགྱུར་བ་འགྲོ་བ་མེད་དུ་འགྱུར། ནག་ཆུ་ཐོས་ཆུ་མེད་དུ་འགྱུར། ནང་ལོགས་ཡི་གེ་ཁ་ལོ་བོ་ནས་བཤད་ནས་འཛུལ་དུ་ཉིད་ཀྱི་ཤེས་རིག་གི་སྐྱེས་བུ། ཕུང་པོ་ལ་ལྟོས་མ་དགོས་པའི་ལས་མེད་དུ་གཞན་གྱི་བདག་ཡོད་ཟེར་ཅིག་ལབ་སོང་ང་། འོ་དེ་འདྲའི་གི་སྐྱེས་བུ་དེ། དབང་ཕྱུག་གིས་སྐྱེས་པ་རེད་ཟེར་ན། བདག་ཤེས་རིག་གི་སྐྱེས་བུ་དེ་བྱས། ས་ལ་སོགས་པའི་འབྱུང་བ་བཞི་པོ་དེ་བྱས། དབང་ཕྱུག་ཁོ་རང་བྱས། དེ་གའི་ངོ་བོ་རྟག་པ་མ་རེད་པས། ཁྱེད་རང་གིས་རྟག་པ་ཡིན་ཟེར་ཁས་ལེན་སོང་ང་། ཁྱེད་རང་དཔེ་ཆ་ནང་རྟག་པ་ཡིན་ལབ་སོང་ང་། རྟག་པ་ཡིན་ན་དེའི་འབྲས་བུ་ག་རེ་སྐྱེ་དགོས་རེད་ཟེར་ཡོད། དབང་ཕྱུག་ངོ་བོ་རྟག་མིན་ནམ། ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོགས་མེད་བདེ་སྡུག་ལས་ལས་ཡིན། ད་ང་རང་ཚོ་བཤད་ན་ཐམས་ཅད་ལོ་གང་ག་ལས་ལ་བརྟེན་ནས་སྐྱེ་གི་རེད། ང་ཚོས་དེ་རིང་མིག་ནང་ལ་ཡང་དེ་འདྲ་ཞིག་མཐོང་དགོས་ཡ་དེ་ང་ཚོ་སྐྱེ་བ་སྔ་མ་སྨོན་ལམ་རྒྱབ་ཞིག་ཡོད་ལས་བསགས་ཏེ་སྐྱེ་བཞག་དེ་ག་རེད། མིག་ལ་དེ་འདྲ་ཞིག་མཐོང་དགོས་ཡ། ཨ་མཆོག་ལ་དེ་འདྲ་ཞིག་གོ་དགོས་ཡ། ང་ཚོ་སྤྱོད་འཇུག་ལེའུ་9་པ་དཔེ་མི་སྲིད་ཀྱི་དཔེ་ཆ་རྩ་ཆེན་པོ་ཞེ་པོ་དེ་ཨ་མཆོག་གི་ནང་ལ་མ་ལྷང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 ་བྱས་ནས་གོ་དགོས་ཡ་དེ་ང་ཚོས་སྨོན་ལམ་རྒྱབ་རྒྱུ་རེད། གོ་བདེ་བའི་ཁུ་ཐུག་དེ་གོ་ཡུལ་ལྷག་ཙམ་ཞིག་གོ་བྱས་གོ་བདེ་ཡ་དེ་ང་ཚོས་སྨོན་ལམ་རྒྱབ་རྒྱུ་རེད། ག་ད་ནི་ཡོད་ལ་ང་ཚོས་ལས་བསགས་རྒྱུ་རེད། གཅིག་ལས་ག་རེ་བསགས་ཟེར་ན་སྨོན་ལམ་ཡག་པོ་ཞེ་པོ་རྒྱབ་རྒྱུ། གཅིག་ལས་ག་རེ་བསགས་ཟེར་ན་དཔེ་ཆ་བལྟས་ཡོད་མ་རེད་བ་དེ་རེད། ཨ་ནི་མ་གོ་བ་ཆགས་སོང་བ་རེད། ད་ང་ཚོ་གང་ག་ལས་ལ་བརྟེན་ནས་བྱུང་རྒྱུ་རེད། ལས་སུ་དུ་ང་ཚོ་དགོངས་པ་བཞེས་ཨ། ལས་སུ་དུ་དཔེ་མིག་གིས་མཐོང་ཡ་མེད་དུ་བསམ་བློ་གཏོང་ཡ་མེད་དུ་ཁ་སྐད་གོ་རྒྱུ་ཚོར་རྒྱུ་མེད་དུ་ཡོད་ཅེས། སྟེས་དབང་གི་གཅིག་ཅིག་མ་བྱེད་ས་དེ་སྐད་ཆ་མ་རེད་ད། ང་ཚོ་དེ་རིང་གི་བོད་པའི་སྐད་ཆའི་ཚིག་ནང་ལ་ཡང་ང་ཚོ་བེད་སྤྱོད་སྟངས་གཅིག་ཡོད་རེད། ལམ་འགྲོ་རྒྱུག་པོ་བྱུང་ཟེར་ཡ་གཅིག་བྱས། རླུང་རྟ་རྒྱུག་ཟེར་ཡ་གཅིག་བྱས། ཆུ་སྲིན་འཁྲུངས་ཟེར་ཡ་གཅིག་བྱས། ང་ཚོའི་གྲས་ཀྱི་དེ་ག་ཤ་དེ་ག་སུ་ལ་ལྟོས་འདུག་ཁོའི་རྒྱུ་འདི་རེད་ཟེར་ནས། གཟུགས་པོ་རྩ་བ་ཉིད་ནས་འཐུང་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡ། ཁོ་རླུང་རྟ་རྒྱུག་ཤག་ཟེར་ཞིག་རེད་པ། རྒྱུ་འདི་རེད་རྒྱུ་ཕུལ་ད་ཡག་པོ་ཅིག་ལ་བསམ་བློ་བཏང་འདུག་ད་དེ་འུ་ཐུག་གི་སྐད་ཆ་དྲང་པོ་ཞིག་རེད། རྒྱུ་རྩད་གཅོད་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡ་ད་བྱས་ན། རྒྱུ་མེད་རྐྱེན་མེད་ཀྱི་བྱུང་རེད་ཟེར་ནས་མ་ལབ་ཙི་ཞིག་ད། སྟེས་དབང་གི་བྱུང་རེད་ཟེར་ནས་མ་ལབ་ཙི་ཞིག་ད་ཁོ་ལམ་འགྲོ་ཞེ་པོ་ཅིག་རྒྱུག་ཟེར་ནས། ལམ་འགྲོ་ཟེར་ག་རེ་ཟེར་གི་རེད་ཟེར་ལབ་ཡིན་ན། ཡང་ང་ཚོ་བསམ་བློ་ཅིག་གཏོང་ཁྱེར་མ་སོང་ངས། རླུང་རྟ་རྒྱུག་ཟེར་རླུང་རྟ་ཟེར་ག་རེ་ཟེར་གི་འདུག་ན། རླུང་རྟ་ག་འདྲས་རྒྱུག་སོང་ག་འདྲས་རླུང་རྟ་ཆགས་རེད་ཟེར་ན། ད་ཡང་བསམ་བློ་ཅིག་གཏོང་ཤེས་སོང་ངོ་། ད་རླུང་རྟ་སུ་དེ་རྒྱུག་པའི་བསམ་མོ་དཀའ་ལས་རྩ་བ་ཉིད་ནས་རྒྱག་མ་དགོས་སོ་ཞིག་ཀྱང་མེད་པའི་ལབ་པའི་སོ་ཆགས་མ་སོང་ངས། རྒྱུ་མ་དགོས་པའི་འབྲས་བུ་སྤྲོད་ཡག་སོ་ཆགས་སོང་ང་། དེ་འགྲིག་མ་སོང་ང་། ད་རླུང་རྟ་སུ་དེ་རྒྱུ་འདི་འདྲས་ཞིག་རེད་རྒྱུ་ཕུན་འདྲས་ཞིག་རེད་དེ་འདྲས་ཅིག་ལ་ལབ་དགོས་ཀྱི་འདུག་ཡིན་ནའི་ང་ཚོ་བོད་པའི་སྐད་ཆ་ནང་ལ་དེ་འདྲ་པོ་དེ་འདྲ་མང་པོ་ཡོད་ད། ཀྱང་མེད་པ་ནང་བཞིན་བྱས་ནས། ལས་རྒྱུ་འབྲས་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད་མ་གཏོགས་གཅིག་གིས་རླུང་རྟ་རྒྱུག་སེ་ཟིན་སུ་འདྲ་ད། ཆུ་སྲིན་འཁྲུངས་སེ་ཟིན་སྙིགས་སུ་འདྲ་ད། ཅིག་ཡོད་རེད་ད། དོ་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 བྱས་ན་རྒྱུ་དམིགས་བསལ་བསྟན་ཡ་མེད་པ་བྱས་རྗེས། འབྲས་བུ་དེ་དང་དེ་ལྟ་བུ་ཞིག་འགྲུབ་ཏུ་ཡོད་ཕྱིན་ལ་ཡང་། རླུང་རྟ་རྒྱུག་སོང་ཞེས་ནས་ང་ཚོ་དེ་ལ་ཕིག་ཡོད་རེད་པ། དངོས་གནས་བྱས་ན་རྒྱུ་དེ་ཡང་ཡོད་རེད། ང་ཚོ་ལས་བསགས་ཤོར་རེད། ལས་འདྲ་མ་འདྲ་མང་པོ་ཞིག་བསགས་ཤོར་རེད་པ། ད་ལས་སུ་དེ་ང་ཚོ་དཀའ་ལས་ཁག་པོ་ཞིག་བྱས་བསམ་བློ་མ་གཏོང་བ་ལས་སུ་ལས་ཀ་བྱ་བ་བསགས་དེ་རེད། ང་ཚོ་སུམ་རྟགས་ཁ་ཐུག་ལ་བཤད་དེ་འཇོག་གི་བྱ་བ་བསགས་ད་ག་རང་རེད། ང་ཚོ་སུམ་ཅུ་པའི་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ལས་ཟེར་གྱི་ཡོད་རེད། ལས་ལས་ཞེས་བྱས། རྣམ་དབྱེ་གཉིས་པ་ལས་སུ་བྱ་བ། འོ་ལས་ལས་ཟེར་འདི་ཟེར་གྱི་ཡོད་རེད། རྟགས་འཇུག་ནང་ལ་ཡང་ལས་ཡོད་དེ་དང་བྱ་བ་ཟེར་གྱི་ཡོད་རེད། མིང་འདི་བཏགས་རེད། དོན་ངོ་ཐོག་ཏུ་གཅིག་པ་རེད། ཁོ་ལས་ཀ་ཟེར། ད་ཁོ་ལས་ཀ་འདི་བྱས་རེད། བྱ་བ་འདི་འདྲ་བྱས་རེད། འདི་ལ་བརྟེན་ནས་འབྲས་བུ་འདི་འདྲ་འདི་འདྲ་ཞིག་སྨིན་པ་རེད་ཟེར། ང་ཚོས་ལས་བསགས་ལས་བསགས་ལས་ལས་ལས་བསགས་འདིར་ལྟ། ལས་འདི་གཙོ་ཆེ་ཤོས་ནང་གི་ཆེ་ཤོས་འདི། མ་གཞི་ལུས་ཀྱི་ཐོག་ནས་བསགས་ཡོང་གི་རེད། ངག་གི་ཐོག་ནས་བསགས་ཡོང་གི་རེད་དེ། གཙོ་ཆེ་ཤོས་ནང་གི་ཆེ་ཤོས་འདི། ང་ཚོས་བདེ་སྡུག་གཉིས་དེ་ཞིག་རྒྱག་དགོས་ཀྱི་རེད་པ། བདེ་བ་དང་སྡུག་བསྔལ་གཉིས་པོ་དེ། ད་བདེ་སྡུག་གཉིས་པོ་དེ་གཙོ་བོ་སེམས་ཀྱི་གནས་སྟངས་དང་འབྲེལ་བའི་སྟེང་ནས་ལབ་དགོས་ཀྱི་ཡོད་ཙང་། ལས་དེ་ངེས་པར་དུ་གཙོ་ཆེ་ཤོས་དེ་ད་སེམས་བྱུང་གསུམ་པའི་ཐོག་ནས་བསགས་དགོས་ཀྱི་ཡོད་རེད། བྱས་ཙང་སེམས་བྱུང་གསུམ་པ་ལས་ཀྱི་མཚན་ཉིད་བཤད་ནས་ང་ཚོའི་དཔེ་ཆ་ནང་ལབ་དགོས་རྒྱུ་མཚན་དེ་དེ་རེད་པ། གཙོ་བོ་བསམ་བློ་བཏང་ཡག་ཉིད་ལ་བརྟེན་ནས་ལས་ཀྱི་བསགས་འགྲོ། སེམས་ཀྱི་འགུལ་སྐྱོད། སེམས་ཀྱི་བྱ་བ། བསམ་བློ་གཏོང་ཕྱོགས་གཅིག་གིས་ལས་བསགས་འགྲོ། བསམ་བློ་གཏོང་ཕྱོགས་གཅིག་གིས་ལས་བསགས། ལས་བསགས་དུས་ཡིན་གཅིག་མིན་གཅིག་གིས་ཇོ་བོ་བྱམས་པ་ཁྱེར་ནས་མི་རུག་རུག་བཟོས་བྱས། མང་པོ་ཅིག་ལ་རྐུ་ལངས་རེ་བྱས་བྱས་དེ་འདྲ་བྱུང་བ་ད། བསམ་བློ་བཏང་ཕྱོགས་གཅིག་གིས་ལས་བསགས་འགྲོ། བསམ་བློ་བཏང་ཕྱོགས་གཅིག་གིས་ལས་བསགས་འགྲོ་གི་ཡོད་རེད། ད་ང་ཚོ་ལས་ལ་བརྟེན་ནས་བྱུང་རྒྱུ་རེད་གསུངས་པ་ད། དབང་ཕྱུག་ལ་བརྟེན་ནས་བྱུང་རྒྱུ་མ་རེད། ད་ལྟ་ཁོ་ཚོའི་ཁ་པོ་འདུག་བ། དཔེར་ན་ཕྱི་རོལ་པ་ཚོའི་ཁ་པོ་ཞེ་པོ་འདུག་བ། ཨ་ནི་དབང་ཕྱུག་ལ་བརྟེན་ནས་བྱུང་རྒྱུ་རེད་ཞེས་འདི་ལབ་རེད་བ། དབང་ཕྱུག་དེ་ག་འདྲས་སེ་རེད་ཟེར་ན་འདུག་ད་འོ་ད་དེ་བསམ་དུ་མི་སྐྱེ་བ་རེད་ད་ཟེར་ན། ང་ཚོ་བསམ་བློ་གཏོང་ཐུབ་ཡག་ཁོ་རང་ཡོད་མ་རེད། ང་ཚོ་བརྟག་དཔྱད་བཏང་ག་ཟེར་ན་ལས་བློ་ཡུལ་དུ་ཤར་གི་མ་རེད་ཟེར་ན་འདུག་ད་འདུག་གི་ཚུགས་སུ་མེད་པའི་བཟོ་ཆགས་འགྲོ་ཞིག་འདུག་ཨ་ནི་གང་ལྟར་ང་ཚོ་ནས་དབང་ཕྱུག་ག་པར་བཞུགས་འདུག་ཟེར་དུས། མ་རིག་ཤེས་ཀྱི་ཕོ་བྲང་ནང་ལ་འོད་ཚེ་རིང་བཞུགས་འདུག་ཟེར་གང་ལྟར་ཉེན་ཁ་ཆེན་པོ་འདུག་བ། ང་ཚོ་སྐུ་ཞབས་ག་པར་ཡོད་རེད་ཟེར་དུས། ནང་ཁ་ལ་མ་རིག་ཤེས་ཀྱི་ཕོ་བྲང་ནང་ལ་འོད་ཚེ་རིང་བསྡད་ཤོག་ཟེར་ཟེར་བ། འོ་དེ་བཟོ་རེད་ཅེས། ལབ་ཡག་གི་ཉེན་ཁ་ཆེན་པོ་རེད། ཏོག་ཙམ་རྩད་གཅོད་བཏང་དགོས་ཡོད་རེད། ག་འདྲས་སེ་རེད། ག་འདྲས་སེ་རེད། དེ་རྩད་གཅོད་བཏང་དེ་གལ་ཆེན་པོ་རེད། ད་ལས་འདི་ནས་བྱུང་རྒྱུ་ཡིན་གསུངས་པ་རེད་ད། ཐོག་མེད་བདེ་སྡུག་ལས་ལས་ཡིན་ཞེས། དེ་བས་གང་ཞིག་སྐྱེས་པ་སྨོས་ཞེས། ད་དབང་ཕྱུག་གིས་ཅིག་ག་རེ་སྐྱེས་ཡོད་མེད་དེ་ཅིག་བཤད་ན་ད་ཤོད་ཐུབ་ཀྱི་མ་རེད་ཞེས་འདི་ལྟ། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། རྟག་ཏུ་ཅིའི་ཕྱིར་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། དབང་ཕྱུག་ཆེན་པོ་དེ་ཐོག་མ་ཡོད་མ་རེད། ག་དུས་ཡིན་ན་ཡང་ཡུལ་དུས་གནས་སྐབས་ཐམས་ཅད་དུ་དབང་ཕྱུག་ཆེན་པོས་ཡུལ་གཟུགས་སོགས་ལྔ་ལ་ལོངས་སྤྱད། གཟུགས་སོགས་ལྔ་སྐྱེས་ཏེ་སྐྱེ་བཞིན་པ། རྣམ་འགྱུར་ཐམས་ཅད་ལ་བསྐྲུན་དུ་སྐྲུན་བཞིན་པ་ག་དུས་ཆགས་བསྡད་ཀྱི་རེད། རྒྱུ་དབང་ཕྱུག་དེ་ལ་ཐོག་མ་མེད་པ་ཡིན་ན་འབྲས་བུ་ལ་ཐོག་མ་ཡོད་ཞེས་ལབ་ཤེས་ཀྱི་མ་རེད་བ། དེ་མེད་པ་ནི་དེ་རིང་ང་ཚོ་སེམས་ནང་ལ་སླེབས་རྒྱུ་གི་ཚོར་བ་དེ། དེ་རིང་དཔེ་ཆ་བྱས་འདིར་སྤྱོད་འཇུག་ཆེན་པོ་ཉན་བྱས་པའི་སྐྱིད་པོ་ཞེ་པོ་ཅིག་ཡོད་དུ་ཡོད་པ་དེ་འདྲ་གི་ཚོར་བ། དེ་འདྲ་གི་སྐྱིད་སྣང་དེ། དབང་ཕྱུག་ཆེན་པོས་བསྐྲུན་ཤེས་དེ་ཡིན་ན། དབང་ཕྱུག་ཆེན་པོས་ཐོག་མ་མེད་པ་ནས་བསྐྲུན་དགོས་ཀྱི་ཡོད་རེད། དབང་ཕྱུག་ཆེན་པོས་ཉིན་མཚན་ཁོར་མོ་ཡུག་ཏུ། ང་ཚོའི་སེམས་ནང་གི་སྐྱིད་སྣང་དང་དེ་ཚོ་ངང་པའི་བསྐྲུན་བསྐྲུན་པ། དབང་ཕྱུག་ཆེན་པོ་བཟོ་གྲྭ་ཆེན་པོ་འདི་ནས་བཤད་ནས་ཆུ་ཚོད་24་ཆ་ཚང་སྒོ་ཕྱེ་བྱེད་པ་རེད། ལས་ཀ་བྱེད་བྱེད་པ། མཚམས་རྒྱུན་ནས་བཞག་ཡོད་མ་རེད་ད་དེ། ཨ་ནི་ང་ཚོའི་སེམས་ནང་གི་སྐྱིད་སྣང་དེ་ཁ་སང་གསུང་ཆོས་མ་ཚོར་བ་ག་རེ་འདུག་མི་འདུག་བ། དབང་ཕྱུག་ཆེན་པོ་ཁ་སང་བསྙེན་གནས་འདུག་བ། ང་མ་བསྡད་པའི་ང་འདོད་འདུག་བ། རྒྱུ་ལ་ཐོག་མ་ཡོད་མ་རེད། འབྲས་བུ་ལ་ཐོག་མ་ཡོད་རེད་ཟེར་དེ་ལབ་ཤེས་ཀྱི་མ་རེད་བ། འབྲས་བུ་དེ་རྒྱུ་ཇི་ལྟ་བ་བཞིན་དུ་འགྲུབ་དགོས་ཀྱི་ཡོད་ཙང་། བྱས་ཙང་རྒྱུ་དབང་ཕྱུག་ཆེན་པོ་ལ་ཐོག་མ་མེད་པ་ཡིན་ན་འབྲས་བུ་ལ་ཐོག་མ་ཡོད་ཟེར་དེ་དེ་ལབ་ཤེས་ཀྱི་མ་རེད་བ། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུའི་ཐོག་མ་ག་ལ་ཡོད། རྟག་ཏུ་ཅིའི་ཕྱིར་བྱེད་མིན་ཞེས། དབང་ཕྱུག་ཆེན་པོ་འདི་ག་དུས་ཡིན་ནའི་ལས། འབྲས་བུ་ཀུན་ལ་ཁྱབ་ཏུ་ཉིད། འབྲས་བུ་ཀུན་ལ་ནུས་པ་སྟོན་དང་སྟོན་བཞིན་པའི་རྟག་ཁྱབ་ཀྱི། དེ་ཡང་རྟག་པའི་བདག་ཉིད་ཅིག་གི་སྟེང་ནས་ཀུན་ཁྱབ་ཀྱི་ནུས་པ་སྟོན་བཞིན་དབང་ཕྱུག་དེ་རེད། ག་དུས་ཡིན་ནའི་ལས་སྐྱེ་སྐྱེ་བ་འདོད་དགོས་ཞིག་རེད་པ། ཉི་མའི་གུང་ལ་སྐྱེ་དགོས་རེད། མཚན་གུང་ལ་སྐྱེ། ག་དུས་ཡིན་ནའི་ལས་སྐྱེ་སྐྱེ་བ་འདོད་དགོས་རེད་པ། རྟག་ཏུ་ཅིའི་ཕྱིར་བྱེད་མིན་ཞེས། དེ་ནི་གཞན་ལ་ལྟོས་པ་མིན། དབང་ཕྱུག་ཆེན་པོས་འབྲས་བུ་སྐྱེད་འདི་གཞན་དག་ལ་ལྟོས་དགོས་པ་ཡོད་མ་རེད། ཁོ་རང་གི་རང་དབང་གིས་གཞན་དག་གི་འགྲིག་འགྲིག་འདུག་བ། དེ་བྱས་མིན་གཞན་ཡོད་མིན་ན། དེ་ནི་གང་ལ་ལྟོས་པར་བྱེད། གལ་ཏེ་ལྟོས་ན་ཚོགས་པ་ཉིད་རྒྱུ་ཡིན་འགྱུར་གྱི། ད་དབང་ཕྱུག་ཆེན་པོས་འབྲས་བུ་དེ་སྐྱེད་པར་བྱེད་པ་ལ་ཡང་རྒྱུ་གཞན་དག་ཅིག་ལ་ལྟོས་དགོས་ཀྱི་འདུག་ན། འབྲས་བུ་དེའི་རྒྱུ་དེ་རྒྱུ་གཞན་དག་ལ་ཆགས་ཡོད་མ་གཏོགས་དབང་ཕྱུག་ཆགས་ཡོད་མ་རེད། དཔེར་ན་དབང་ཕྱུག་ཆེན་པོས་མྱུ་གུ་སྐྱེད་པར་བྱེད་པ་ལ་ས་བོན་ལ་ལྟོས་དགོས་ཀྱི་ཡོད་ན། དངོས་གནས་ཀྱི་མྱུ་གུའི་རྒྱུ་དེ་ས་བོན་ཆགས་སོང་བ་མ་གཏོགས་དབང་ཕྱུག་ཆགས་ཡོད་མ་རེད། ཨ་ནི་ཁོ་རའི་རྒྱུ། ཉེར་ལེན་ས་བོན་དང་ལྷན་ཅིག་བྱེད་རྐྱེན་ཆུ་ལུད་ལ་སོགས་པ། དེའི་ཚོགས་པ་ལ་བརྟེན་ནས་ཁོ་སྐྱེ་དགོས་ཀྱི་ཡོད་རེད། རྒྱུ་ཚོགས་པའི་ཚོགས་པ་མེ་ཏོག་ཆུ་ལུད་དྲོད་གཤེར་ཚོགས་པ་ཚོགས་པའི་ཚང་པ་དེ་འབྲས་བུ་མྱུ་གུ་སྐྱེ་ཡག་གི་རྒྱུ་ཆགས་རེད་མ་གཏོགས། དབང་ཕྱུག་ཆེན་པོ་འབྲས་བུ་མྱུ་གུ་སྐྱེ་ཡག་གི་རྒྱུ་ཆགས་ཀྱི་ཡོད་མ་རེད། རྒྱུ་ཚོགས་སོང་ན་དབང་ཕྱུག་ཆེན་པོ་སྐྱེ་འདོད་ལ་ནི་མེད་དེ་ནི་སྐྱེ་གི་རེད། དབང་ཕྱུག་ཆེན་པོ་ལ་རྒྱུ་ཚོགས་ཚང་སོང་ན་དབང་ཕྱུག་ཆེན་པོ་ལ་མི་སྐྱེ་བའི་རང་དབང་རྩ་བ་ཉིད་ནས་ཡོད་མ་རེད། འབྲས་བུ་སྐྱེ་རྒྱུ་གཏན་འཁེལ། ཚོགས་ན་མི་སྐྱེ་དབང་མེད་ཅིང་། རྒྱུ་མ་ཚང་བ་མེད་པར་ཆ་ཚང་ཚོགས་ཚར་སོང་ན་དབང་ཕྱུག་ཆེན་པོས་མི་སྐྱེ་ཨང་བསམ་བྱས་བསྡད་ཤེས་ན་ལས། འབྲས་བུ་སྐྱེ་རྒྱུ་གཏན་འཁེལ་རེད། དེ་ནས་པ་ནི་སྐྱེ་བ་མེད། རྒྱུ་ཚོགས་མ་སོང་ན་དབང་ཕྱུག་ཆེན་པོས་སྐྱེ་ཨང་བསམ་བྱས་བསྡད་ཤེས་ན་ལས་སྐྱེ་གི་མ་རེད། ད་ཡིན་ཞིག་ང་ཚོ་ཞུས་པ་དེ་ཚོ་ཤང་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་རེད། སྡོམ་པ་ཧུར་ཐག་པ་དང་གཙང་མ་སྲུང་ཡག་དེ་ཚོ་རེད། ཡག་པོ་སྲུང་བྱས་བསྡད་ཤེས་པ་ཡིན་ན། སྐྱེ་བ་ཕྱི་མ་དམྱལ་བ་ལ་མར་འགྲོ་རོགས་བྱེད་ཞེས་ནས་མིའི་ཕྱི་ལོགས་ནས་འབུད་རྒྱག་བརྒྱབ་ནས་ལས་རྩ་བ་ཉིད་ནས་འགྲུབ་མ་རེད། དུས་ཚོད་པུ་རུ་ལུ་ཁ་ཆག་སྣ་རེ་སྡུག་རེ་ཉན་ཚད་བྱས་བསྡད་མཁན་ཡིན་ན། ཨ་ནི་དམྱལ་བ་ལ་འགྲོ་འདོད་མེད་བཞིན་དུ་ད་མི་འདོད་བཞིན་དུ་འགྲོ་བྱེད་ཀྱི་རེད། རྒྱུ་མ་ཚང་བ་མེད་པ་ཆ་ཚང་ཚང་སོང་ན་དབང་ཕྱུག་ཆེན་པོ་སྐྱེ་འདོད་ཡོད་ནའི་འདྲ་སྐྱེ་འདོད་མེད་ནའི་འདྲ་དབང་ཕྱུག་ཆེན་པོ་དེ་བ་འབྲེལ་བ་ཡོད་མ་རེད། ཁོ་རང་ག་དུས་སྐྱེ་ཡོང་གི་རེད། རྒྱུ་མ་ཚང་མེད་པ་ཆ་ཚང་མེད་ཚང་དེ་མེད་ན་དབང་ཕྱུག་ཆེན་པོས་ག་ཚད་སྐྱེ་འདོད་ལངས་འདོད་ནི་ལས། ད་ལྟ་ང་ཚོ་དེ་གཅིག་པུ་ཤེས་ཡ་རེད། སངས་རྒྱས་འདོད་ཞེ་པོ་ཅིག་ཡོད་རེད་དེ། དེ་ན་རྒྱུ་ཚང་གི་མེད་ཙང་། སངས་རྒྱས་འགྲོ་ལེ་མི་འདུག་བ་ད་ལྟ། སེམས་ཐག་འདུག་བ། རྒྱས་འདོད་ང་ཚོ་གང་ག་ཡོད་རེད། སངས་རྒྱས་པ་ལ་རྒྱུ་དེ་འདྲས་ཚང་དགོས་རེད། ཕི་འདྲས་ཚང་དགོས་རེད། ཡིན་འདྲས་ཚང་དགོས་རེད་དོ། དེ་གས་ང་ཚོ་ཚང་རོགས་བྱེད་ཀྱི་ཡོད་མ་རེད། བསྟོད་པ་རེ་བྱེད་འདོད་ཡོད་རེད། དཔེ་ཆ་རེ་བྱེད་འདོད་ཡོད་རེད་དེ་དེ་ཕན་གྱི་མི་འདུག་ག་སེམས་ནང་ལ་ཅིག་སླེབས་དགོས་ཀྱི་འདུག་དེ་སླེབས་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དེ་གས་ཆ་ཚང་ཚང་ས་ས་ཤར་རྒྱག་རེད། གནད་འགག་ཡོད་མ་རེད། འོ་དེ་ཚོ་གཅིག་པ་རེད། ད་དབང་ཕྱུག་ཆེན་པོ་འབྲེལ་བ་ཡོད་མ་རེད་གསུངས་པ་རེད་ད། ད་ང་ཚོ་ད་ག་ནང་བཞིན་གྱི་ཅིག་ཡུལ་ལ་ཟེར་མཁན་གསུངས་རེད་ད། རྐྱེན་ལ་ཟེར་མཁན་གསུངས་རེད་ད། ང་ཚོ་གྲས་ལ་ག་གེ་གི་འབྲེལ་བ་ཡོད་མ་རེད། ང་སྡུག་པོ་མྱངས་ཡང་ཁོ་ཚོ་འབྲེལ་བ་ཡོད་མ། ང་སྐྱིད་པོ་ཡོང་ཡང་ཁོ་ཚོ་འབྲེལ་བ་ཡོད་མ་རེད། ཁོ་ཚོ་ང་གནོད་སྐྱེལ་བཞིན་ཡོད་ཡོད་མ། ཁོ་ཚོ་ང་ཕན་ཐོགས་བཞིན་ཡོད་ཡོད་མ། གང་ཡང་ཡོད་མ་རེད། དབང་ཕྱུག་ཆེན་པོ་དང་གཅིག་པ་རེད། ག་གེ་གི་འབྲེལ་བ་མེད་དུ་ག་གེ་གི་ཇུས་གཏོགས་མེད་དུ་ཅིག་ང་ཡོད་ས་ཚུར་ཁྲིད་ཡོང་ཅེས། གསོལ་མཆོད་རེ་བྱས་པའི་སྐྱབས་རེ་ཞེ་པོ་བསྟེན་གྱི་དེ་ནི་ནོར་འགྲོ་གི་ཡོད་རེད་པ། ད་དེ་གཅིག་པ་རེད་གསུངས་པ་རེད་ད། ཚོགས་ན་མི་སྐྱེ་དབང་མེད་ཅིང་། དེ་མེད་པ་ནི་སྐྱེ་བ་མེད་ཅེས། གལ་ཏེ་དབང་ཕྱུག་མི་འདོད་བཞིན་བྱེད་ནའང་གཞན་གྱི་དབང་དུ་ཐལ། དབང་ཕྱུག་གི་སྐྱེ་འདོད་རྩ་བ་ཉིད་ནས་མེད་བཞིན་དུ་འབྲས་བུ་དེ་ག་སྐྱེ་བས་ཟེར་ན་དབང་ཕྱུག་གཞན་དབང་ཆགས་སོང་། དབང་ཕྱུག་ལ་འདོད་པ་མེད་ན་ལས་སྐྱེ་གི་འདུག་ག་གཞན་གྱི་དབང་དུ་ཐལ་ཅེས། འདོད་ནའང་འདོད་ལ་རག་ལས་འགྱུར། བྱེད་ནའང་དབང་ཕྱུག་ག་ལ་ཡིན། དབང་ཕྱུག་ཆེན་པོས་འབྲས་བུ་དེ་ག་སྐྱེ་བས་ཟེར་ཡང་དུས་དབང་ཕྱུག་ཆེན་པོས་འདོད་པའི་དབང་གིས་སྐྱེ་བས་ཟེར་ལབ་ཡིན་ན། ད་ང་ཚོ་ཁ་སང་ཡི་གེ་རྟགས་ཡི་གེ་ལེའུ་བདུན་པ་བརྒྱད་པའི་ནང་ལ་བྱུང་བ་ནང་བཞིན་བྱས་ནས། གང་ཟག་དེའི་སྐྱོན་ལ་ལྟ་རྒྱུ་ཡོད་མ། གང་ཟག་དེ་ཉོན་མོངས་ཀྱི་སྐྱོན་ལ་ལྟ་དགོས་རེད་ཟེར་ནང་བཞིན་བྱས་ནས། དེ་དབང་ཕྱུག་ཆེན་པོའི་སྐྱེ་རྒྱུ་མ་རེད་ད། དབང་ཕྱུག་ཆེན་པོའི་རྒྱུད་ལ་ཡོད་དུ་ཉོ་གི་འདོད་པ་དེ་སྐྱེ་རྒྱུ་རེད། འདུན་པ་དེ་སྐྱེ་རྒྱུ་རེད། དབང་ཕྱུག་ཆེན་པོའི་སྐྱེ་རྒྱུ་ཟེར་མཁན་མ་རེད་ཟེར། བྱས་ནའང་དབང་ཕྱུག་ག་ལ་ཡིན་ཞེས། ད་འདི་བར་དུ་དབང་ཕྱུག་རྟག་པ་བཀག་པ་ཟེར་དུས་འོ་དེ་དང་དབང་ཕྱུག་ཆེན་པོ། གནས་ལུགས་ལོངས་སྤྱོད་གང་གའི་བྱེད་པ་པོ་ཡིན། དེ་དུས་ཡོངས་རྫོགས་ལོ་གང་གའི་རྒྱུ་དེ་དབང་ཕྱུག་ཆེན་པོ་རེད་ཟེར་ནས་འདི་བར་བཀག་དེ་ཀྱང་རེད། ད་འདི་ཚིག་གཉིས་འདུག་ཨ། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་རྟོགས་ཟིན་ཟེར་དེ་ད། ད་འདི་རྡུལ་ཕྲན་རྟག་པར་སྨྲ་བའི་བྱེ་བྲག་པའི་ལུགས་བཀག་པ་རེད། ཡང་རྒྱ་གར་གྱི་ཆོས་ལུགས་ཀྱི་དཀྱིལ་ནས་ཡང་། བདེ་དང་སྡུག་བཟང་དང་ངན་ཟེར་ཐམས་ཅད་ལོ་གང་གའི་རྒྱུ་རྐྱེན་གཙོ་བོ་འདི་རྡུལ་ཕྲན་ལ་ཐུག་བསྡད་ཡོད་ཟེར་ནས་འོ་ད་འདི། ད་འདི་འདྲ་བོ་ཞིག་དེ་རིང་ཁ་སང་ཚན་རིག་པས་ལབ་འགྲོ་ལབ་འགྲོ་བྱེད་ཀྱི་ཡོད་རེད་ད། རྒྱུ་རྐྱེན་ཡོངས་རྫོགས་ལོ་གང་ག་རྡུལ་ཕྲན། རྡུལ་མར་ཕྲ་ཕྲ་ཕྲ་མར་བཏང་བྱས། དེ་འོ་པའི་རྡུལ་དཔེ་ཤིན་ཏུ་ཆུང་ཆུང་གི་ཕྲ་མོ་དེ་འདྲ་ལ་ཐུག་བྱས། ཨ་ནི་ང་ཚོ་ཁོག་པ་ནང་ན་ཚ་འདྲ་མི་འདྲ་བཟོས་བསྡད་ཡོད་གང་ག་རྡུལ་ཕྲན་དེ་ནས་བཟོས་བསྡད་ཀྱི་ཡོད་རེད་ཟེར་ནས། ད་དེ་རིང་གི་ཚན་རིག་པས་དེ་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་རེད། བདེ་དང་སྡུག་བསྔལ་བཟང་དང་ངན་གྱི་རྣམ་གཞག་ཐམས་ཅད་ལོ་གང་ག་རྡུལ་ཕྲན་སྟེང་ནས་སྨྲ་གི་ཡོད་རེད་ཞེས་བྱས། འོ་དེ་རྡུལ་ཕྲན་རྟག་པ་ནས་ལུས་ལོངས་སྤྱོད་གང་གའི་རྒྱུ་ལ་ཁས་ལེན་ཉིད། དེ་ཡང་ད་དབང་ཕྱུག་རྟག་པ་བཀག་པ་དེའི་རིགས་པ་དེ་ཡང་ཤེས་པ་བྱས་བྱས། དེ་ཡང་ཕར་བཀག་ཤེས་པ་བྱེད་ཤོག་ཞེས་ནས་དེ་ཟེར་གྱི་ཡོད་རེད། དེ་རིང་ཁ་སང་གོ་ས་མང་ས་ཞིག་དེ་ལབ་བསྡད་ཀྱི་ཡོད་རེད་པ། སེམས་ལ་འབྲེལ་བ་ཟེར་མཁན་ཡོད་མ་རེད་ཚན་རིག་པས་ཟེར་གྱི་ཡོད་རེད་ད། ཐམས་ཅད་ལོ་གང་ཕྱི་ལོགས་ཕ་གིའི་ཡུལ་དུ་ཉོ་གི་རྡུལ་ཕྲན་སྟེང་ནས་རྫས་མར་ཆུང་ཤིན་ཏུ་ཆགས་བསྡད་ཀྱི་ཡོད་ཀྱི་རྡུལ་ཕྲན་ཟེར་ཡག་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོའི་དཔེ་ཆ་ནང་ལ་བྱས་ན་ཆུང་ཤོས་ནང་གི་ཆུང་ཤོས་དེ་ཕྲ་རབ་ཟེར་ཡག་ཅིག་ཕྲ་རབ་ཟེར་དུས་ད་ཕྲ་བའི་ནང་ནས་རབ་ཏུ་གྱུར་པ་ཆུང་ཤོས། ཆུང་ཤོས་ནང་གི་ཆུང་ཤོས་ཟེར་ཡག་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡི་བཙོག་པ་ཕར་ཚུར་འདྲེས་ནས་ཨ་ནི་ཁོ་ཡི་སྲོག་ཟུངས་རགས་པ་ཞིག་གྲུབ་ཡོང་བྱས། ཨ་ནི་བདེ་དང་སྡུག་བསྔལ་གྱི་རྣམ་གཞག་དེ་འགྲེལ་བཤད་རྒྱབ་བསྡད་ཡག་ཅིག་ཆགས་ཀྱི་འདུག་ག་དེ་རིང་ཁ་སང་སྨན་གཞུང་དེ་འདྲའི་མང་པོ་ནང་ཨེམ་ཆི་མང་པོས་དེ་འགྲེལ་བཤད་རྒྱག་གི་ཡོད་རེད་པ། ད་འདིའི་ཕར་བཀག་རྒྱུ་ཡིན་གསུངས་པ་རེད་ད། ཁོས་རྐྱེན་གྱིས་གཞི་སྲིད་པ་རེད་དེ། རྩ་བའི་རྒྱུ་རྐྱེན་ཁོ་མ་རེད། རྐྱེན་གྱིས་ཁོ་གཞི་སྲིད་པ་རེད། རྩ་བའི་རྒྱུ་རྐྱེན་ཁོ་མ་རེད། གང་དག་རྡུལ་ཕྲན་རྟག་སྨྲ་བ། དེ་དག་ཀྱང་ནི་སྔར་རྟོགས་ཟིན་ཞེས། སྔར་གྱི་རིགས་པ་དེ་ཤེས་པ་བྱེད་ཤོག་ཟེར་ནས། འོ་ད་དེ་ཟེར་གྱི་ཡོད་རེད་ད། འོ་ཡ། ད་འདིར་བཞག་བཞག་འགྲིག་པ། འོ་ཡ། ད་ང་ཚོ་ད་གིན་དེ་ནས་མར་འགྲོ་གི་ཡིན་ད། འོ་ཡ། ད་འདི་ཡན་ཆད་ལ་ཡང་གྲངས་ཅན་པའི་སྤྱི་གཙོ་བོ་ད། རྟག་རྟག་པ་ལ་སོགས་པ་དེ་འདྲ་ད་ད་ག་ནང་བཞིན་གྱི་བྱེ་བྲག་པའི་རྡུལ་ཕྲན་རྟག་པ་ཟེར་ནས་ད། དེ་ཚོ་དེ་གའི་ཕར་བཀག་བདེ་སྡུག་གཉིས་པོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་ད། ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ནས། འོ་ད་སྐད་ཆ་དེ་ད། ཐོགས་མེད་བདེ་སྡུག་ལས་ལས་ཡིན་ཟེར་ནས་དེ་གཉིས་བཏང་ལ་ཡ། དེ་བཤད་སོང་ང་ད་དེ་བཤད་བསྡད་ཀྱི་ཡོད་རེད། ད་འདི་ནས་མར་གཙོ་བོ་ཟེར་བཤད་བསྡད་ཀྱི་ཡོད་ཡང་། འདི་སྤྱིར་བཏང་ཕྱི་རོལ་ཕལ་ཆེར་ཞིག་རེད། རྡུལ་མུན་སྙིང་སྟོབས་གསུམ་བཤད་ནས་ཁ་སང་ང་ཚོ་རྟགས་ཀྱི་གཅིག་ལབ་སོང་ང་ཁོ་རང་ཚོ་ལ་རྟགས་རེད། རྡུལ་བཤད་མུན་པ་བཤད་སྙིང་སྟོབས་བཤད། རྡུལ་མུན་སྙིང་སྟོབས་ཟེར་ཡང་འདི་བདེ་བ་སྡུག་བསྔལ་བཏང་སྙོམས་ཟེར་གྱི་ཡོད་རེད། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྐབས་གཅིག་ཆ་མཉམ་པའི་ཆ་གཅིག་ཤས་ཆེ་ཆུང་མ་ཤོར་བ་བཤད་བྱས། འོ་དེ་ཆ་མཉམ་པའི་སྐབས་དེ་ལ་ཡང་གཙོ་བོ་ཟེར་གྱི་ཡོད་རེད། དོན་དམ་བདེན་པ་ཟེར་གྱི་ཡོད་རེད། ཆོས་རྣམས་ཀྱི་གནས་ལུགས་ཟེར་གྱི་ཡོད་རེད། རང་བཞིན་ཟེར་གྱི་ཡོད་རེད། ད་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་གཙོ་བོ་དེས་ཨ་ནི་གནས་ལུགས་ལོངས་སྤྱོད་གང་ག་མར་བསྐྲུན་བསྡད་ཀྱི་ཡོད་རེད་བྱས་ནས་དེ་འདྲ་ཞིག་ཟེར་བསྡད་ཀྱི་ཡོད་རེད་ད། ད་དེ་ལ་ཕྱོགས་གཅིག་ནས་གཙོ་བོ་ཟེར་བསྡད་ཀྱི་ཡོད་རེད། གཉིས་ནས་ས་བོན་ཟེར་བསྡད་ཀྱི་ཡོད་རེད། གསུམ་ནས་སྤྱི་ཟེར་བསྡད་ཀྱི་ཡོད་རེད། ད་ཁོང་ཚོ་སྤྱི་གཙོ་བོ་ཟེར་ནས་མིང་འོ་དེ་བཏགས་ཀྱི་ཡོད་རེད་ད། ད་དེ་ཕར་བཀག་གི་ཡོད་རེད། དེ་ཡོད་མ་རེད་ཟེར་ནས་འོ་ད་དེ་བཤད་ཀྱི་ཡོད་རེད། ད་འདི་དགོངས་པ་བཞེས་ཤོག་ཨ། ང་རང་ཚོས་ད་ལྟ་བདེ་སྡུག་ཡོངས་རྫོགས་ལོ་གང་ག་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་པ། ད་ད་ལྟ་དེ་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ནས་སྐད་ཆ་དེ་གཙོ་བོ་བཤད་བྱས་ནས་ཕར་བཞག་བཞག་ན་དེ་གོ་ཚུགས་སོ་ཞིག་རེད་དེ། ཕྱི་རོལ་པས་འདི་ཟེར་གྱི་ཡོད་རེད། ཕ་གི་ཟེར་གྱི་ཡོད་རེད། འདི་ཟེར་གྱི་ཡོད་རེད། ཕ་གི་ཟེར་གྱི་ཡོད་རེད་ཟེར་ནས་ཨ་ལས་གཅིག་གྲུབ་མཐའ་གཞན་དག་དང་ཆོས་ལུགས་གཞན་དག་གི་ངོས་འཛིན་བྱེད་སྟངས་དེ་མང་པོ་ཞེ་པོ་ཅིག་དེ་ནས་བཀོད་ཡོང་གི་འདུག་ག་གྲངས་ཅན་པས་དེ་འདྲ་དེ་འདྲ་ཟེར་གྱི་ཡོད་རེད། རྒྱང་འཕེན་པས་དེ་འདྲ་དེ་འདྲ་ཟེར་གྱི་ཡོད་རེད། བྱེ་བྲག་པས་དེ་འདྲ་དེ་འདྲ་ཟེར་གྱི་ཡོད་རེད། གཅེར་བུ་པས་དེ་འདྲ་ལབ་བསྡད་ཀྱི་ཡོད་རེད་བྱས་བྱས། ད་རིགས་པ་ཅན་པ་གིས་དེ་འདྲ་ལབ་ཀྱི་ཡོད་རེད་བྱས་ནས་ངོས་འཛིན་མང་པོ་ཞེ་པོ་ཅིག་བཀོད་ཡོང་དེ། ད་དེ་གའི་གང་ཕར་རྟགས་གསལ་བཏང་ན་བཀག་བྱས། གཞུག་གུ་གཞུག་གུ་དེ་ང་ཚོ་ནང་པས་ག་འདྲ་ཟེར་རེད་ཟེར་དུས་ལས་ལ་བརྟེན་ནས་སྐྱེ་ལེན་གྱི་ཡོད་རེད་བྱས་ནས་དེ་ལབ་ཡག་དེ། ཨ་ལས་སྔོན་ལ་ཡང་ཅིག་དོགས་གཅོད་དེ་མ་སོང་ནས་ཞེ་པོ་ཅིག་བྱས་ནས་ད་བཀྲམ་ནས་དཔྱད་པ་ཞེ་པོ་ཅིག་བྱས་ཏེ། གཞུག་གུ་གཞུག་གུ་དེ་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ཡག་གི་དེ་འདྲའི་གི་བསམ་ཚུལ་དེ་བརྟན་པོ་ཅིག་དང་ཡག་པོ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་བྱས་ནས་སྐད་ཆ་དེ་ལྟ། ད་ལས་ལ་བརྟེན་ནས་སྐྱེ་གི་ཡོད་ཟེར་དེ་ཁོ་རྒྱུ་མཚན་དེ་ག་གེ་མེད་པ་བྱས་བྱས་ལས་ལ་བརྟེན་ནས་སྐྱེ་གི་ཡོད་ཟེར་དེ་འདྲ་ཅིག་མེད་པ་བྱས། ད་དཔེ་ཆ་བཞག་ན་དེ་ཉིད་དེ་དབང་ཕྱུག་གི་ཟེར་མཁན་ཅིག་བྱུང་སོང་ང་། ཚོའི་ཁྱིམ་ཚང་ནང་ལ་ཅིག་ཁ་ཆག་སྣ་རལ་རེད། ནད་ན་ཚ་རེད། དེ་ཐམས་ཅད་ལོ་གང་ག་དབང་ཕྱུག་ལ་བརྟེན་ནས་ཡོང་གི་ཡོད་རེད་བྱས་ནས་ད་ཉིད་ཀྱི་ཕྱི་རོལ་དབང་ཕྱུག་གི་ཟེར་མཁན་ཅིག་བཤད་སོང་ང་། ད་ཁོ་ཚོས་ཟེར་ན་དབང་ཕྱུག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཡ་དེ་དང་ང་རང་ཚོས་ཁྱིམ་ཚང་ནང་གི་ལམ་འགྲོ་མ་རྒྱུག་པ་ཁ་ཆག་སྣ་རལ་ལས་ཀ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་རྐྱེན་ཆག་རེ་ཅིག་ཤོར་བྱས་བར་ཆད་ཅིག་ཤོར་བྱས་འགྲོ་གི་འདུག་ཡ་དེ་ང་རང་ཚོས་བྱས་ན་རྐྱེན་ལྷ་གཅིག་གིས་གནོད་མི་འགྲོ། ཡུལ་ལྷ་གཅིག་གིས་གཅིག་བྱས་མི་འགྲོ། འོ་དེ་རྒྱལ་པོ་གཅིག་གིས་གཅིག་བྱས་མི་འགྲོ། བཙན་རེ་གཅིག་གིས་གཅིག་བྱས་མི་འགྲོ། ལྷ་གཅིག་གིས་གནོད་མི་འགྲོ། ཀླུ་གཅིག་གིས་གནོད་མི་འགྲོ་བསམ་བསམ་ང་ཚོ་དོགས་པ་དེ་བྱེད་ཀྱི་བསྡད་ཀྱི་འདུག་བ། ད་ང་ཚོས་དོགས་པ་བྱེད་པ་ནང་བཞིན་ང་ཚོ་དེའི་དཀྱིལ་ལ་ཡ་རྒྱལ་འགོང་འདྲ་ཁག་ཅིག་བསམ་དེ་འདྲ་བཏང་གི་བསྡད་ཀྱི་ཡོད་རེད། གཅིག་གཅིག་གིས་གནོད་ཤག་དམག་དམག་གིས་གནོད་ཤག་ཟེར་ཟེར་གྱི་ཡོད་རེད། ཨ་ནི་ངའི་སྡུག་བསྔལ་འདི་ཕ་གི་ལྷ་དེས་སྐྱེས་ཤག་ཀླུ་དེས་སྐྱེས་ཤག་ཟེར་ཡ་དེ་དང་ངའི་སྡུག་བསྔལ་འདི་དབང་ཕྱུག་ཆེན་པོས་སྐྱེས་ཤག་ཟེར་གཉིས་དོན་དག་གཅིག་པ་གཅིག་རྐྱང་ཆགས་སོང་ང་། མིང་དབང་ཕྱུག་མ་བཏགས་ཙམ་ཞིག་རེད་མ་གཏོགས་ཅིག་ད་ཁྱེད་རང་ཡག་པོ་བྱས་ནས་བསམ་སྟངས་ཅིག་རྒྱ་ཚད་དུ་མ་སོང་ཅིག་རྒྱག་ཉིན་ན་ཁྱེད་རང་ནང་པ་ཆགས་ཀྱི་ཡོད་མ་རེད། ད་ཁྱེད་རང་ཕྱི་རོལ་པ་ཆགས་ཚར་རེད། ཁོས་དབང་ཕྱུག་ལ་བརྟེན་ནས་སྐྱེ་གི་རེད་ཟེར་ལབ་སོང་ང་། ཁྱེད་རང་ཡུལ་ལ་བརྟེན་ནས་སྐྱེས་སོ། ལྷས་བཟོས་སོ། ཀླུས་བཟོས་སོ་ཟེར་ལབ་སོང་ང་། ང་རས་བཟོས་ཤོར་རེད། ལས་ལ་བརྟེན་ནས་བཟོས་ཤོར་རེད། དེ་ཅིའི་ལབ་ཀྱི་མི་འདུག་ག་མ་ལབ་པ་ཙམ་དུ་མ་སོང་བ་ང་རང་བསམ་བློའི་ནང་ལ་དེ་མི་འདུག་ག་ཨ་ནི་མོ་རྒྱག་ང་ཆེ། ཨ་ནི་མོ་རྒྱག་ཉེས་སྐྱེས། ཁྱེད་རས་ལས་བསགས་ཤོར་ད་ཅིའི་ལབ་ཀྱི་མི་འདུག་ག་རྐྱེན་ལྷས་གནོད་ཤག་ཡིན་གཉིས་གཉིས་ཡུལ་ལྷས་གནོད་ཤག་དེ་འདྲའི་རྐྱེན་རྐྱང་ལབ་ཀྱི་དེ་བྱས། རྐྱེན་ལྷ་ཡུལ་ལྷས་བཟོས་པ་རེད་ཟེར་ཡ་དེ་དང་དབང་ཕྱུག་ཆེན་པོས་བཟོས་པ་རེད་ཟེར་ཡ་གཉིས་པོ་དེ་ད་མིང་དབང་ཕྱུག་དང་རྐྱེན་ལྷ་ཡུལ་ལྷ་ཟེར་མ་ལབ་ཙམ་ཞིག་རེད་མ་གཏོགས་ཅིག་དོན་དག་ལས་ཁས་ལེན་ཡོད་མ་རེད་པ། ད་གང་ལྟར་ང་རས་བཟོས་ཤོར་རེད་ཟེར་ལབ་ཀྱི་ཡོད་མ་རེད་པ། ཕྱི་རོལ་པ་ཆགས་པ་རེད་ད། འོ་དེ་རེད། ད་རྡོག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 ་དེ་ཁ་ཆག་སྣ་རལ་ཡིན་ནའང་འདྲ། བཀྲ་ཤིས་ལོ་ལེགས་ཡག་པོ་ཞེ་པོ་ཅིག་ཡིན་ནའང་འདྲ། ང་རང་གི་ལས་བསགས་པ་དེ་ནས་བྱུང་བ་རེད་ཟེར་ནས་ཁས་བླངས་མཁན་དེ་ལ་ནང་པ་ཟེར། ཁྱིམ་ཚང་ནང་གི་གཅིག་ལམ་འགྲོ་མ་རྒྱུག་པ་རེད། ནད་ན་ཚ་རེད། ཆག་སྒོ་རེད། ཡང་ན་ནི་བཀྲ་ཤིས་པོ་ལོ་ལེགས་པོ་ཡག་པོ་ཞེ་པོ་བྱུང་དུས་དེ་གང་ག་ལྷས་བཟོས་འགྱོ་རེད། ཀླུས་བཟོས་འགྱོ་རེད་ཟེར་ནས་གཞན་དག་ཅིག་ལ་ཕར་མཛུབ་བཙུགས་ཅིག་ལབ་མཁན་དེ་ལ་ཡ་ཕྱི་རོལ་པ་ཟེར་བ་དེ་ལྟ། དེ་རིང་འདིར་སྤྱོད་འཇུག་མཁྱེན་པའི་ཕྱི་རོལ་པ་འོ་དེ་སུ་ལ་གི་རེད། ད་ང་ཚོ་དགོངས་པ་བཞེས་ཡ། ང་ཚོ་ག་ཁོངས་གཏོགས་སླེབས་འདུག་ཕྱི་རོལ་པའི་ཁོངས་གཏོགས་སླེབས་འདུག་ནང་པའི་ཁོངས་གཏོགས་སླེབས་འདུག་ང་ཚོ་བསམ་བློ་ད། ད་ལྟ་བར་དུ་ཅིག་ནང་པའི་ཆོས་བྱས་པ་རེད། སྤྱོད་འཇུག་ཤེས་པ་ཉན་པ་རེད། སྤྱོད་འཇུག་ཤེས་པ་ཉན་པ་ཙམ་དུ་མ་ཟད་པ་ད་སྤྱོད་འཇུག་དཔེ་ཆ་ཚང་ཚར་དྲགས་ཆ་ཚང་ཉན་པ་རེད་དེ། ནང་པ་ཆགས་འགྲོ་མི་འདུག་བ། ད་དུང་ལྷས་བཟོས་སོང་ཀླུས་བཟོས་སོང་ཅིག་ཟེར་དེ་ནི་ཨ་ནི་ཁྱད་མཚར་ཆགས་མི་འདུག་གས། ང་ཚོས་དེ་འདྲ་ཞུ་གི་བྱས་ཨ་ནི་མོ་རྒྱག་མཁན་ཚུར་ཉན་ཙང་ད་དཔེ་ཆ་འདོན་མཁན་ཅིག་མེད་ཙང་སྐྱག་དྲི་ཞུ་རྒྱུ་རེད་མ་གཏོགས་ཐབས་ཤེས་ཅིག་མེད་པའི་བཟོ་ཅིག་རེད་བ། ད་ཁོས་སྐྱག་དྲི་བཤད་ཀྱི་བསྡད། དེ་ཞིག་གིས་གནོད་ཤག་དམག་དམག་གནོད་ཤག་ཟེར་ནས་སྐྱག་རྫུན་བཤད་ཀྱང་། ལས་རྒྱུ་འབྲས་དང་ཁྱེད་རང་འདྲ་འདྲ་བྱེད་དགོས་རེད། ཉམས་ལེན་དེ་འདྲ་དེ་འདྲ་སྐྱེལ་དགོས་རེད། མ་འོངས་པ་ན་རིག་པ་དེ་འདྲ་དེ་འདྲ་འབྲི་དགོས་རེད། དེ་ཅིག་ཡོད་མ་རེད་ད། ཅིག་ཅིག་གིས་གནོད་ཤག་དམག་དམག་ཉེས་ཤག་ལུང་པ་ཅིག་ཅིག་ལ་ཕྱིན་ཤག་འོ་དེ་ཅིག་ཅིག་བྱས་ཤག་ཅིག་ཅིག་ལ་ཕྱིན་ཤག་དེའི་སྐྱེལ་ལེ་དེ་གནོད་ཤག་དེ་འདྲ་ཅིག་ཡང་ལ་གི་བསྡད་ཀྱི་འདུག་བ། འདི་དང་ད་ལྟ་དབང་ཕྱུག་ཆེན་པོས་བཟོས་པའི་ས་དེ་གཅིག་པ་ཆགས་སོང་ངོ་། སངས་རྒྱས་བཅོམ་ལྡན་འདས་ཀྱིས་དབང་ཕྱུག་ཆེན་པོས་བཟོས་ཤོག་མ་རེད། སྐྱེལ་ལེ་བཟོས་འགྱོ་མ། ཡུལ་ལྷས་བཟོས་འགྱོ་མ། ལྷས་བཟོས་འགྱོ་མ། ཀླུས་བཟོས་འགྱོ་མ་རེད། ཐོག་མེད་བདེ་སྡུག་ལས་ལས་ཡིན་གསུངས་སོང་། ཁྱེད་རས་ལས་བསགས་འགྱོ་ད། ཁྱེད་རས་བསམ་བློ་གཏོང་ཡག་ཉིད་ཅིག་ལ་བརྟེན་ནས་ཡོང་འགྱོ་ད་ཟེར་ནས་དེ་བཤད་སོང་ང་། ད་ང་ཚོ་ཨ་ལས་སྤྱོད་འཇུག་ཚང་མ་ཆ་ཚང་ཁྲིད་ཞུས་ནས་ཉམས་ལེན་ཆ་ཚང་ཅིག་ཡག་པོ་ཞེ་པོ་ཅིག་ཡོང་ནའི་འགྲིག་པ་རེད། མ་ཡོང་ནའི་འགྲིག་པ་རེད་དེ། རྩ་བ་རྩ་བ་ནང་པ་ལ་མ་ཚུད་ན་ད་ཁྱད་མཚར་ཞེ་པོ་ཆགས་མ་སོང་ངས། ལྟ་བའི་ཐོག་ནས་ནང་པ་དེ་འོ་དེ་རེད། ལས་རྒྱུ་འབྲས་ཁས་བླངས་མཁན་ཅིག་ལ་ནང་པ་ཟེར་གྱི་ཡོད་རེད། ལས་རྒྱུ་འབྲས་ཁས་བླངས་མཁན་ཟེར་ལབ་ཡོང་དུས་དོ། ལས་རྒྱུ་འབྲས་ཡོད་རེད་ཟེར་ནས་ཁ་ནས་ལབ་མཁན་དེ་ཟེར་གྱི་ཡོད་མ་རེད་ད། སོ་སོ་ལ་དཀའ་ངལ་འཕྲད་ཡིན་པའི་ཁ་ཐུག་དེ་ལ་ལས་འབྲས་ཡིན་པ་དེ་ཧ་གོ་མཁན་དེ་རེད། ང་ཚོ་ནམ་རྒྱུན་མང་པོ་ཅིག་གིས་ཁ་ནས་ལས་རྒྱུ་འབྲས་ཟེར་པཱ་ལགས་ལབ་ཀྱི་ཡོད་རེད། ཨ་མ་ལགས་ལབ་ཀྱི་ཡོད། བུ་བུ་མོ་གང་ག་ལབ་ཀྱི་ཡོད་རེད། བླ་མས་ཡིན་ནའི་མ་ལས་རྒྱུ་འབྲས་ལབ་ཀྱི་ཡོད་རེད། སྐུ་ཞབས་ཚོ་རེད། ཆོས་ལགས་ཚོ་གང་གས་ལས་རྒྱུ་འབྲས་དེ་ལས་རྒྱུ་འབྲས་ཟེར་ནས་ཁ་ལ་མ་ཎི་ཏིང་ཏིང་དྲན་བསྡད་ཀྱི་ཡོད་རེད་པ། རེད་དེ་སོ་སོ་ལ་ནང་ཚང་གི་མཚོན་པའི་དཀའ་ངལ་ཞིག་འཕྲད་ཡོང་དུས་དོ། ངས་ལས་བསགས་བསམ་བསམ་ཅི་མི་འདུག་གོ། ལམ་སང་གཞན་དག་ཅིག་ལ་སྡུག་རུ་བཟོ་གི་བསྡད་བྱས། ད་དེ་གནོད་མཁན་ཅིག་གཞན་དག་ཞིག་མེད་འགྲོ་བསམ་བསམ། དེ་བྱེད་དུས་ཕྱི་རོལ་པ་དབང་ཕྱུག་ཆེན་པོ་ཟེར། ད་མ་ལབ་ཙི་ཞིག་རེད། དབང་ཕྱུག་ཆེན་པོ་ཟེར་མ་ལབ་ཙི་ཞིག་རེད་ད། དེ་ད་ང་ཚོ་ཡག་པོ་ཞིག་བསམ་བཏང་མཁན་ནི་ནང་པའི་ཁོངས་གཏོགས་ལ་ཚུད་དུ་ཡོད་མ་རེད། ད་ལྟ་ང་ཚོས་དེ་སྤྱོད་འཇུག་ལེའུ་9་པ་འདུག་སེ་མར་བལྟས་འདུག་ད། སྔོན་མ་ང་ཚོ་སྤྱོད་འཇུག་ལེའུ་9་པ་བལྟས་འདུག་དེ་འདྲ་དྲན་གྱི་འདུག་ཡ། ད་ལེའུ་9་པ་མར་བལྟས་འདུག་ད། ང་རང་ཚོ་སུ་ངོ་དེ་བསྡད་ཤོར་ཟེར་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ངོ་དེ་བསྡད་ཤོར་བ། སྤྱོད་འཇུག་བརྩམས་མཁན་སྤྱོད་འཇུག་མཁན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ངོ་དེ་བསྡད། དེ་དུས་ཡོངས་རྫོགས་ལོ་གང་ག་དབང་ཕྱུག་ཆེན་པོས་བཟོས་པ་རེད་ཟེར་མཁན་དེ་ཕར་ཕྱོགས་དེ་བཞག་བྱས། ང་ཚོས་ཁོ་སྐད་རྒྱག་ཞིག་ཡོད་རེད་པ། ཡག་པོ་ཅིག་བསམ་བཏང་མཁན་ནི་ང་ཁོ་ངོ་དེ་སླེབས་འདུག་ག་ང་སྤྱོད་འཇུག་མཁན་པོ་དང་ཁ་གཏད་ཆགས་འདུག་ག་སྤྱོད་འཇུག་མཁན་པོ་ལྟ་ས་མཐོང་ས་དགག་པ་རྒྱག་ས་ང་ཡ་རེད་འདུག་ག་ད། ཁོས་དབང་ཕྱུག་ཆེན་པོ་ལ་བཟོས་པ་རེད་ཟེར་གྱི་རེད། ངས་སྐྱེ་ལེ་ཡུལ་ལྷས་བཟོས་པ་རེད་ཟེར་གྱི་རེད་པ། ལྷས་བཟོས་པ་རེད། ཀླུས་བཟོས་པ་རེད། ང་རས་བཟོས་རྒྱུ་ཡིན་ཅེས་ལབ་ཀྱི་ཡོད་མ་རེད་པ། ངས་ནོར་དེ་མེད་ཟེར་གྱི་ཡོད་རེད་པ། ཡག་པོ་ཅིག་བསམ་བཏང་སོང་། ཁྱེད་རས་ནོར་དེ་ཡོད་རེད་ཟེར་ནས་དེ་རེད་འདུག་ག་བྱས་ཙང་ད་སྤྱོད་འཇུག་གི་རྒྱབ་རྩ་དོན་བྱས་དབང་ཕྱུག་ཆེན་པོ་བཏང་ས་བཏང་གི་ཡོད་རེད། དབང་ཕྱུག་ཆེན་པོའི་ཁོངས་གཏོགས་དེ་ཕར་བསྡད་བྱས་སྤྱོད་འཇུག་མཁན་པོ་ཚུར་ཁ་གཏད་བཅག་གི་ཡོད་རེད། ག་ཞིག་གི་རེད། ད་ཡག་པོ་ཅིག་བསམ་བློ་གཏོང་ད། ང་ཚོ་སྤྱོད་འཇུག་མཁན་པོའི་ཁ་གཏད་ཆགས་འདུག་ད། རྒྱལ་སྲས་ཞི་བ་ལྷའི་ཁ་གཏད་ཞིག་བྱས། ང་ཚོས་ཕར་འགའ་ཞིག་གི་རྒྱལ་སྲས་ཞི་བ་ལྷ་ལ་ཡ་མ་ད་སྟེ་ལས་ལ་བཟོས་འགྱོ་མ་ད། ང་ཚོ་ལུང་པ་སྐྱེ་ལེ་ཆོས་འོ་དེ་བཟོས་འགྱོ་ད། ང་ཚོ་ལུང་པ་ཀླུ་སྡུག་ཅག་ཆོས་འོ་ཁོས་བཏང་འགྱོ་ད་ཟེར་ཚེ། ཨ་ནི་མོ་རྒྱབ་མཁན་གྱིས་དཔེ་ཚོད་ལོས་མི་ལོས་བཤད། ཚོད་ལོས་མི་ལོས། ད་མོ་རྒྱབ་མཁན་གྱིས་དེ་ཡག་གི་ཅིག་ད་ཁག་པོ་རེད་བ། མིང་ཁོ་ར་ལ་མོ་ཟེར་གྱི་འདུག་བ། མོ་དོན་ཕང་གོ། ཏིག་ཏིག་ཤོད་རྒྱུ་མ་གཏོགས་ག་རེ་ད་ཡག་གི་ཅིག་ད་ཁག་པོ་ཁག་པོ་རེད། དེ་ད་ང་ཚོ་ཡག་པོ་ཅིག་ད་ཨ་ལེ་ཅིག་ཡག་པོ་ཅིག་བསམ་བློ་བཏང་དུས་ད་ང་ཚོ་སྤྱོད་འཇུག་མཁན་པོ་ཁ་གཏད་ཆགས་འདུག་ད། སྤྱོད་འཇུག་མཁན་པོ་ད་རེས་འདི་རྩོད་པ་རྒྱག་ཟེར་ན་ང་ལས་ཀྱི་རེད། སྤྱོད་འཇུག་མཁན་པོ་སུ་དེ་ཕར་ཕྱོགས་དེ་མི་གཅིག་བྱས། དབང་ཕྱུག་པོ་སུ་དེ་ཚུར་ཕྱོགས་དེ་མི་གཅིག་བྱས་བྱས། ཁོ་གཉིས་གཉིས་ཐུག་བྱས་ཨ་ནི་ངས་ལྟད་མོ་བལྟས་བལྟས་སུ། དེ་འདྲས་ཅིག་དཔེ་ཆ་ཉན་རྒྱུ་མ་ད། དེ་འདྲས་ཅིག་ཉན་ད་དཔེ་ཚར་བ་རེད། ད་ངའི་སེམས་ཀྱི་ནང་ལ་ཡང་སྤྱོད་འཇུག་མཁན་པོའི་བཀའ་མོལ་གྱི་ནང་ནས་གནོད་པ་དེ་ག་རེ་ཡོང་གི་འདུག་ངས་ནམ་རྒྱུན་བསམ་བློ་ག་རེ་བཏང་གི་ཡོད། འོ་དེ་རེད་པ། ད་དབང་ཕྱུག་ཆེན་པོ་བཟོ་ཡ་ཡོད་མ་རེད། དབང་ཕྱུག་ཆེན་པོ་འགྲེལ་པ་ཁུར་ཡོད་མ་རེད། དབང་ཕྱུག་ཆེན་པོ་ཇུས་གཏོགས་ཁུར་ཡོད་མ་རེད་ཟེར་སོང་ང་། དེ་ཡིན་ན་སྐྱེ་ལེ་ཡུལ་ལྷ་ལ་ཇུས་གཏོགས་ཁུར་མེད་པ། དེའི་སྲོལ་རེད། ཕ་གི་སྲོལ་རེད། དངོས་གནས་སྐད་ཆ་ཅིག་བསམ་བློ་ཞིག་བཏང་མེད་ན་ཁོ་དྲང་པོ་དྲང་བཞག་ཡ་མ་རེད། ཁོ་ག་འདྲས་བཟོས་པ་རེད། ཁོ་གང་ཡ་ལ་ཡོད་ཉིན་ནི་ཅིག་དངོས་གནས་མི་རིགས་ཅིག་ཅིག་བྱས་བྱས་ཅིག་ང་ཚོ་དོ་ར་དྲག་གཏོང་ག་ཡོད་ཉིན་ནི་ར་དྲག་བཏང་ག་དང་ལས་དེ་རེད་པ། ངས་ག་འདྲས་བཟོས་སོང་། ཁྱོད་ཧམ་པ་ཚ་མདོག་ག་དུས་ཡིན་ནི་ལས་ཉལ་སྒོ་དེ་ཡོང་ཉིན་ཟེར། སྡུག་པོ་ག་རེ་བྱས་ནས་ལས་ཉལ་བྱས་ཤག་ཟེར་ནས། ཡག་ག་རེ་ཅིག་བྱུང་ན་ཁྱེད་རས་བཤད་རེད་ཟེར་ཟེར་ནས། ང་ཚོའི་སྐྱེ་ལེ་ཡུལ་ལྷ་དེ་གས་ཁར་དྲག་ཡོད་ན་དེ་འགའ་ཡོད་ཉེན་ཁ་ཆེན་པོ་རེད་པ། བྱས་ཙང་ད་ང་ཚོ་ཡག་པོ་ཞིག་བསམ་བཏང་ཤོག་ད་ང་ཚོ་སྤྱོད་འཇུག་མཁན་པོའི་ཁ་གཏད་ཆགས་འདུག་རེད། ས་འདུག་སྤྱོད་འཇུག་མ་ཀློག་བསྡད་པའི་ཁ་ཐུག་ལས་དེ་དུ་ཨ་ནི་མིག་ཆུ་ཤོར་རེ་ཆགས་འདུག་ད། སྤྱོད་འཇུག་མཁན་པོའི་རྒྱབ་རྩ་བྱས་སྤྱོད་འཇུག་མཁན་པོ་ངོ་དེ་ཚུར་བསྡད་ཤེས་པའི་ཁུལ་རེད་དེ། ཁས་ལེན་དང་བསམ་བློའི་འཁྱེར་ཕྱོགས་ཅན་དུ་དུ་ཕར་ཕྱོགས་ངོ་དེ་ཕར་བསྡད་འདུག་ག་གཟུགས་པོ་དེ་སྤྱོད་འཇུག་མཁན་པོ་ངོ་དེ་ཚུར་བསྡད། བསམ་བློ་དེ་ཁོ་དབང་ཕྱུག་པོ་ངོ་དེ་ཕྱི་རོལ་པོ་ངོ་དེ་ཕར་བསྡད་བྱས། ཨ་ནི་ཡང་ང་ཚོ་རྒྱང་འཕེན་པའི་ནང་ལ་ཚུད་འགྲོ་ཚུད་འགྲོ་བྱེད་ཀྱི་ཡོད་རེད་ད། ང་ཚོའི་ཕྱོགས་གཏོགས་རྒྱང་འཕེན་པ་མ་རེད། ཕྱོགས་གཏོགས་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ནང་ཅིག་ཐེག་ཆེན་པ་རེད། སེམས་ཅན་ཐམས་ཅད་ས་ཞིག་རེད་པ། ཁ་གདངས་ལོང་མེད་རེད། སྙིང་རྗེ་ཡ་དང་སྙིང་རྗེ་ཟེར། ཕྱོགས་གཏོགས་དེ་ག་ལས་རྒྱུ་འབྲས་ཡོད་རེད་ཟེར་གྱི་ཡོད་རེད། ཚེ་སྔ་ཕྱི་ཡོད་རེད་ཟེར་གྱི་ཡོད། སྐྱབས་གསུམ་ཡོད་རེད་ཟེར་གྱི་ཡོད་རེད། འབྲས་བུ་དེ་འདྲ་བྱུང་ཡོད་མ་རེད་ཟེར་བ་ལ་ཡང་རྒྱུ་དེ་འདྲ་དེ་ལྟ་བུ་ཞིག་བསགས་དགོས་ཟེར་ནས་ང་ཚོས་དེ་ཟེར་གྱི་ཡོད་རེད། རེད་དེ་སེམས་ཀྱི་ཞེ་པོ་ཞེ་པོ་ཡིན་ན་དེ་ག་རེ་ཟེར་འདུག་ང་ཚོ་དཀའ་ལས་རྒྱག་འདོད་མི་འདུག་ག་དཔེ་ཆ་བལྟས་སྡུག་རུས་རྒྱབ་མཎྜལ་བསགས་སྡུག་རུས་རྒྱབ་དེ་འདྲ་བྱེད་འདོད་ཅི་མི་འདུག་ག་ཡིན་ནའི་ཕུན་སུམ་ཚོགས་པ་ཞིག་ཡག་པོ་ཅིག་དགོས་འདོད་འདུག་ག་རྒྱུ་མེད་པ་འབྲས་བུ་ཅིག་དགོས་འདོད་ལངས་འདུག་ག་ཡག་པོ་ཅིག་བསམ་བཏང་ད་རྒྱང་འཕེན་པའི་ལྟ་བ་དེ་ཡང་ང་ཚོ་ན་ལས་འཕྲོ་ལས་འཕྲོ་ཅིག་འདུག་ག་དེ་གཉིས་ཡེ་མ་བྱས་དོན་དུ་གང་ག་ལ་རྒྱུ་ཡོད་མ་རེད། ཚེར་མ་ཚེར་མ་བ་ས་དེ་ལ་ལ་རྒྱུ་ཡོད་མ་རེད། སྲན་མ་རིལ་རིལ་དེ་ལ་ལ་རྒྱུ་ཡོད་མ་རེད་ཟེར་ཏེ། ང་ཚོས་དཔེ་ཆ་ནས་བལྟ་དགོས་མ་རེད། མཚམས་བསྙེན་སྒྲུབ་ནི་བྱེད་དགོས་མ་རེད། དཔེ་ཆ་ཐོག་ལ་བསམ་བློ་བཏང་མ་རེད་དེ། ཡང་ཉམས་ལེན་ཡག་པོ་ཅིག་དང་དཔེ་ཆ་མཁས་པོ་ཅིག་དགོས་འདོད་ཡོད་རེད་པ། རྒྱུ་རྩ་བ་ཉིད་ནས་བཏང་མ་འོས་ཅིག་ལ་ཡང་ལྷ་དབུ་ཆེན་པོ་ཅིག་བཞེངས་ཡག་གི་རྩིས་དེ་གཏོང་། དེ་བཞིན་དུ་རྒྱང་འཕེན་པ་ཞེས་ཏག་ཏག་ལྟ་བ་དེ་ཏག་ཏག་ང་ཚོའི་རྒྱུད་སླེབས་བསྡད་ཡོད་རེད་ད། ང་ཚོའི་མིང་ལ་རྒྱང་འཕེན་པ་བཏགས་ཀྱི་ཡོད་མ་རེད་དེ། ཁོའི་བསམ་བློའི་ནང་གི་ཁྱེད་དེ་ཉོ་གི་བསམ་བློའི་འཁྱེར་སོ་ཏག་ཏག་ང་ཚོའི་བསམ་བློའི་ནང་དུ་ཡོད་རེད། དེ་བཞིན་དུ་ད་ནི་ནས་མ་བཏགས་སེ་མ་བཏགས་ཡོང་བའི་ཁུ་ཐུག་ལས་དུས་དུ་དེ་ང་ཟེར་གི་ང་ཟེར་གི་ང་ཟེར་གི་གསུངས་སོང་། འོ་དེ་གོ་བསྡད་ཀྱི་ཡོད་རེད་ད། སྤྱོད་འཇུག་མཁན་པོ་ཟེར་མཁན་དེ་ཞེ་པོ་ཅིག་འདུག་ག། རྒྱང་འཕེན་པ་ཟེར་མཁན་འདུག་ག་ནི་ཁྱོད་ནི་བཏང་ས་བཏང་ནི་དཔེ་ཐེ་ཚེ་དཔེ་ཚེ་རེ་བཏང་ཤག་སོང་ཙང་མི་གཞན་དག་གཉིས་རྩོད་པ་རྒྱག་ས་ལ་སོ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 ་དེ་མི་གསུམ་པའི་ཟུར་བྱས་བྱས་བལྟས་བསྡད་པའི་ཟུར་བྱས་དེ་ལྟ་འོ་ད་དེ་ཁ་སྐད་ཅིག་ཡོང་ཡ་ཡོད་མ་རེད། ཉམས་ལེན་ཁ་སྐད་ཅིག་རེད་མ་རེད། ད་ཡག་པོ་ཅིག་བསམ་བཏང་སོང་། ད་ལྟ་དེ་སྤྱོད་འཇུག་མཁན་པོས་ཁ་རྡུང་བཏང་ནས་བཀག་བསྡད་ཡ་དེ་གའི་གང་ག་ང་ཚོ་རྒྱུད་ལ་ཡོད་རེད། ལྟ་བ་དེ་གའི་ཆ་ཚང་ང་ཚོ་རྒྱུད་ལ་ཡོད་རེད། རྒྱུ་མེད་ཀྱི་འབྲས་བུ་ང་ཚོས་ཁས་ལེན་གྱི་ཡོད་རེད་ད། ཁ་ནས་ཁས་ལེན་མ། ད་དུང་ཡག་པོ་ཅིག་བསམ་བློ་བཏང་ཉིན་ནས་ཁོ་རྒྱང་འཕེན་པ་དེ་དྲང་པོ་དྲང་བཞག་བསགས། ཁོ་རང་ནི་སེམས་ནང་ལ་ག་རེ་བསམ་པ་དེ་ཁ་ཐུག་ལབ་བཞག་པ་རེད། ང་ཚོའི་སེམས་ནང་ལ་ཡང་ཉམས་ལེན་བྱེད་འདོད་ཡོད་མ་རེད། དཀའ་ལས་རྒྱག་འདོད་ཡོད་མ་རེད་དེ་ཡག་པོ་ཞིག་གོ་འདོད་ཡོད་རེད། སེམས་ནང་ལ་རྒྱུ་མེད་ཁས་ལེན་གྱི་ཡོད་རེད། བྱ་དོན་རྩེ་གང་ཡང་རྒྱུ་མེད་ཁས་ལེན་གྱི་ཡོད་མ་རེད། དོན་ངོ་ཐོག་ཏུ་ཡག་པོ་ཞིག་བསམ་བཏང་ནས་ང་ཚོ་གཡོ་ཚར་འདུག་ག། དཔེ་གཡོ་སྐྱིད་ཞེ་པོ་ཅིག་གི་གཡོ་སྐྱིད་ཅིག་རེད་ཤག། ད་ང་ཚོ་ཏོག་ཙམ་དགོངས་པ་བཞེས་དགོས་རེད་ད། དཔེ་ཆ་བལྟས། གསུང་ཆོས་ཞུས། གསུང་ཆོས་ཞུས་པ་ཙམ་དུ་མ་སོང་གསུང་ཆོས་དཔེ་ཐེངས་མ་མང་པོ་ཞུས། སྤྲད་ཞུ་ད་ལྟ་མང་པོ་ཉན། ཞུ་གུ་ཞུ་གུ་དེ་རྒན་གོག་སླེབས་དུས་པའི་ཁུ་ཐུག་དེ་སླེབས་དུས་དོ་གཅིག་རྩིས་ད་ག་དུས་དོ་ག་རེ་དོ་ད་སེམས་ཀྱི་ནང་ལ་གའི་འགྱུར་བ་ཞིག་གའི་ཐེབས་འདུག་པས། དཔེར་ན་ད་ལོའི་ལོ་དེ་ནང་ལ་ངས་གསུང་ཆོས་ཉན་པ་རེད། ད་ལོའི་ལོ་དེ་ནང་ལ་དཔེར་ན་ལོ་གསར་ཚང་རེད་ཅེས་ད་ལྟ་བར་དུ་ངས་གཅིག་གའི་འགྱུར་བ་ཞིག་གའི་ཐེབས་སོང་ངས། སྐད་ཆ་ཤོད་སྟངས་དེ་འདྲའི་ཐོག་ལ་གའི་བྱུང་སོང་ངས། ཞུ་གུ་དེ་ཤིང་ལ་ན་ཁ་ཐུག་ལ་གཅིག་མཇུག་སྡོམ་དུ་མ་སོང་ན་གཅིག་རྒྱབ་བྱས་རྩིས་རྒྱག་ག་ལ་མ་ཁ་ཐུག་དེ་ཨ་ཁུ་ཐོ་ཁྱེར་ཤོག་ལབ་དུས་དོ་ཐོ་ཁྱེར་ག་འགྲོ་ག་ལ་མ་ཁ་ཐུག་དེ་ཐོ་ཁྱེར་རྒྱག་མེད་ཤག་སོང་ན་ག་ཡིན་སྲིད་རེད། དཔེ་ཀོ་ལ་དེ་ལག་པ་སི་ལག་སི་བ་དབ་དཔེ་ས་ས་བྱས་ད་ག་རེ་དེ་ག་བྱས་བྱས་ནི་དཔེ་ས་རེད། ཏག་ཏག་ཅི་བྱེད་དེ་གི་མ་ད། དེ་སོང་ད་ང་ཚོའི་རྒྱུད་ལ་གཏོང་བ་དེ་ཡོད་ད། ད་འདི་ནས་མ་ལ་ཕྱོགས་སུ་ཡོང་གི་རེད། ང་རང་ཚོ་སོ་སོ་སི་གི་སང་སང་ངས་བསམ་བློ་བཏང་གི་ཡོད་ཨ་སང་སང་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་མཆོད་མེ་ཞིག་ཕུལ་བའི་ནས་འདྲ། དོན་དེ་ཅིག་གོ་ས་ཞིག་ཕུལ་བའི་ནས་འདྲ། ཡང་ཕུལ་ཡག་དང་མར་རེ་བ་རྒྱག་ཉིན་ཞིག་ཏུ་ལྟེ་བ་རྦད་དེ་ལོག་རྗེས་རེ་བ་རྒྱག་འདུག་བ། ཡང་སྒོར་མོ་10000་ཕུལ་བའི་ནས་མར་100,000་ཅིག་རེ་བ་རྒྱག་འདུག་བ། ཧམ་པའི་བྱ་ཉེན་ཁོ་ར་ཡོད་མ་རེད་བ། དེ་བྱས་དུས་དེ་ག་ཚད་ཡོང་ཡ་ཡོད་རེད་པས། རྒྱུ་དེ་ལས་དཔག་བྱས་འབྲས་བུ་དེ་ག་ཚད་སྨིན་ཡ་ཡོད་རེད་པས། རྒྱུ་ལ་མ་དཔག་པའི་འབྲས་བུ་ཞིག་རེ་བ་རྒྱག་གི་འདུག་ཟེར། དོན་ངོ་ཐོག་ཐོག་བསམ་བཏང་དུས་ང་ཚོ་རྒྱུ་མེད་ཁས་ལེན་གྱི་ཡོད་རེད། སེམས་ཀྱི་སྦུག་ལ་རྒྱུ་མེད་ཡོད་རེད། ཁ་ནས་རྒྱུ་མེད་མ་རེད་ཟེར་ཞིག་རེད། རྒྱུ་བསགས་དགོས་ཟེར་བ་འདི་རེད་པ། དོན་ངོ་ཐོག་ཐོག་གཡོ་སྐྱེ་རེད། སྤྱོད་འཇུག་མཁན་པོས་ང་ཚོའི་སར་ཞིག་ཐུག་པ་ཡིན་ན་ཨེ་རེད། སྤྱོད་འཇུག་མཁན་པོ་ལྟོས་མཁན་ནག་སོ་ཆགས་འདུག་རེད་པ། ཁ་ནས་ནི་མི་མེད་མདོག་མདོག་ཞིག་ཡོད་རེད། སེམས་ནང་ལ་ནི་ཕར་ཕྱོགས་དེ་གཞན་དག་བསམ་བྱས་བསྡད་ཤོར་ནས་ནི་སྤྱོད་འཇུག་མཁན་པོས་ལྟ་ས་འདི་གཏོང་ཁག་པོ་ཆགས་ཀྱི་རེད་པ། ཡིན་ཚེ་མིན་ཚེ་ཟེར་ཞིག་དེ་ཙང་དྲང་པོ་ལ་བཤད་མ་ཤེས་རེད་པ། རྒྱང་འཕེན་པའི་སོར་དེ་ཁོ་རང་དྲང་པོ་དྲང་བཞག་ལབ་ཤག་ཙང་ལྟ་ས་དང་མི་ནང་ལ་གཏོང་བདེ་པོ་ཆགས། རྩོད་པ་རྒྱབ་པའི་ནང་ལ་རྒྱག་བདེ་པོ་ཆགས་ཐུབ་ཀྱི་རེད། དེ་སང་ད་ཐུགས་སུ་ཉན་ཤོག་ད་དེ་ནས་མ་གཙོ་བོ་ཟེར་ཡ་ཞིག་ཁས་ལེན་པ་དང་བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་ཆ་གཅིག་ལ་ཡང་གཙོ་བོ་ཟེར་གྱི་རེད། དེའི་གནས་ལུགས་ལོངས་སྤྱོད་གང་ག་ད་བདེ་སྡུག་གང་ག་ད་དེས་བསྐྱེད་པ་རེད་ཞེས་ནས་དེ་འདྲ་ཞིག་ལ་ཡོད་རེད། ཡང་ཕྱི་རོལ་པ་ཁ་ཅིག་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་ཏོ་གཅིག་མཛུབ་གུ་བཙུགས་ཡ་གཅིག་དགོས་རེད་པ། དཔེར་ན་ང་རང་ཚོ་སུ་སུ་སུ་ལ་ཡང་མཛུབ་གུ་བཙུགས་ད། འཛམ་བུ་གླིང་འདིའི་སྒང་གི་བདེ་བ་དང་སྡུག་བསྔལ་དེ་སྐྱིད་མ་སྐྱིད་དེ་བཟང་དང་ངན་ས་རྣམ་གཞག་གང་ག་ག་ནས་ཡོང་གི་ཡོད་རེད་ལབ་སོང་ན། ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཞེས་ལབ་དགོས་ཀྱི་ཡོད་རེད་པ། འོ་འདི་སུ་ཞིག་རེད། གཙོ་བོ་རྟག་པ་འགྲོ་བ་ཡི། རྒྱུ་ཡིན་པ་ནི་གྲངས་ཅན་འདོད། ད་སྤྱི་གཙོ་བོ་ཟེར་ཞེས་པའི་རྟག་ཁྱབ་ཀུན་ནུས་རྣམ་འགྱུར་གྱི་འབྲས་བུའི་ཆོས་ག་འདྲས་ཅིག་ལ་ཡིན་ནའི་ལས་ཁྱབ་ཐུབ་མཁན། ག་འདྲས་ཅིག་གི་སྟེང་དུ་ཡིན་ནའི་ལས་ཁོ་བསྐྲུན་ཡག་གི་ནུས་པ་ཡོད་དེ་འཇོག་བསྐྲུན་ཡག་གི་ནུས་པ་དེ་ཡང་དེ་དུས་ཡོད་རེད་འདི་དུས་ཡོད་རེད་ཟེར་ཡ་མེད་པ། རྟག་ཁྱབ་ཀུན་ཁྱབ་རེ་ཅིག་གི་སྟེང་ནས་ཁོ་བསྐྲུན་ཡག་གི་ནུས་པ་ཡོད་དེ་འཇོག་བྱས་བྱས། ཡུལ་དུས་གནས་སྐབས་ཐམས་ཅད་དུ་འབྲས་བུ་དེ་དང་དེ་སྐྱེ་ཡག་གི་ནུས་པ་ཡོད་པ་རེ་ཅིག་གི་སྟེང་ནས། ལུས་ལོངས་སྤྱོད་བདེ་དང་སྡུག་བཟང་དང་ངན་རྣམ་གཞག་ཐམས་ཅད་ལོ་གང་ག་སྤྱི་གཙོ་བོ་ལ་བརྟེན་ནས་སྐྱེས་པ་རེད་ཞེས་ནས། སྤྱི་གཙོ་བོ་འདི་འགྲོ་བ་ཡོངས་རྫོགས་ལོ་གང་གའི་རྣམ་འགྱུར་ཡོངས་རྫོགས་ལོ་གང་གའི་རྒྱུ་ཡིན་ཞེས་ནས་གྲངས་ཅན་པས་འདོད་ཀྱི་འདུག་ཟེར་གྱི་རེད། གཙོ་བོ་རྟག་པ་འགྲོ་བ་ཡི། རྒྱུ་ཡིན་པ་ནི་གྲངས་ཅན་འདོད་ཅེས། ད་འདི་འགྲོ་བ་ཟེར་འདུག་བ། འགྲོ་བ་ཟེར་དེ་འབྲས་བུ་ཟེར་གྱི་ཡོད་རེད་ད། ཡང་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཟེར་ད་དེ་ཡིན་ཡིན་རྒྱུ་རེད་དེ། ད་རེས་འདི་རང་བཞིན་ཟེར་དུས་རྒྱུ་བྱས། རྣམ་འགྱུར་ལ་འགྲོ་བ་ཟེར་དུས་འབྲས་བུ་ཟེར་གྱི་ཡོད་རེད། ད་སྤྱི་གཙོ་བོ་དེ་འགྲོ་བའི་རྒྱུ་རེད་ཟེར་དུས་འབྲས་བུའི་རྒྱུ་རེད་ཟེར་གྱི་ཡོད། རྒྱུ་ཡིན་པ་ནི་གྲངས་ཅན་འདོད་ཅེས། ག་འདྲས་ཅིག་ལ་སྤྱི་གཙོ་བོ་ཟེར་གྱི་ཡོད་རེད་ཟེར་ན། སྙིང་སྟོབས་བདུན་དང་མུན་པ་ཞེས་བྱ་བའི་ཡོན་ཏན་མཉམ་གནས་ནི། གཙོ་བོ་ཞེས་ཀྱང་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད་ཅེས། འདི་བོད་དུ་གྲངས་ཅན་པའི་འདོད་པ་བརྗོད་པ་དེ་ལྟར། སྙིང་སྟོབས་བདུན་དང་མུན་པ་ཞེས་ཟེར་དུས་བདུན་མིན་སྙིང་སྟོབས་གསུམ་ཟེར་རེད། བདུན་མུན་པ་སྙིང་སྟོབས། བདུན་མུན་པ་སྙིང་སྟོབས་ཟེར་དུས་བདེ་བ་སྡུག་བསྔལ་བཏང་སྙོམས་ཟེར་གྱི་རེད། ཡང་ན་ནི་བདེ་བ་སྡུག་བསྔལ་གཏི་མུག་དེ་གས་གསུམ་པོ་དེ་ཤས་མ་ཤོར་བ་བྱས་བྱས་ཆ་མཉམ་པོ་བྱས་ནས་བསྡད་ཤེས་པའི་ཁ་ཐུག་དེ་གཙོ་བོ། ཡང་ན་བདེན་པ། སྤྱི། རྒྱུ་ཟེར་ནས་འདུག་སེ་ལབ་བསྡད་ཀྱི་རེད། ད་ཁོང་ཚོ་ཤས་ཆེ་ཆུང་ཤོར་ནས་དཔེར་ན་བདེ་བ་ཤས་ཆགས་ཡོད་པའི་བཟོ་འདྲ། སྡུག་བསྔལ་ཤས་ཆགས་ཡོད་པའི་བཟོ་འདྲ། དེ་འདྲའི་གི་ཤས་ཆེ་ཆུང་ཤོར་བསྡད་པའི་ཁ་ཐུག་དེ་ལས་དེ་དོ་སྤྱི་གཙོ་བོའི་འབྲས་བུ་རྣམ་འགྱུར་གྱི་བསྐྲུན་ཡག་སྐབས་ལས་དེ་གི་དེའི་ཁ་ཐུག་དེ་ལས་དེ་དོ་འགྲོ་བ་ཟེར་གྱི་རེད། རྣམ་འགྱུར་ཟེར་གྱི་རེད། དེ་རེད། སྙིང་སྟོབས་བདུན་དང་མུན་པ་ཞེས་བྱ་བའི་ཡོན་ཏན་མཉམ་གནས་ལ། གཙོ་བོ་ཞེས་ཀྱང་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད་ཅེས། དེ་བོད་དུ་གྲངས་ཅན་པའི་འདོད་པ་བརྗོད་པ་དེ་བྱས། ད་འདི་ནས་མ་གྲངས་ཅན་པ་དེ་བཀག་གི་ཡོད། ད་སློབ་དཔོན་ངོ་མ་རྟགས་གསལ་གཏོང་གི་ཡོད་རེད། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་དེ་འདྲའི་གི་ཆ་མེད་ཀྱི་རང་བཞིན། ཆ་མེད་ཀྱི་གཙོ་བོ། ཆ་མེད་ཀྱི་སྤྱི་གཅིག་སྤྱི་ཆ་མེད་ཅིག་འོ་དེ་འདྲས་གཅིག་གནས་ལུགས་ལོངས་སྤྱོད་གང་གའི་རྒྱུ་ཡིན་ཞེས་ནས་བདེ་སྡུག་བཏང་སྙོམས་གང་གའི་རྒྱུ་ཡིན་ཞེས་བྱས། ང་རང་ཚོ་བས་དེ་ནས་སྐྱེས་པ་རེད་ཞེས་བྱས། ད་ཐུགས་སུ་ལ་ཐིག་ཡོད་རེད། གྲངས་ཅན་པས་དེ་ལ་ཡོད་རེད། ད་འདི་མ་བཀག་གི་ཡོད་ད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་ཞེས། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་ཆ་དེ་ལ་གཙོ་བོ་ཟེར་གྱི་རེད། དེ་འདྲའི་གཙོ་བོ་དེ་ཆ་མེད་ཀྱི་རང་བཞིན་གཅིག་རེད་ཟེར་སོང་ང་། ཆ་རྩ་བ་ཉིད་ནས་ཕྱེ་རྒྱུ་མེད་དེ་འདྲ་གི་རང་བཞིན་གཅིག་རེད། དཔེར་ན་བདེ་བའི་ཆ་འདི་རེད། སྡུག་བསྔལ་གྱི་ཆ་འདི་རེད། བཏང་སྙོམས་ཀྱི་ཆ་འདི་རེད། རྡུལ་གྱི་ཆ་འདི་རེད། མུན་པའི་ཆ་འདི་རེད། སྙིང་སྟོབས་ཀྱི་ཆ་འདི་རེད་ཞེས་ནས་རྡུལ་མུན་སྙིང་སྟོབས་ཀྱི་ཆ་རྩ་བ་ཉིད་ནས་ཕྱེ་རྒྱུ་མེད་པ་བྱས་བྱས། ཆ་མེད་ཀྱི་གཅིག་རང་རེད་ཞེས་བྱས། གཙོ་བོ་དེ་ག་འདྲ་ཡིན་པའང་ཟེར་དུས་གཅིག་ཡིན་ཞེས། གཙོ་བོ་ཆ་མེད་གཅིག་གཙོ་བོ་ཆ་མེད་གཅིག་པོ་དེ་ལ་ཡང་ཆ་མེད་ན་མེད་ན་ཚོ་ཕྱེ་ཡ་ཡོད་མ་རེད་བ། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན། གཙོ་བོ་དེ་ཆ་མེད་ཀྱི་གཅིག་ད་ག་རང་རེད། སྤྱི་ཆ་མེད་ཞིག་རེད། ཆ་རྩ་བ་ཉིད་ནས་མེད་དུ་འགྱོ་གི། ཆ་མེད་གཅིག་ལ་ཡང་རང་བཞིན་མི་འདྲ་བ་གསུམ་ཡོང་ཤེས་ཀྱི་མ་རེད། བདེ་བའི་རང་བཞིན་གཅིག་བྱས། སྡུག་བསྔལ་གྱི་རང་བཞིན་གཅིག་བྱས། བཏང་སྙོམས་ཀྱི་རང་བཞིན། རྡུལ་གྱི་རང་བཞིན། མུན་པའི་རང་བཞིན། གཏི་མུག་གི་རང་བཞིན་ཟེར་གྱི་རེད་བ། རྡུལ་མུན་སྙིང་སྟོབས་གསུམ་གྱི་རང་བཞིན་གསུམ་ཡོང་ཤེས་ཀྱི་མ་རེད། རྡུལ་མུན་སྙིང་སྟོབས་གསུམ་གྱི་རང་བཞིན་གསུམ་ཡོང་གི་འདུག་ན་ཁོ་ལ་ཆ་གསུམ་སླེབས་བསྡད་ཡོད་རེད། ཁོ་ལ་ཆ་གསུམ་སླེབས་དུས་ནི་ཁོ་ཆ་མེད་མ་རེད། ཆ་ཕྱེ་ཡ་ཡོད་རེད། སྤྱི་གཙོ་བོ་དེ་ལ་ཆ་ཕྱེ་ཡ་འདུག་ག། རྡུལ་གྱི་ཆ། རང་བཞིན་གྱི་ཆ། སྙིང་སྟོབས་ཀྱི་ཆ། མུན་པའི་ཆ་ཟེར་འདུག་ཅེས་བྱ་འདུག་བ། ད་ལྟ་ཁྱེད་རང་གི་སྤྱི་གཙོ་བོ་དེ་ཆ་མེད་ཡིན་ཟེར་གྱི་སོང་བ། བྱས་ན་ཆ་མེད་ཆགས་ཀྱི་ཡོད་མ་རེད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་ཡིན། དེ་འདྲ་ཡོད་མ་ཡིན། དེ་འདྲ་ཆ་ཕྱེ་ཐུབ་ཀྱི་མ་རེད། ཁོ་ལ་རང་བཞིན་གསུམ་མེད་པ་ཆགས་རེད། སྤྱི་གཙོ་བོ་དེ་ལ་ཡང་རྡུལ་མུན་སྙིང་སྟོབས་གསུམ་གྱི་རང་བཞིན་ནམ་བདེ་སྡུག་བཏང་སྙོམས་གསུམ་གྱི་རང་བཞིན་མེད་པ་ཡིན་ན། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་ཁ་ཐུག་དེ་གཙོ་བོ་ཟེར་གྱི་རེད་བྱས་ནས་དེ་ལབ་ཤེས་ཀྱི་མ་རེད་ཟེར། གཙོ་བོ་ཟེར་གྱི་རེད། ས་བོན་ཟེར་གྱི་རེད། རྒྱུ་ཟེར་གྱི་རེད་བྱས་ནས་དེ་ལབ་ཤེས་ཀྱི་མ་རེད། ག་རེ་ཟེར་ན་རྡུལ་མུན་སྙིང་སྟོབས་གསུམ་པོ་དེ་ཆ་མཉམ་པའི་རང་བཞིན་ཆ་མེད་གཅིག་ཏུ་གྲུབ་པ་ཞིག་མི་འདུག་ག། ཁོ་ལ་ཆ་གསུམ་བཞག་དགོས་འདུག་ག། བདེ་བའི་ཆ། སྡུག་བསྔལ་གྱི་ཆ། སྤྱིར་བཏང་ནས་བདེ་སྡུག་བཏང་སྙོམས་གསུམ་ཟེར་ཡ་འདི་རྣམ་པ་རྩ་བ་ཉིད་ནས་མ་མཚུངས་དེ་མགྱོགས་ཀྱི་མྱོང་བྱེད་ཀྱི་ཚོར་བ་མི་འདྲ་བ་ཁག་གསུམ་པོ་སོ་སོ་སླེབས་ཀྱི་ཡོད་རེད། རྣམ་པ་རྦད་དེ་འགལ་དེ་མགྱོགས་ཀྱི་མྱོང་བྱེད་ཀྱི་ཚོར་བ་མི་འདྲ་བ་ཁག་གསུམ་པོ་ཅིག་ཆ་མེད་གཅིག་གི་རང་བཞིན་དུ་གྲུབ་པ་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད་བ། དེ་སོང་ཙང་དེ་འདྲ་ཡོད་མ་རེད་གསུངས་པ་ད། དེ་ཡོད་མིན་ཡིན། དེ་ཡོད་མ་རེད། དེ་ཤེས་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་ཕྱིར། རྡུལ་མུན་སྙིང་སྟོབས་གསུམ་ཆ་མཉམ་པའི་ཆ་དེ་ལ་ཡང་སྤྱི་གཙོ་བོའི་རང་བཞིན་ཡིན། སྤྱི་གཙོ་བོའི་ཡོན་ཏན། རྡུལ་མུན་སྙིང་སྟོབས་གསུམ་པོའམ་བདེ་སྡུག་བཏང་སྙོམས་གསུམ་རང་བཞིན་གཅིག་ཏུ་འདྲེས་པའི་རང་བཞིན་དེ་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་ལ་སོ་སོ་མི་འདྲ་བ་ཁག་གསུམ་ཕྱེ་ཡག་འདུག་ག། བདེ་བའི་རང་བཞིན། སྡུག་བསྔལ་རང་བཞིན། བཏང་སྙོམས་ཀྱི་རང་བཞིན་ཞེས་ནས་བདེ་སྡུག་བཏང་སྙོམས་གསུམ་གྱི་རང་བཞིན་གསུམ་ཕྱེ་ཡག་འདུག་ག། བདེ་སྡུག་བཏང་སྙོམས་གསུམ་གྱི་རང་བཞིན་གསུམ་ཕྱེ་ཡག་ཡོད་ན་ཆ་མེད་ཀྱི་རང་བཞིན་གཅིག་རེད་ཞེས་བྱས་དེ་ལབ་ཤེས་ཀྱི་མ་རེད་བ། དཔེར་ན་ང་ཚོ་མི་གསུམ་ཡོད་པ་ཡིན་ན་དེ་འདྲའི་མི་གསུམ་པོ་དེ་མི་གཅིག་རེད་ཅེས་ལབ་ཤེས་ཀྱི་མ་རེད་བ། དེ་ཡང་སོ་སོར་རྣམ་གསུམ་ཕྱིར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། ཁྱེད་རང་ད་ནི་སྤྱི་གཙོ་བོ་ཆ་མེད་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད། སྤྱི་གཙོ་བོ་ཆ་མེད་དེ་མེད་པ་ཆགས་སོང་བ། ཆ་བཅས་ཀྱི་སྤྱི་བཤད་ཀྱི་ནི་མ་གཏོགས་ཅིག་གི་ཆ་མེད་ཀྱི་སྤྱི་མི་འདུག་ག། ང་ཚོ་ནང་པའི་ལུགས་ལ་ཆ་བཅས་ཀྱི་སྤྱི་བཤད་ཀྱི་ཡོད། སྤྱི་ཆ་བཅས་ཡིན་ཟེར་གྱི་ཡོད་རེད། ཁོ་ལྟར་ན་སྤྱི་ཆ་མེད་ཡིན་ཟེར་ལབ་ཀྱི་ཡོད་རེད། རང་ལྟར་ན་སྤྱི་ཆ་མེད་ཡིན་ཟེར། ད་དེ་འདྲའི་གི་རྡུལ་མུན་སྙིང་སྟོབས་གསུམ་གྱི་རང་བཞིན་ཆ་མེད་གཅིག་ཏུ་འདྲེས་ཏེ་འཇོག་གི་ཡོན་ཏན་དེ་འདྲ་མི་འདུག་ག། ཡོན་ཏན་མེད་ན། ཡོན་ཏན་མེད་ན་གཙོ་བོ་མེད་པ་ཆགས། གཙོ་བོ་མེད་ན་གཙོ་བོ་དེས་གཟུགས་སྒྲ་ལ་སོགས་པ་དེ་ལས་ཡུལ་དུས་གནས་སྐབས་ཐམས་ཅད་དུ་བསྐྲུན་གྱི་རེད། ཡུལ་དུས་གནས་སྐབས་ཐམས་ཅད་དུ་ཁོས་སྐྱེ་གི་རེད། ཁོ་རྟག་ཁྱབ་རེད། ཀུན་ཁྱབ་རེད་ཟེར་ནས་དེ་ལབ་ཤེས་ཀྱི་མ་རེད་བ། རྟག་ཁྱབ་ཀུན་ཁྱབ་ཀྱི་གཙོ་བོ་ཟེར་དེ་རྩ་བ་ཉིད་ནས་ལབ་ཤེས་ཀྱི་མི་འདུག་ག་ཟེར་ནས། དེ་མེད་ན་སྒྲ་སོགས་ཀྱང་ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། སྤྱི་གཙོ་བོས་སྒྲ་ལ་སོགས་པའི་རྣམ་འགྱུར་དེ་གས་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ཡག་གི་དེ་གས་ཀྱི་རྣམ་འགྱུར་དེ་གས་རྩ་བ་ཉིད་ནས་བསྐྲུན་ཤེས་ཀྱི་མ་རེད་བ། ག་ཟེར་ན་སྤྱི་གཙོ་བོ་མི་འདུག་ག། ཨ་ནི་སྤྱི་གཙོ་བོ་མེད་ན་དེ་དག་གིས་བསྐྱེད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཡོན་ཏན་དེ་གས་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད་བ་ཟེར། འོ་ད་དེ་ཟེར་གྱི་ཡོད་ད། ཡོན་ཏན་དེ་གས་རྒྱང་རིང་པོ་ཆགས་པ་རེད། རྒྱང་རིང་པོ་ཆགས་པ་རེད་ཟེར་དུས་གཟུགས་སྒྲ་དྲི་རོ་རེག་བྱ་དེ་གས་རྩ་བ་ཉིད་ནས་མེད་པ་ཆགས་པ་རེད་ཟེར་གྱི་ཡོད་རེད། གཏན་མེད་ཆགས་སོང་བ་རེད་ཟེར། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར་རོ་ཟེར། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་མ་ཡིན། སྤྱི་གཙོ་བོ་དེ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྐབས་གཅིག་ལ་ཟེར་གྱི་ཡོད་རེད། བདེ་སྡུག་བཏང་སྙོམས་གསུམ་བཤད་མ་ཆོག་པ་བྱས། ཆ་ཆེ་ཆུང་མ་ཕྱིན་པ་བྱས་ནས་ཆ་ཆེ་ཆུང་གཅིག་པ་བལྟས་པའི་སྐབས་གཅིག་ལ་ཡང་གཙོ་བོ་ཟེར་གྱི་ཡོད་རེད། དེ་རེད། ང་ཚོ་ཏོག་ཙམ་བསམ་བློ་བཏང་དགོས་ད། དེ་རིང་ཁ་སང་རྒྱ་མི་དཀྱིལ་ལ་སྤྱི་གཙོ་བོ་དང་འདྲ་སྐོར་དཔེ་ཆ་བལྟས་རྗེས་གྲུབ་མཐའ་བལྟས་རྗེས་དྲི་བ་བཏོན་ཡིན་འདྲ་མང་པོ་འདུག་ག། སྤྱི་གཙོ་བོ་ཟེར་དང་སྤྱི་ཟེར་དེ་ལ་ཡང་ཟུང་ཟེར་གྱི་འདུག་ག། སྤྱི་གཙོ་བོ་ཟེར་ཟུང་ཞིག་བྱས། ཨ་ནི་ཡང་གཙོ་བོ་ཟེར་དེ་ལ་ཡང་གྲུ་ཟེར་གྱི་ཤོར། ཟུང་གྲུ། དེ་འདྲའི་བསྒྱུར་བྱས་ད་ཁོ་ཚོས་དྲི་བ་ཞེ་པོ་ཅིག་བཏོན་གྱི་འདུག་ག། གྲངས་ཅན་པ་ཟེར་དེ་ཧྲུའུ་ལུན་ཕན་ཟེར་དེ་རེད། གྲངས་ཀ་མང་པོ་སྐད་ལ་ཉེ་ཟེར། ད་ང་ཚོ་བོད་པས་ཏོག་ཙམ་མ་ཤེས་ན་ངོ་ཚ་པོ་ཅིག་རེད་ད། ང་ཚོ་བོད་པའི་རིག་གནས་རེད་བ། སྤྱིར་བཏང་ནས་མི་སུས་ཤེས་ནའི་འགྲིག་གི་རེད་མི། སངས་རྒྱས་ཀྱི་ཆོས་དེ་སུས་ཤེས་ནའི་དགའ་ཤོས་ཡག་དེ་རེད་དེ། སྔོན་ལ་ང་ཚོས་ཤེས་དགོས་ཅིག་མ་རེད། ང་ཚོའི་རིག་གནས་སོང་ཙང་བོད་པའི་ཆོས་ལུགས་ཟེར་ཡག་ཅིག་ཡོད་རེད་བ། འོ་འདི་ཁོ་རང་བོད་འདི་རེད་ཟེར་ན་ང་ཚོའི་སྔོན་ལ་ཤེས། ང་ཚོས་ཤེས་ཀྱི་དེ་ཤེས་དགོས་ཡག་སོ་ཅིག་ཆགས་དེ་རེད་བ། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་མ་ཡིན་ཞེས། སེམས་མེད་པའི་གོས་ལ་སོགས་པ་ལ་ཡང་སྤྱི་གཙོ་བོ་དེ་ཡོད་མ་རེད། སྤྱི་གཙོ་བོ་དེ་མེད་པ་ག་རེ་ཟེར་ན་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་རང་བཞིན་ཟེར་དེ་ཡོད་མ་རེད། གོས་ལ་བདེ་སྡུག་བཏང་སྙོམས་གསུམ་སྐད་ཆ་ག་རེ་བཤད་པ་རེད། གོས་དེ་སེམས་མེད་བེམ་པོ་རེད། དེ་ལ་བདེ་བ་སྐོར་བཤད་ཤེས་མ་རེད། བདེ་སྡུག་སྐོར་བཤད་ཤེས་མ་རེད། བཏང་སྙོམས་སྐོར་བཤད་ཤེས་མ་རེད། བདེ་སྡུག་བཏང་སྙོམས་གསུམ་ཟེར་དེ་ཚོར་བ་རེད། ཚོར་བ་སིམ་པོ་མྱོང་བ། སྐྱིད་པོ་རུ་བྱས་བྱས་སིམ་པོ་རུ་བྱས་བྱས་ཡིད་ཚིམ་པོ་རུ་བྱུང་སོང་ན། སིམ་པོ་ཟེར་དེ་མ་ད་སིམ་པ། ཡིད་ཚིམ་པོ་དེ་འདྲ་རེ་ཅིག་བྱུང་སོང་ན་བདེ་བ་མྱོང་ས། སྡུག་བསྔལ་མྱོང་བྱས་མ་སྐྱིད་པོ་རེ་ཅིག་ཆགས་ཡོང་གི་འདུག་ན་སྡུག་བསྔལ་མྱོང་ཟེར། གོས་དང་ཅོག་ཙེ་དང་ང་ཚོ་ཕོར་པ་སོགས་དང་དེ་ཚོ་ལ་ཡང་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན་ཆ་མཉམ་པའི་སྐབས་ཅིག་བཞག་ཐུབ་ཀྱི་མ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་མ་ཡིན་ཞེས། དེ་ལ་ཡང་བདེ་སྡུག་བཏང་སྙོམས་གསུམ་གྱི་ཡོན་ཏན་ཆ་མཉམ་པའི་སྐབས་ཤིག་ཡོད་མ་རེད། དེ་ལ་བདེ་བ་ཡོད་མ་རེད། སྡུག་བསྔལ་ཡོད་མ་རེད། ཁོ་སེམས་མེད་ཀྱི་བེམ་པོ་རེད་བ། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྐབས་དེ་མེད་ན་ཁོ་ལ་སྤྱི་གཙོ་བོ་མི་འདུག་ག་ཟེར། ཁྱེད་རང་གི་སྤྱི་གཙོ་བོ་དེ་གནས་ལུགས་ལོངས་སྤྱོད་གང་གའི་སྒང་ལ་བཞག་གི་ཡིན་ཞེས་ནས། སེམས་ཡོད་སེམས་མེད་རི་ར་བ་ཁང་ཁྱིམ་ལ་སོགས་པ་གང་གའི་སྟེང་དུ་སྤྱི་གཙོ་བོའི་ནུས་པ་རེ་རེ་ཡོད་རེད་ཅེས་འདི་ལབ་ཀྱི་བསྡད་སོང་ང་ཟེར་ནས་དེ་ཟེར་གྱི་ཡོད་རེད། དངོས་རྣམས་དེ་རྒྱུའི་རང་བཞིན་ན། དངོས་པོ་རྣམ་དཔྱད་གཟིགས་མིན་ནམ། དངོས་པོ་རྣམས་སྤྱི་གཙོ་བོའི་རང་བཞིན་རེད། སྤྱི་གཙོ་བོའི་རང་བཞིན་དུ་རང་ངོས་ནས་གྲུབ་ཐོབ་བདེན་པ་གྲུབ་ཐོབ་གཟིགས་བསྡད་ན། དངོས་པོ་བདེན་པ་གྲུབ་མ་གྲུབ་དེ་ཁ་སང་ཁ་ཉིན་ང་ཚོ་བརྟག་ལ་ཡ་ཞེ་དྲག་གི་དཔྱད་པ་བཏང་ཚར་ཡིན། ཞེ་དྲག་གི་བརྟག་དཔྱད་བཏང་ཚར་ཡིན། རྣམ་དཔྱད་གཟིགས་མིན་ནམ། དེ་ཤེས་བཞིན་དྲན་པ་ལ་སྦྱར་བ་བྱས། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བའང་མེད། ཨ་ནི་ང་ཚོས་སྣམ་བུ་ཡོད་རེད་པ། སྣམ་བུ་ཐགས་ཐགས་ཤིག་ཡོད་གི། སྣམ་བུ། སྣམ་བུ་དེ་དེ་དག་གི་སྟེང་དུ་སྤྱི་གཙོ་བོ་ཡོད་ཟེར་བ་ཞིག་རེད། སྣམ་བུ་དེ་སྤྱི་གཙོ་བོས་བསྐྲུན་ཞེས་ནས་ཁོའི་སྟེང་དུ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་སྐབས་ཅིག་བཞག་དགོས་ཞིག་རེད་པ། ཨ་ནི་སྣམ་བུའི་སྟེང་དུ་བདེ་བ་སྡུག་བསྔལ་བཏང་སྙོམས་ཀྱི་དེ་འདྲས་ཀྱི་ཆ་མཉམ་པའི་སྐབས་ཅིག་བཞག་ཆོག་གི་འདུག་ན། ཨ་ནི་སྣམ་བུ་དེ་དེ་ཤག་བདེ་བ་ཞེ་པོ་ཅིག་འདུག་ཟེར་ནས། དེ་ཤག་ངའི་སྣམ་བུའི་ཕྱུ་པ་དེ་སྐྱིད་པོ་ཞེ་པོ་ཅིག་བྱུང་ཤག་ཟེར་ནས། དེ་ཤག་ངའི་སྣམ་བུའི་ཕྱུ་པ་དེ་སྐྱིད་པོ་རྒྱུན་ནས་བྱུང་མི་འདུག་ཟེར་ནས། གང་ག་ལོ་ལ་ཡ་མཐོང་བ་ཡོད་པའི་སྐད་ཆ་བཟོ་ཞིག་བཤད་ཀྱི་རེད་པ། དེ་བཤད་ཐུབ་མ་རེད་པ་ཟེར་གྱི་རེད། ཁོང་ཚོ་སེམས་མེད་རེད་པ། བེམ་པོ་རེད་པ། སྐྱིད་མ་སྐྱིད་ཀྱི་གོ་ས་དེ་སེམས་ཡོད་མཁན་ཅིག་གི་ཐོག་ནས་བཤད་དགོས་ཡོད་རེད་མ་གཏོགས་གཅིག་གིས་སེམས་མེད་མཁན་གྱི་བེམ་པོའི་ཆོས་གཅིག་ལ་ཡང་སྐྱིད་མ་སྐྱིད་སྐད་ཤོད་ཡ་ཡོད་མ་རེད། ཡག་སྡུག་སྐད་བཤད་ཆོག་རེད། སྐྱིད་མ་སྐྱིད་ཟེར་དེ་སེམས་དང་འདྲེས་པ་ཁོ་ནའི་སྟེང་ནས་ཤེས་བྱ་ཞིག་རེད། དེ་ཚོ་སྣམ་བུ་ལ་སེམས་མེད་ཙང་སྐྱིད་མ་སྐྱིད་སྐད་ཤོད་ཡ་ཡོད་མ་རེད། སྣམ་བུ་ལ་སྐྱིད་མ་སྐྱིད་སྐད་བཤད་མེད་ན་སྣམ་བུའི་སྟེང་དུ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་རང་བཞིན་གཅིག་ཡོང་ཤེས་ཀྱི་མ་རེད། སྣམ་བུའི་སྟེང་དུ་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་རང་བཞིན་དེ་མེད་ན་སྣམ་བུའི་སྟེང་དུ་སྤྱི་གཙོ་བོ་ཡོང་ཤེས་ཀྱི་མ་རེད། གཙོ་བོ་དེ་ཀུན་ཁྱབ་ཡིན། གནས་ལུགས་ལོངས་སྤྱོད་ཐམས་ཅད་ལ་ཁྱབ་དུས་ཤེས་ནས་དེ་ལ་ཤེས་ཀྱི་མ་རེད་ཤེས་ནས་རྟགས་གསལ་དེ་བཏང་གི་ཡོད་ད། ཁྱོད་ཀྱི་རྒྱུ་ཡང་བདེ་སོགས་ཉིད། དེ་ལས་སྣམ་སོགས་འབྱུང་བ་མེད། སྣམ་བུ་སྐྱེད་བྱེད་ཀྱི་རྒྱུ་དེ་བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་རང་བཞིན་གྱི་གནས་སྐབས་གཅིག་ལ་ལབ་སོང་ང་། དེ་ལ་བརྟེན་ནས་སྣམ་སོགས་ཡོང་ཤེས་མེད། སྣམ་སོགས་ལས་ནི་བདེ་སོགས་ཡིན། དེ་མེད་ཕྱིར་ན་བདེ་སོགས་མེད། སྣམ་བུའི་སྟེང་དུ་བདེ་སྡུག་བཏང་སྙོམས་གསུམ་སྐྱེ་ཤེས་ཡ་མེད་པ། སྣམ་བུ་ལ་བདེ་བ་བྱུང་མ་བྱུང་སྐྱེ་ཤེས་ཡ་མེད་པ། སྣམ་བུ་ལ་སྡུག་བསྔལ་བྱུང་མ་བྱུང་སྐྱེ་ཤེས་ཡ་མེད་པ། བདེ་སྡུག་གི་བཏང་སྙོམས་ཟེར་དེ་ང་ཚོ་སེམས་ཡིན་རྒྱུ་ཅིག་གམ་སྐྱེ་ཤེས་དགོས་ཀྱི་ཡོད་རེད་པ། དེ་སོང་སྣམ་བུའི་སྟེང་དུ་སྤྱི་གཙོ་བོའི་རང་བཞིན་ནི་མི་འདུག་ད་སྣམ་བུ་དང་བུམ་པ་ཀ་བ་ལ་སོགས་པ་དེ་དག་གི་སྟེང་དུ་སེམས་མེད་པའི་བེམ་པོ་དེ་དག་གི་སྟེང་དུ་སྤྱི་གཙོ་བོའི་རང་བཞིན་དེ་སླེབས་ཀྱི་མེད་ན། ཨ་ནི་སྤྱི་གཙོ་བོ་དེ་ཀུན་ཁྱབ་ཆགས་ཀྱི་ཡོད་མ་རེད། ཐམས་ཅད་ལོག་གི་སྟེང་དུ་ཁྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི་གནས། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།